ཨོ་ཐུགས་རྗེ། ཡ་ད་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་དེ་གསན་པར་ཞུ་ཟེར། ད་གང་བཤད་པར་བྱ་བའི་ཆོས་ཀྱི་རིམ་པ་ནི་འགའ་ཞིག་གོང་དུ་ཞུས་གྲུབ་སྟེ། ད་དེ་རིང་གི་ད་ལྟ་གི་གནས་སྐབས་སུ་ཞེས་གསུངས་ཤིང་ཟེར། གཞན་ཡང་འཁོར་བ་ན་སྤྱོད་པ་གང་གི་ཚེ། ས་དང་ཆུ་དང་རི་དང་གླིང་དང་ནམ་མཁའ་ཁམས་ཀྱི་ཡུལ་ཐམས་ཅད་དུའང་མ་ཕྱིན་པ་མེད་ཅིང་ཟེར། ད་ང་རང་ཚོ་སྐྱེ་བ་འདི་རུ་མ་ལེན་བྱ་བ་མ་རེད་ཨ། ཨོ་ཡ། ད་འགྲོ་བ་རིགས་དྲུག་གི་སྐྱེ་བ་གང་དང་གང་ལ་ང་ཚོ་སྐྱེ་བ་བླངས་ཚར་རེད། ཨོ་ཡ། དེ་ཡིན་དུས་གང་ལ་ད་དེང་སང་ཨ་མེ་རི་ཀ་དང་ཀེ་ན་ཌ་སོགས་དཔེ་མི་གི་འཛམ་བུ་གླིང་གི་འགྲོ་ས་ཡག་ཤོས་གི་རེད། ད་དེ་ཚོ་ལ་སླེབས་ཚར་རེད། མང་པོ་ཅིག་སླེབས་ཚར། ང་རང་ཚོ་འདི་སྐྱེ་བ་མ་བླངས་ཡིན་ན་བྱ་བྱེའུ་རི་དྭགས་ཀྱི་སྒོ་ནས་སྐྱེ་བ་བླངས་པ་གི་རེད། ཕྱི་རྒྱལ་མི་ཡི་སྐྱེ་བ་བླངས་པ་གི་རེད། མང་པོ་ཅིག་བླངས་ཚར་རེད་གསུངས་རེད། མ་ཕྱིན་པ་མེད་ཅིང་། ཁ་ཤས་བླ་མ་ཁ་ཤས་ཅིག་ཕྱི་རྒྱལ་ལ་སྐྱེ་བའི་གི་ཅིག་བག་ཆགས་དེ་འདྲ་དང་སྣང་བ་དེ་འདྲ་ཡོང་གི་འདུག་རྨི་ལམ་ལ་ཅིག་འོང་གི་འདུག་ཟེར་མཁན་འདྲ་བོ་དང་ཅིག་དེ་འདྲ་འཁྲུངས་གི་འདྲ་ཟེར་མཁན་དེ་བླ་མ་སྤྲུལ་སྐུ་དེ་འདྲ་གསུངས་དེ་ཡོད་དེ་ངས་གོ་རྒྱུ་འདུག་ད་དེ་ཅིག་ཡིན་གྱི་རེད། ལོས་ཡིན། ད་ང་རང་ཚོ་ནང་ཆས་ཅིག་འགྲིབ་སོང་རེད་མ་གཏོགས་གི་ཅིག་མ་སྐྱེ་བ་ཅིག་མ་ཟེར་བ་ཅིག་ག་ནས་ཡོད། འདི་གསུངས་བཞག་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་རེད། ང་རང་ཚོ་མ་སྐྱེ་བ་ཅིག་ལ་མ་སླེབས་པའི་ས་ཆ་ཅིག་ཡོད་མ་རེད། ཡིན་ན་ཡང་དྲན་པ་ཡོད་དེ་མཁན་ཅིག་ད་ད་ལྟའི་གི་ལུས་འདི་ལས་མ་སླེབས་སྐད་ཆ་རེད་མ་གཏོགས། སླེབས་ཡོད་རེད་གསུངས། ལྷ་དང་ཀླུ་དང་གནོད་སྦྱིན་དང་དྲི་ཟ་དང་། དྲི་ཟ་དང་ཟེར། གྲུལ་བུམ་དང་ཟེར། ད་ལུས་སྤྲུལ་པོ་དང་ཟེར། ད་གདོན་གྱི་ལུས་སྤྲུལ་པོ་ཟེར་མཁན་དེ་སྤྱི་དང་ཡང་འདི་གཅིག་མ་གཅིག་ལུས་སྤྲུལ་པོ་ཟེར་མཁན་དེ་གདོན་གྱི་མིང་རེད། གདོན་ནི་བ་ད་བར་འདི་ཡི་དྭགས་ནང་བཞིན་གྱི་དེར་འཁྱམས་བསྡད་མཁན། ཚངས་པ་དང་བརྒྱ་བྱིན་དང་འཁོར་ལོས་སྒྱུར་བའང་གྲངས་མེད་པ་བྱས་ཏེ་དེ་དག་གི་བདེ་བའང་མ་མྱོང་བ་མེད་ལ། བདེ་བ་ཡང་མ་མྱོང་བ་མེད་རེད། སྡུག་བསྔལ་ཡང་མ་མྱོང་བ་མེད་རེད། ད་དེ་ཡིན་དུས་གང་ལ་ཅིག་སྙིང་པོ་ཅིག་ཡོད་མ་རེད། ཨོ་ཡ། སྤྱིར་བཏང་གི་འཇིག་རྟེན་གྱི་ཁམས་ཀྱི་དེ་ནི་ངེད་ཀྱི་བདེ་བ་དེ་གླང་ཆེན་གྱི་ཁྲུས་ནང་བཞིན་ཅིག་ཚད་པ་འདུག་ཟེར་དུས་གང་ཆུ་ནང་ང་ཚོ་གི་ཡང་གཅིག་སྡུག་ཅིག་མྱོང་། ཡང་གྲང་མོ་འདུག་ཡང་ཚད་པ་ལ་ཡག་ཅིག་ཡང་ཚད་པ་ལ་སྡུག་ཅིག་མྱོང་། ད་དེང་སང་དེ་པ་ཡིན་གྱི་རེད་མ་གཏོགས་འདི་དག་སང་ས་ཆ་ཁ་ཤས་ཤིག་དེ་རེད་འདུག་ཟེར་གྱི་འདུག་ད་འདི་ཨ་རབ་ཕྱོགས་ཀྱི་རྒྱལ་ཁབ་དེ་དགུན་ཁ་གྲང་མི་གྲང་ཅིག་ལ་དཔེ་མི་གི་གྲང་མོ། མའི་ནས་མང་པོ་ཞིག་མར་རྒྱུག་འགྲོ་མཁན་ཁོ་གྲང་ནས་ཤི་འགྲོ་མཁན་དེ་གང་རེད་ཟེར་ན་བྱེ་མ་ལ་འདི་ང་རང་ཚོ་གི་འདི་གྲང་ངར་དེ་ཕོག་སྟེ་དཔེ་མི་གི་གྲང་མོ་འོང་མཁན་ཁོ་དེ་མལ་ཊི་པི་ལེ་མང་པོ་རྒྱུག་འགྲོ་གི་ས་རེད། དབྱར་ཁ་ཚ་བ་ཚ་བའི་གནས་སུ་ཡང་བྱེ་མ་ལ་ཉི་མ་གོ་ཡང་ཚ་བ་དཔེ་མི་ཤུགས་པ་སེལ་སི་ཡས་45 46སླེབས་འགྲོ་མཁན་འོ་ད་དེ་འདྲ་ཆགས་འགྲོ་འདུག་ས་དེ་ད་དམྱལ་བ་འདྲ་སེ་འདྲ་ཅིག་རེད་རེད། དེ་ཚང་གང་ཚ་མི་སྲིད་གདུང་རྒྱུ་ད་ལབ་ན་ཡང་འདི་ཚོ་མི་མང་པོ་ཅིག་ཚིག་པ་ཟ་རེད། སྐྱིད་ཤོས་དེ་ང་ཚོ་ཀཏ་མན་ཌུ་ནེ་པ་ལ་རེད་དོ། དེ་ནང་བཞིན་གྱི་ནེ་པ་ལ་གི་ས་ཆ་དེ་ལས་ཀྱང་བལ་ཡུལ་དེ། ཚ་དུས་ག་དུས་ཚ་ན་ཡང་གྲང་ལོག་བཏང་མ་དགོས་པ། གྲང་དུས་ག་ཚོད་གྲང་སོང་ན་ཡང་ཅི་ཡང་ཚ་ལོག་བཏང་མ་དགོས་པ། ད་དེ་འདྲ་ཅིག་དེ་ནས་སྙོམས་པོ་ཞིག་འདུག་ཡ། དགུན་ཁ་ག་ཚོད་གྲང་ན་ཡང་ཅིག་སེལ་སི་ཡས་10 11ལ་མང་ཆེ་བ་བསྡད་བསྡད་ཀྱི་རེད། གྲང་དུས་ག་ཚོད་གྲང་གང་ཚ་དུས་ག་ཚོད་ཚ་ན་ད་སྔོན་མ་ཡིན་ན་ད་28 29སེལ་སི་ཡས་རེད། ད་དེང་སང་དཔེ་དེ་གང་ཚ་འཕྲུལ་ཆས་མང་དྲགས་བྱ་ར་བྱེད་རིགས་མང་དྲགས་ད་30 34 35ཕར་སླེབས་དགོས་ས་རེད། 30 32 33ཡིན་ས་རེད། ད་དེ་འདྲའི་ཨར་སྐབས་ཅིག་ལ་ཅིག་མི་བསྡད་མི་ཐུབ་པ་ཡོད་མ་རེད་བ། ཚ་བོ་གི་ཤི་ཟེར་མཁན་འདྲ་བོ་གྲང་མོ་གི་རྒྱང་ནས་ཤི་ཟེར་རྒྱུ་དེ་ཕལ་ཆེར་མེད་རེད། ད་ཡིན་ན་ཡང་ཅིག་ཡང་ང་ཚོ་ལོ་ཡར་རྒས་ཡོང་དུས་སྒང་ལ་ད་ལོ་ཡར་སླེབས་དུས་ན་ནིང་གཞེས་ནིང་འདྲ་བོ་ཡིན་ན་ང་རང་བསམ་བློ་བཏང་ན་སྔོན་མ་དགོན་པ་བརྒྱབ་དུས་སྒང་ལ་ལོ་22 24 25ཅིག་རེད། ཁ་དེ་འདྲ་བརྒྱབ་ཁོ་རང་སྒོ་མེད་ཅི་ཅིག་ག་མེད་ཆ་ར་ལིང་ལིང་ཅིག་བརྒྱབ་དེ་འདྲ་སྡོད་སྲིག་ཚང་ནང་ལ། དགུན་ཚར་ཚར་ཚར་བསྡད་ཡིན་དུས་ཅག་གྱང་མ་སོང་ཁྲིད་མ་སོང་། གྲང་སྣང་ཅིག་བྱུང་དང་བྱུང་བ་ཡོད་དེ་འདྲ་ཆེ་བོ་ཅང་མ་བྱུང་། ད་དེང་སང་ང་རང་ཁང་པ་ཡག་པོ་ཞིག་ཡོད་དེ་དཔེ་སྒོ་བརྒྱབ་སྐར་ཁུང་བརྒྱབ་སྦོ་དཀར་བརྒྱབ་ན་སྦོ་དཀར་བརྒྱབ་ནས་ཅིག་མེ་བཏང་ནས་ཆུ་ཚོད་1-2ཅིག་མར་ཅིག་མེ་རྒྱང་སོང་བ་ཅིག་དེ་གྲང་སིར་སིར་དེ་དགོང་དག་སོ་དེ་གྲང་མོ་གི་མགོ་གཉིད་མི་བྲོ་འགྲོ་གོང་ད་དེ་ལོ་གི་ཁྱད་པར་རེད་མ་གཏོགས་ས་ཆ་དེ་གྲང་དུ་འགྲོ་བ་དང་ས་ཆ་ཚ་རུ་འགྲོ་བ་དང་ཞེ་པོ་ཡིན་གྱི་མ་རེད། ད་དེ་ཡིན་དུས་ལོ་ཡི་གི་དབང་གིས་ཡང་གཅིག་མ་གཅིག་གྲང་སྣང་ཆེ་ཡ་དང་ཚ་སྣང་ཆེ་ཡ་ཅིག་དེ་འདྲ་ཅིག་འོང་མདོག་ཁ་བོ་རེད་མ་གཏོགས་ཀྱི། ང་རང་ཚོ་ཡག་ཤོས་དེ་དེ་ང་ཚོ་ནེ་པ་ལི་ས་ཆ་འདི་རེད། དེ་ནང་ནས་ཀ་ཐ་མན་ཌུ་འདི་གནས་རྩ་ཆེན་པོ་གུ་རུ་རིན་པོ་ཆེ་བཞུགས་བསྡད་ས་གི་གནས། སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་གནས། དངོས་གནས་མཆོད་རྟེན་མཐོང་གྲོལ་ཆེན་པོ་རྣམ་པ་གསུམ། དེ་ནས་ཡང་ལེ་ཤོད་ས་དེ་ཚོ་དཔེ་མི་གི་དེ་ནས་རྒྱ་གར་གི་གྲུབ་ཆེན་80དང་ད་ང་རང་ཚོ་ནེ་པ་ལ་གྲུབ་ཆེན་མང་པོ་བྱུང་བ་རེད། དེ་ཚོ་ཐམས་ཅད་ཀྱི་བཞུགས་ས་གི་གནས། བྱ་བྲལ་རིན་པོ་ཆེ་གསུངས་ས་བལ་ཡུལ་གྱི་འདིའི་གླིང་གོ་སྐོར་དེར་ག་བ་བསྡད་བཞག་ན་གུ་རུ་རིན་པོ་ཆེ་གནས་རེད་ཨ་ཡིན་ན་ཅིག་གསུངས་ས་དངོས་གནས་རེད། བསམ་གྱིས་མི་ཁྱབ་རྩ་ཆེན་པོ་གནས་རྩ་ཆེན་པོ། འོ་དེ་ཚ་གྲང་སྙོམས་པོ། ཁ་ལག་གང་ཡིན་ན་རག་ས། ད་དེ་འདྲ་ཡག་པོ་རེད། ད་སྡུག་ག་དེ་ལ་དང་དཔེ་ཟིང་ཆ་ཆེ་བོ་ཤང་ད་ཀལ་ཀ་ཏ་ནང་བཞིན་ཆགས་འགྲོ་འདུག་མི་མང་ང་ཅིག་རེད། ད་ད་རུང་འདི་བ་ལན་དྲིན་ཆེན་འདི་གི་བཀའ་དྲིན་ཅུང་མ་བལ་ཡུལ་གཙང་སོང་བ་དང་ན་ནིང་གཞེས་ནིང་ཅི་འདྲ་ཡོད་ད། ཁོ་རང་ཌ་སི་བིན་གྱི་ཁང་ནས་ཡར་གནམ་བར་ཀ་བོ་འགྲོ་དགོས་ཀྱི་འདྲ་བོ། མ་ཡི་བ་ལང་དེ་འདྲ་བཞིན་སྒེར་སྒེར་འབུ་བརྒྱབ་དེ་ན་འདི་འབྱོར་པ་དེ་ལ་བ་ལང་ཆེན་པོ་ཞིག་ཀྱང་ཉི་མ་མང་པོ་བར་གཡུག་གིན་མི་འདུག་དཀོན་མཆོག་སྣང་བ་མཐའ་ཡས་དེ་གཡས་གཡོན་གྱི་མི་གིས་ཅི་འདྲ་ཞིག་བསྡད་ཡོད་ན། འོ་ད་དེང་སང་བ་ལན་གྱི་བཀའ་དྲིན་ལ་ཅིག་ས་ཆ་ཐམས་ཅད་གཙང་མ་འདྲ་ཅིག་ཆོད། ས་ཆ་ཆུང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 ་ད་ཡུ་རོབ་ཀྱི་ས་ཆ་ཊུ་རིསི་ཀྱི་ས་ཆ་འདྲ་བོ་དེ་འདྲ་བཟོས་བཞག་འདུག་འོ་ད་དེ་ཡིན་དུས་སྒང་ལ་མི་གཅིག་གིས་ཡག་པོ་བྱེད་མཁན་ཡིན་ན་ད་བྱེད་རྒྱུ་འདུག་ཨ། ད་ཀཏ་མན་ཌུ་མེ་ཡར་བརྒྱ་ཕྲག་གཅིག་ བརྒྱ་ཕྲག་ད་ཅག་སྤོས་ཡོད་རེད། དྲུག་བདུན་ཅིག་ནི་ང་རང་མིག་མཐོང་སར་སྤོས་སོང་སྟེ་གཅིག་སྐར་གཅིག་ཡར་རྒྱས་མ་བྱུང་རེད། འོ་ཡ་ད་དེ་འདྲ་ད་དེ་ནང་བཞིན་ཅིག་ཡར་རྒྱས་འདྲ་བོ་ཅིག་བྱུང་ན་ཨའུ་ཟེར་མ་གཏོགས་དེ་ཡར་རྒྱས་མ་བྱུང་ན་ཕ་ཡུལ་དེ་བསྡད་བསམ་ཤེས་ཀྱི་མེད་མཁན་ཆགས་དེ་ད་ཚོར་བོ་ཆགས་མི་མང་པོ་ཆགས། དེ་མ་གཏོགས་དངོས་གནས་ཀྱི་རྒྱལ་ཁབ་ཀྱི་འཛམ་བུ་གླིང་ནང་ལ་ས་ཆ་ཡག་ཤོས་ཅིག་གྲས་ཤིག་ཡིན་གྱི་རེད་བསམ་གྱི་འདུག་ད་ངས་ནི་འདི་ངས་ང་ཕ་ཡུལ་འདི་དཔེ་མི་གི་ཡག་པོ་རེད། འོ་ཡ་ད་དེ་འདྲའི་གི་དེ་ནི་ས་ཆ་དེ་ཚོ་རེད་དེ། དེ་ཡིན་དུས་གང་ད་ས་ཆ་ཁ་ཤས་ཚོ་ནི་ངས་ད་ས་འདི་ཨ་རོ་ཆ་ན་ཚ་དང་དེ་དུས་ཚ་དུས་ཚ་མི་ཤེས་གྲང་དུས་གྲང་མ་ཤེས། ད་འཛམ་བུ་གླིང་གི་སྐད་གྲགས་ཆེ་ཤོས་ནིའུ་ཡོག་རེད་བ། ནིའུ་ཡོག་ད་དཔེ་མི་གི་ད་བི་སི་ནེ་སི་གི་སེན་ཊར་ཆེ་ཤོས་དེ། ཡ་དེ་ནི་ཨ་མི་རི་ཀ་ནང་ནིའུ་ཡོག་ཡིན་ཟེར་བ་རེད། རེད། ཚོང་པ་ཆེན་པོ་དང་ད་ཅིག་མི་ཆེན་པོ་ཐམས་ཅད་ཐུར་འཛོམས་ས་ཅིག་རེད་དེ། ད་ནིའུ་ཡོག་དེ་ཡ་ཁྱད་མཚར་ཚད་འདུག་བ། ཁོ་ནང་གི་ཚུར་མཐུན་རྐྱེན་གྱི་འཛོམས་པོ་ཚ་ལོག་གྲང་ལོག་དཔེ་ཡག་པོ། ཕྱི་ལོག་ཅིག་སོང་ན་འོམ་ལོ་རོང་ཚད་རྒྱུ་མེད་གྲང་མོ། ཁོ་རང་སྣ་ཁུང་ཙམ་གྱི་ཟུག་རྒྱག་འོང་རྒྱུ་དེ་འདྲ་གྲང་མོ། དེ་དབྱར་ཁ་ནི་ཚེས་པ་1་ལ་ཚེས་པ་1་ལ་ཁོ་གྲང་ལོག་ཆ་ལ་བསྡད་མ་གཏོགས་ཕྱི་ལོག་ལ་ཅིག་དངོས་གནས་ཀྱི་ཅིག་གོམ་པ་90་སོང་ན་དེ་ནས་མགོ་ན་རྒྱུ་དེ་འདྲ་ཚེས་པ་རེད་ཟེར་གྱི་འདུག་ད་ང་དབྱར་ཁ་ད་སླེབས་མ་སོང་སྟེ་དགུན་ཁ་དེ་འདྲ་སླེབས་གྲང་མོ་དེ་འདྲ་འདུག་འོ་ད་དེ་ཡིན་དུས་བལ་ཡུལ་ཚེ་ཚ་བོ་ཡིན་ན་ཚ་བོ་ཧ་ལས་པ་ཚ་བོ་མ་ཡིན་པ། གྲང་མོ་མ་ཡིན་ན་གྲང་མོ་ཡིན་ན་གྲང་མོ་ཧ་ལས་ཅིག་དྲོ་གྲང་སྙོམས་པོ་འདྲ་ཅིག་ཇ་ཀེཊ་ཅིག་གོན་ནས་ཅིག་དགུན་ཁ་འགྲིག་རྒྱུ་འདྲ་བོ། འོ་ཡ། ཅིག་དབྱར་ཁ་ཚད་པ་ཡོད་ན་ཡང་ཅིག་འུ་འཇུག་དྲག་པོ་ཅིག་གོན་ཐུབ་ཀྱི་འདྲ་བོ་དེ་འདྲ་འདུག་བ། འོ་ཡ་ས་ཆ་ཡག་པོ་རེད། འདི་ཚོ་ས་ཆ་ལ་དེ་འདྲ་ང་རང་ཚོ་མང་པོ་བསྡད་དུས་ཡག་པོ་གནས་རྩ་ཆེན་པོ་ས་ཆ་དྲོ་གྲང་སྙོམས་པོ་ཡག་པོ་རེད། ཡ་དེ་རེད། དེ་ཡིན་དུས་གང་ལ་ད་དེ་འདྲ་ཡིན། ད་གང་ནས་སྐད་ཆ་སླེབས་ན་ཧ་གོ་མ་སོང་། ད་འཁོར་ལོ་བསྒྱུར་བའང་གྲངས་མེད་པར་བྱས་ཏེ། དེ་དག་གི་བདེ་བའང་མ་མྱོང་བ་མེད། སླར་ཡང་སྔོན་གྱི་ལས་ཀྱི་ལས་འབྲས་ལས་དགེ་བའི་གི་འབྲས་བུ་ཟད་པ་ན་ངན་སོང་དུ་འཁོར་ཞིང་སྡུག་བསྔལ་གྱི་རྣམ་གྲངས་འདི་མ་མྱོང་བར་བྱ་བ་མེད་པའི་གི་མྱོང་བར་འགྱུར་བ་ནི་ཤིན་ཏུ་ཡང་གནས་ཏེ་ཟེར། མདོ་སྡེ་ལས་ཟེར། འོ་ཡ་དེ་ཡིན་དུས་གང་ལ་ཨ་ལས་ད་ང་རང་ད་གང་ངས་འདི་ད་གི་སྐད་ཆ་དེ་ག་རེ་བཤད་ན་ཧ་གོ་མ་སོང་། ད་ཅིག་འཕྲོས་ས་ཅིག་ལ་འཕྲོས་སོང་སྟེ། ད་འཕྲོས་ས་ཁོ་ཚུར་ལོག་མ་ཤེས་ནས། ད་དེ་འདྲ་བྱེད་དུས་གང་ད་དེ་ཡང་ཞབས་འདྲེན་གཅིག་རེད། དེ་ཡིན་དུས་གང་ཧ་གོ་མ་སོང་། ད་དེ་འདྲ་ཡིན་དུས་ང་རང་ཚོའི་མི་ཡི་སྐྱིད་སྡུག་དེ་མ་མྱོང་བ་ཅིག་ཨ་ལས་ཏག་ཏག་ཏག་མ་མྱོང་བ་ཅིག་ག་ཡོད་མ་རེད་ཟེར་རེད། ད་དེ་འདྲ་གི་དེ་ནས་ས་ཆ་ཚོ་ལ་སྐྱེས་ཡོད། ཨ་མི་རི་ཀ་ལ་སྐྱེས་ཡོད་རེད། འདི་རུ་སྐྱེས་ཡོད་རེད། ག་ས་ག་ལ་སླེབས་བསྡད་ཡོད་རེད། ད་ང་རང་ཚོ་མདོ་སྡེ་མངོན་པར་འབྱུང་བ་ལས། གང་གི་ཚེ་ན་དགའ་ལྡན་གནས་མཆོག་ནས་ཟེར། འདྲེན་པ་སེང་གེའི་སྐྱེ་བོ་འཆི་འཕོས་ཏེ། ལྷ་རྣམས་དག་ལ་ཚིག་ཏུ་སྨྲ་བ་ནི། བག་མེད་མཐའ་དག་རྣམ་པར་སྤོང་ཞེས་སྨྲ། འོ་ཟེར་སངས་རྒྱས་བཅོམ་ལྡན་འདས་ལྷ་ཡུལ་ལས་མར་ལ་དེ་ནས་ཀིར་པ་ལྷ་ཡི་རྒྱལ་པོ་དམ་པ་ཏོག་དཀར་པོའི་སྐྱེ་བ་བཞེས་ནས། དེ་ནས་འཇིག་རྟེན་གྱི་ཁམས་སུ་དེ་ནས་འདུལ་བ་ལ་གཟིགས་ནས། དེ་ནས་ང་རང་ཚོ་གི་དེ་ནས་ཀིར་པ་གཟིགས་པ་ལྔ་ལ་གཟིགས་ནས་འཇིག་རྟེན་མར་བྱོན་ཡོང་དུས་གང་ལ་དེ་ནས་རྒྱལ་ཚབ་བྱམས་པ་མགོན་པོ་འོ་ཡ་དེ་ནས་ཀིར་ཁོང་རྒྱལ་ཚབ་ཏུ་བསྐོས་ནས། ལྷ་ཚོ་ལ་ཡང་ད་ཁྱེད་རང་ཚོ་འཆི་འཕོ་བྱུང་ན་འཆི་འཕོ་ཐོག་གི་སྡུག་བསྔལ་དེ་གི་དེ་ནས་འོག་ཏུ་འོག་ཏུ་ལ་སྡུག་བསྔལ་མྱང་གི་རེད། ཁྱེད་རང་ཚོ་ལྷ་ཡི་གི་བདེ་སྐྱིད་ལ་དེ་ནས་ང་རྒྱལ་མ་བྱེད་ཟེར། ད་ལྷ་ཟེར་མཁན་དེ་ང་རྒྱལ་གྱིས་ཕུང་འགྲོ་རེད། དེ་ཡིན་དུས་གང་ལ་ང་རྒྱལ་མ་བྱེད་ཟེར་ནས་གསུངས་ནས། དེ་ནས་འདི་ལྷ་རྣམས་དག་ལ་ཚིགས་སུ་སྨྲ་བ་ནི། བག་མེད་མཐའ་དག་སྤངས་ནས་ཟེར། དེ་ནས་བག་མེད་པ་སྤངས་ནས། བག་ཡོད་དང་ལྡན་པའི་སྒོ་ནས་དེ་ནས་ཚེ་མི་རྟག་ལ་བསམ་བློ་བཏང་། འོ་ཡ་གནས་འཕོ་ལྟུང་ལ་བསམ་བློ་བཏང་ནས་དེ་ནས་ཆོས་སྒྲུབ་དགོས་རེད་ཟེར། ལྷ་ལ་ཡང་དེ་ལྟ་བུའི་གི་དེ་ནས་ཆོས་གསུངས། ལྷ་ཡི་དགའ་བ་རྣམ་པ་རྣམ་མང་ཇི་སྙེད་པ། དེ་ཀུན་ལས་དགེའི་རྒྱུ་ལས་འབྱུང་བ། དེ་ཚོ་ཡང་རྒྱུ་མེད་རྐྱེན་མེད་ལས་བྱུང་བ་མ་རེད། དཀར་པོ་དགེ་བ་བཅུ་བསགས་པའི་དབང་གིས་ལྷ་ཡུལ་ལ་སྐྱེ་བ་རེད་གསུངས། དེ་ལྟ་བས་ན་བྱས་པ་གཟོ་བར་གྱིས་ཟེར། བསམ་བློ་བཏང་ནས་ཨ་ཙི། ང་འདི་རེད་ཅེས་ལྷ་ཡུལ་ལ་སྐྱེ་རྒྱུ་དེ་ཕ་མ་ཚོ་ལ་སེམས་ཅན་ཚོ་ལ་ངས་ཕན་བཏགས། དགེ་བ་བཅུ་སྒྲུབ་པའི་གི་དབང་གིས་ང་སྐྱེས་རེད་བསམ་ནས། དགེ་བ་བསགས་པའི་འདིར་ནི་མཛད་གྱུར་ཅིང་། ད་དགེ་བ་བསགས་ཀྱི་ཁྱེད་རང་སྔོན་དེ་རྒྱུ་དགེ་བ་བསགས་རེད་དེ། དེ་དགེ་བའི་གི་འབྲས་བུ་དེ་ཟད་འགྲོ་བའི་གནས་སྐབས་སུ་ཡང་སླར་ཡང་ངན་སོང་ལ་སོགས་པ་སྐྱེ་གི་རེད་གསུངས། གཏན་གྱི་བདེ་བ་ཅིག་མ་ཐོབ་པའི་བར་དུ། མཐོ་རིས་མངོན་མཐོ་གི་ལྷ་མིའི་གི་དགེ་བ་དེ་ཅག་ཞེ་པོ་ཅིག་ཕན་ཐབས་བྱ་བ་མ་རེད། གང་དུ་མི་བདེ་སྡུག་བསྔལ་མྱོང་གྱུར་ནས། ངན་སོང་དག་ཏུ་ལྟུང་བར་གྱུར་ད་རེ་ཟེར། ད་འཇིག་རྟེན་གྱི་ཆོས་བཤད་ང་རང་ཚོགས་བཏང་མཁན་འདྲ་བོ་སྦྱིན་པ་བཏང་མཁན་འདྲ་མང་པོ་བྱེད་ཀྱི་འདུག་བ། སྦྱོར་དངོས་རྗེས་གསུམ་གྱི་རྒྱས་མ་ཐེབས་པ་དང་། དངོས་གནས་ཀྱི་ང་རང་ཚོ་གི་འདི་ཡག་པོ་ཅིག་མ་བྱས་པ་ཅིག་ཅི་ཟེར་བ་རེད། ཆོས་རྣམ་དག་ཅིག་མ་བྱས་པ་ཅིག་ཡིན་ན་ནི་ཅི་ཅི་ག་ཅིག་ཚོགས་མང་པོ་བཏང་ཅིག་ཁང་པ་མང་པོ་རྒྱབ་དགོན་པ་ཆེན་པོ་རེ་རྒྱབ་ཅིག་སྦྱིན་བདག་ཆེན་པོ་བྱེད་ག་བྱས་ན་ཞེ་པོ་ཞེ་པོ་ཅིག་གནས་སྐབས་རེ་རེ་ཙམ་སྐྱེ་བ་རེ་རེ་གཉིས་རེ་ཅིག་སྐྱིད་པོ་བདེ་བོ་རེ་ཆོས་རེ་རེ་ཡང་སླར་ཡང་འཁོར་བ་ལ་འཁྱམས་ནས་ལྷ་འཕོ་ལྟུང་གི་སྡུག་བསྔལ་ནང་བཞིན་ཡོང་གི་རེད། ངས་སྔོན་མ་མཁན་པོ་ཆོས་རྒྱལ་རིན་པོ་ཆེ་ལ་ཞུས་ཡིན། ང་རང་དངོས་གནས་དེ་སེམས་ནས་བསམ་སོང་། ཅི་རེད་དེ་ནས་མཁན་རིན་པོ་ཆེ་ད་འཇིག་རྟེན་པའི་གི་དགེ་བ་དེ་ང་ནི་མཁྱེན་ཚར་གི་འདུག་ཁ་ཤས་ཀྱིས་ད་དེ་དུས་གང་གོ་ཀྱོག་སྐད་ཆ་རེད། ད་དེ་དུས་ཀྱི་མི་ཁ་ཤས་ཅིག་གིས་དངོས་གནས་ཀྱི་སྐུ་ཚོང་མང་པོ་བརྒྱབ། ཐང་ག་ཚོང་མང་པོ་བརྒྱབ་སྟེ་དགོན་པ་བཤིག་བོད་ལ་དགོན་པ་མང་པོ་ཞིག་བཤིག་གིན་དེ་ཚོང་པ་ཚོ་རེད་ཟེར་གི་འདུག་ད་ན་ནིང་ཉལ་ད་དེང་སང་ན་སྐུ་དང་ཐང་ག་གི་སྐད་ཆ་ཞེ་པོ་མི་འདུག་སྔོན་མ་བར་སྐབས་ཅིག་ནས་སྐུ་དང་ཐང་ག་གི་དེ་ནས་ཚོང་མང་པོ་བརྒྱབ། ད་སྐུ་དང་སྐུ་རྙིང་པ་དང་ཐང་ག་རྙིང་པ་ཚོ་ཐམས་ཅད་རབ་གནས་ཕོག་ཀྱོག་དཔེ་མི་གི་དེ་ནས་བྱིན་རླབས་ཅན་གསུང་བྱོན་ཡིན་དེ་གིན་དེ་ནས་འདྲ་མི་འདྲ་སྐོར་པར་དེ་འདྲ་རྩ་ཆེན་པོ་ཐམས་ཅད་དེ་དེ་ནས་ཚོང་པ་ཁ་ཤས་ཀྱིས་རྐུ་མ་བརྒྱབ་ནས་བཙོང་། དེ་ནས་རྐུ་མ་དཀོན་གཉེར་བསད། ཨོ་ཡ་དེ་དཀོན་གཉེར་བསད་པ་མི་ཚད་ཅིག་གིས་དེ་ནས་སྐོར་པར་དེ་འདྲ་གི་དེ་ནས་ མང་པོ་ཅིག་དེ་ནས་སྐུ་གསུང་ཐུགས་རྟེན་མང་པོ་ཅིག་བོད་ལུང་པ་གི་སྐུ་གསུང་ཐུགས་རྟེན་མང་པོ་ཅིག་བརླག་འགྲོ་རྒྱུ་དང་། ང་རང་ཚོ་དེ་ནས་ཁར་འོམ་ལོ་རོང་དང་། དེ་ནས་དོལ་པོ་རོང་དང་། ཨོ་ད་དེ་འདྲ་གི་དེ་ནས་མང་པོ་ཅིག་གི་སྐུ་གསུང་ཐུགས་རྟེན་མང་པོ་ལ་འདི་གཙོ་བོ་ཚོང་པ་ཚོ་རེད། དེ་འདྲ་སྡིག་པ་ཆེན་པོ་བསགས་ཀྱི་འདུག་དཔེ་མེད་ཀྱི་སྡིག་པ་ཆེ་བོ། དེ་ནས་དེ་ནང་བཞིན་གྱི་བཤས་ཚོང་རྒྱབ་པ་ལ་ཅིག་བལྟས་ན་དེ་ལུག་བརྒྱ་ཕྲག་སྟོང་ཕྲག་ཨོ་དེ་འདྲ་ལོ་རེ་ལ་དེ་འདྲ་བསད། དེ་འདྲ་ཅིག་གི་སྡིག་པ་བྱེད་སྟངས་དེ་ལ་བལྟས་ན་འདི་ཚོ་ཅིག་སྔོ་སངས་ཀྱི་ངན་སོང་གི་གནས་ལ་ཐར་ས་མ་རེད་བསམ་བསམ་འདྲ་ཞིག་འདུག་ཞུ་ཡིན། ཡང་དེ་ཚོ་ཕྱུག་པོ་ཆེན་པོ་ཚོ་གི་གཅིག་ཆོས་ཀྱི་སྒྲུབ་སྟངས་ཅིག་བསམ་བློ་བཏང་ན་ནི་ཧ་ལས་པ་རེད། ཨོ་སྔོན་མ་ང་ཚོ་ཆུང་སའི་སྒང་ལ་རྡོ་རྗེ་གདན་ལ་ཅིག་ཨ་མདོ་ཅིག་འདུག་ད་དེ་དཔེ་ངོ་ད་ངས་མིང་མི་ཤེས་ཨ། ད་ང་ངོ་ཤེས་ཡང་མི་ཤེས། དེ་ང་རང་ད་བཞིན་དེ་དུས། དེ་ནི་དེ་ཨ་མདོ་དེ་གི་སྔོན་མ་སྐུ་གསུང་ཐུགས་རྟེན་ཚོང་ཞེ་པོ་བརྒྱབ། སྡིག་པ་ཞེ་པོ་བསགས་རེད། ད་བར་སྐབས་ཅིག་ནི་གཅིག་རྡོ་རྗེ་གདན་ལ་གཅིག་ཆོས་ཀྱི་སྒྲུབ་བཞག་འདུག་ཟེར་ན་ཧང་སང་བ་རེད། རྡོ་རྗེ་གི་གདུང་གི་དེ་ནི་སྐོར་སྐུ་ཐམས་ཅད་ཞིག་གསོ་བྱས། དེ་དུས་སྒང་ལ་ད་ཅིག་ཞིག་གསོ་བྱེད་རྒྱུ་ལ་ཞེ་པོ་ཅིག་ཆོག་མཆན་ཅིག་དགོས་མེད་ཡིན་ན་གང་ཡིན་ན། དེ་འདྲ་དེ་ནི་སྐུ་ཐམས་ཅད་ལ་གསེར་ཤོག་དེ་འདྲ་གི་བཀབ། དེ་ནི་མང་ཇ་དང་སྐུ་འགྱེད་ཕུལ། དེ་དུས་སྒང་ལ་དེ་སྤྱོད་འཇུག་ཞུ་ཡི་སྐོར་དེ་ལ་སྐུ་མདུན་ང་ཚོ་དཀོན་མཆོག་ཞུ་ཡི་སྒང་ལ་གཅིག་འགྱེད་རྒྱབ་སྐུ་འགྱེད་བཏབ་ཅིག་ཧང་སང་རྒྱུ་འདྲ་བོ། དེ་ནི་ཁ་ཤས་ཡི་བསྡུར་འདུག་དེ་ནི་ཅིག་དཔེ་བསམ་ཡས་སོགས་ལ་མཆོད་རྟེན་ཁོ་རང་པ་ཁོ་རང་འདྲ་ཡིན་ན་ཕི་ཊི་40་50་ཅིག་གི་དེ་འདྲ་མཆོད་རྟེན་ཆེན་པོ་སྒེར་གྱི་རེད། ད་མི་རེ་རེ་གི་དེ་འདྲ་བཞེངས་དེ་འདྲ་བྱེད་ཀྱི་འདུག་ཞུ་ཡིན། དེ་ཚོ་ལ་བལྟས་དེ་ན་ཅིག་དངོས་གནས་ཅིག་ཐར་པ་ཐམས་ཅད་མཁྱེན་པའི་ཐོབ་འགྲོ་ས་རེད་བསམ་བསམ། དེ་འདྲ་གི་དགེ་སྟོབས་ཆེན་པོ་བསམ་གྱིས་མི་ཁྱབ། སྡིག་པ་བྱེད་སྟངས་ལ་བལྟས་ན་དེ་འདྲ་སྡིག་སྟོབས་ཆེན་པོ་བསམ་གྱིས་མི་ཁྱབ། དེ་ཚོ་གང་འདྲ་ཅིག་སྐྱེས་འགྲོ་དགོས་ན། སྐྱེ་བ་ཕྱི་མ་གང་འདྲ་ཅིག་ཆགས་དགོས་ན་ཟེར་མཁན་པོ་ཆོས་སྐྱོང་རིན་པོ་ཆེ་ཞུ་ཡིན། སྙིང་པོ་གཅིག་ག་མ་རེད། འདི་གླང་ཆེན་གྱི་ཁྲུས་འདྲ་བོ་རེད་ཨ་གསུངས་འདུག་འོ་ད་ཅི་རེད་ལབ། འཇིག་རྟེན་གྱི་ཆོས་ལ་བསྐྱེད་རྫོགས་ནི་མེད། བྱང་ཆུབ་སེམས་ནི་མེད། སྦྱོར་དངོས་རྗེས་གསུམ་ནི་མེད། དེ་འདྲ་ཅིག་འདྲ་མི་འདྲ་ཅིག་ག་དེའི་གི་འབྲས་བུ་དེ་གི་ཉི་མ་རེ་ལྷ་ཡུལ་ལ་སྐྱེ། སུམ་ཅུ་རྩ་གཞུང་ལ་ཅིག་ལོ་ཅིག་བསྐལ་པ་ཁ་ཤས་རེ་ཅིག་དེ་ལོ་དེ་བརྒྱ་ཕྲག་ཁ་ཤས་ཅིག་གི་དཔེ་སྐྱིད་པོ་མྱོང་རེད། ཡང་དེའི་འབྲས་བུ་དེ་མར་ཟད། ཡང་ཉེས་དམིགས་ཀྱི་དེ་ས་བོན་དེ་ཡར་ལངས། ཡང་དམྱལ་བ་ལ་སྐྱེ། ཚ་གྲང་ཡང་སྡུག་བསྔལ་འདི་འདྲ་མྱོང་། མདོར་ན་གླང་ཆེན་གྱི་དེ་ནི་ཁྲུས་འདྲ་བོ་ཅིག་རེད། དུས་དུས་གྲང་གི་འདུག་ཟེར་ཚ་བ་སོང་ཟེར། ཡང་དུས་དུས་ཚིག་གི་སོང་ཟེར། ད་འདི་འདྲ་སྐོར་ཁམས་གསུམ་འཁོར་བའི་གི་ཅིག་དེ་དགེ་འདུན་ཅི་ཅིག་ག་དེ་ལ་སྙིང་པོ་ཡོད་མ་རེད་ཟེར། ད་འདི་སྙིང་པོ་ཡོད་པ་ཞིག་གང་བ་ཟེར་ན། དགེ་བ་གང་བསྒྲུབ་ན་སྦྱོར་དངོས་རྗེས་གསུམ་དང་ལྡན་པ། སྦྱོར་དངོས་རྗེས་གསུམ་གྱི་རྒྱས་ཐེབས་པ། སེམས་རྒྱུད་དང་དུལ་བ། བདག་འཛིན་གྱི་རྩ་བར་འགྲོ་བ། དེ་འདྲ་བྱུང་སོང་ན་ནི་དེ་ནི་དངོས་གནས་ཀྱི་ཆོས་བྱེད་ཀྱོག་དེ་ཡག་པོ་ཅིག་རེད་མ་གཏོགས། དེ་མ་ཡིན་པའི་གི་རང་གི་སེམས་རྒྱུད་ལ་འཁེལ་བའི་ཆོས་ཅིག་མ་བྱས་ན། ཁ་ཤས་ཁ་བདེ་བོ་ངས་ལོ་གསུམ་ཟླ་གསུམ་མཚམས་པ་ལ་རྒྱབ་མཚམས་རྒྱག་སྤྲད་བཞག་པས། ཅིག་ཅིག་དགོན་པ་རྒྱབ་ཤོག་ད་དེ་ཡང་ཡག་པོ་ད་རེད། དེ་ཡང་སྦྱོར་དངོས་རྗེས་གསུམ་གྱི་རྒྱས་ཐེབས། དངོས་གནས་ཀྱི་དེ་ནས་འཇིག་རྟེན་ཆོས་བརྒྱད་ཀྱི་མིང་དང་གཏམ་གྱི་དབང་དུ་མ་སོང་བར་ཆོས་རྣམ་དག་བྱས་ན་ད་དེ་ཡང་བྱང་ཆུབ་ལམ་ལ་འགྲོ་གི་རེད་དེ། དེ་འདྲ་མ་ཡིན་པའི་ཅིག་ལྟད་མོ་རྫིག་པོ་ད་ཡང་ལབ་ན་ཚིག་པ་ཟ་འོང་། འདིར་མཎྜལ་ཕུལ་མཁན་མང་པོ་འདུག་སྟེ། མཎྜལ་ཕུལ་མཁན་ཡག་པོ་ད་རེད། དེ་ལྷག་པར་དུ་ཡང་འདི་ཉིན་སྐྱོང་དེ་འདྲ་བཏང་ཇ་དང་ཁ་ལག་ཞུས་ན་ཡག་པོ་ད་རེད་དེ། དེ་ཚོ་ལ་ཡང་སེམས་ཡང་ཀུན་སློང་སྡུག་ཅག་འདྲེས་ནས་ང་མི་མང་པོ་འགྲམ་ལ་ཅིག་དངོས་གནས་ཀྱི་ཅིག་ཁོ་བཏང་སོ་བྱས་སོ་ཟེར་རྒྱུ་འདྲ་བོ། ངས་འདི་ཙམ་མ་ཡིན་པ། ད་ལྟ་འདིར་མང་པོ་ཅིག་བཏང་གི་ཡོད་རེད། དེ་འདྲ་ད་ཁ་སང་གོང་མ་རིན་པོ་ཆེ་ཕེབས་ནས་དཔེ་མི་གི་མང་པོ་ཅིག་མང་ཇ་བོང་ཇ་གཙང་མཁན་དེ་འདྲ་མང་པོ་བྱུང་ཡོད་ས་རེད། དེ་ནང་བཞིན་སྐྱབས་མགོན་འབྲི་གུང་སྐྱབས་མགོན་ཕེབས་ནས་ད་དེང་སང་ཁོང་ངོ་ཡོད་རེད། ཅི་ཟེར་རེད། མཉན་པ་རིན་པོ་ཆེ་གི་འདིར་བཀའ་འགྱུར་གསུང་གང་མང་ཟེར་གི་སྐུ་འགྱེད་ཕུལ་མཁན་དང་མཎྜལ་བཏང་མཁན་མང་པོ་འདུག་ས། ཁ་ཅིག་ང་ལ་ཅིག་སངས་རྒྱས་རེད་བ་ཅིག་ཟེར་གི་འདྲ། དེ་འདི་རུ་ཡང་གང་མང་ཟེར་མང་པོ་འདུག་སྟེ། དེ་ཚོ་ཐམས་ཅད་དེ་ཡང་དངོས་གནས་ཀྱི་ཆོས་རྣམ་དག་ཅིག་བསམ་བློ་བཏང་ནས་ཅིག་རང་གི་ཚོགས་བསགས་སྒྲིབ་སྦྱང་ཁོ་ན་ལ་དམིགས་ནས་དེ་འདྲ་ཅིག་བྱེད་མཁན་ཡིན་ན་ནི་གང་མང་ཟེར་ཡག་པོ་རེད་མ་གཏོགས། དེ་མ་ཡིན་པ་གི་མིང་བརྗོད་འདྲ་བོ་ཅིག་དང་། ད་ང་ཚོ་གཡུ་བྱུ་རུ་མང་པོ་ཡོད། དེ་ཚོ་རྒྱན་ཆ་ཐམས་ཅད་ངོམ་དགོས་འདུག་ཟེར་རྒྱུ་འདྲ་བོ་དང་། ང་ཚོ་ཀལ་ཅར་ལ་གོས་ལོག་དེ་འདྲ་རེད། དེ་འདྲ་ཅིག་ངོམ་དགོས་འདུག་ཟེར་མཁན་ཅིག་གོས་ལོག་འདྲ་མི་འདྲ་འདྲ་གོན་ཅིག་རྒྱན་ཆ་འདྲ་མི་འདྲ་བཏང་ནས་བྱེད་ཀྱི་དེ་འདྲའི་གི་ཀུན་སློང་གི་བྱས་ན་ནི། ད་དེ་ཅིག་ཕན་པ་བྱ་བ་ཡིན་མ་རེད་དེ། དགེ་བ་ཆུང་མ་ད་ལོས་ཡོད་དེ། དགེ་བ་ཆེན་པོ་ཡོང་རྒྱུ་མ་རེད། དེ་ཡིན་དུས་སྒང་ལ་དགེ་དང་མི་དགེ་ཟེར་སེམས་ཀྱི་རང་བཞིན་རེད། སེམས་ཀྱི་ནང་ལ་ཆོས་ཡག་པོ་ཅིག་ཡོད་ན་དགེ་བ་རེད་མ་གཏོགས་ཀྱི། དེ་མ་ཡིན་པ་དེ་འདྲ་ཆགས་ཀྱི་མ་རེད། དགེ་བ་ཆེན་པོ་ཆགས་ཀྱི་མ་རེད། ཀུན་མཁྱེན་འཇིགས་མེད་གླིང་པ་གི་ཡོན་ཏན་མཛོད་ནང་ལ་ཅི་གསུངས་འདུག་བསམ་པ་དགེ་དང་མི་དགེའི་བྱེ་བྲག་ལས། དགེ་སྡིག་ཆེ་ཆུང་གཟུགས་བརྙན་རྗེས་མི་འགྲོ། རྩ་བ་སྨན་དུ་གྱུར་ན་མྱུ་གུ་མིན། རྩ་བ་དུག་གྱུར་མྱུ་གུ་སྨོས་ཅི་དགོས་གསུངས་འདུག་ད་འདི་ཚོ་དཔེ་མི་གི་གོ་རྒྱུ་ཅིག་རེད། བསམ་པ་དགེ་དང་མི་དགེའི་བྱེ་བྲག་ལས་ཟེར། རྣམ་པ་དཔེ་དགེ་བ་འདྲ་བོ་ཡིན་ན་ཀུན་སློང་སྡུག་ཅག་བྱས་ན་མི་དགེ་བ་འགྱུར་ཐུབ་མཁན་དེ་འདྲ་ཡོད་རེད། ཨོ་ཡ། ཅིག་རྣམ་པ་ལ་ཅིག་དགེ་བ་རེད་མ་རེད། འདི་སྡིག་པ་ཡིན་ནམ་བསམ་བསམ་འདྲ་བོ་དེ་ཀུན་སློང་རྣམ་པར་དག་སོང་དེ་དགེ་བ་འགྱུར་ཐུབ་མཁན་ཡང་མང་པོ་ཡོད་རེད། ཨོ་ཡ། དེ་ནི་སྔོན་མི་གཅིག་གིས་ཚ་ཚ་གི་མགོ་ལ་རང་གི་རྐང་པ་ལྷམ་གོག་རྙིང་པ་ཞིག་བཞག་ནས་དེ་ནས་ཐར་པ་ཐོབ་པའི་ལོ་རྒྱུས་འདྲ་བོ་དང་། ཨོ་ཡ། དེ་ནས་དབུལ་མོ་གྲོང་ཉུག་པའི་གི་དེ་ནས་གང་ཟག་དབུལ་མོ་གཅིག་གིས་དེ་ནས་མཛེ་རྒྱག་མཁན་དབུལ་མོ་གཅིག་གིས་ཐུག་པ་ཕོར་བ་གང་། དེ་ནས་ཁོ་ར་འོད་སྲུང་ཆེན་པོ་ལ་ཕུལ་ནས་དེ་ཡང་ལག་པ་གི་རྨ་གི་ཁྲག་དང་བཅས་པ། མཛེ་གི་ཁྲག་དང་བཅས་པ་དེ་འདྲ་ཕུལ་ནས། དེ་ནས་ཁོ་ར་པར་སུམ་ཅུ་རྩ་གསུམ་གྱི་ལྷ་ཡུལ་སྐྱེས་པའི་ལོ་རྒྱུས་ཡང་ཡོད་རེད། ཀུན་སློང་རྣམ་པར་དག་སོང་དེ་དངོས་གནས་ཀྱི་ཅིག་ཞིང་ཁྱད་པར་ཅན་ཅིག་བྱུང་སོང་ན་ནི། ཀུན་སློང་རྣམ་པར་མ་གཏོང་ན་ནི་དཔེ་མི་གི་རྫིག་པོ་ཤི་བོ་འགའ་ཅིག་བྱས་ཡིན་ཟེར་ག་བྱས་ན་ཡང་དེ་དངོས་གནས་ཀྱི་དགེ་བ་ཕར་བཞག་ན་མི་དགེ་བ་འགྱུར་དུ་རྒྱུ་དེ་འདྲ་ཡང་དེ་འདྲ་ཡོད་རེད། ཆོས་ཟེར་མཁན་དེ་སེམས་ལ་རག་ལས་བསྡད་པ་ཡིན་དུས་སྒང་ལ་འཇིགས་མེད་གླིང་ གླིང་པ། ཨོ་ཡ། བསམ་པ་དགེ་དང་མི་དགེ་བྱེ་བྲག་ལས་ཟེར། བསམ་པ་གཙོ་བོ་བསམ་པ་འགྲོ་བ་རེད། ཨོ་དགེ་སྡིག་འཇུག་ཅིང་གཟུགས་བརྙན་རྗེས་མི་འགྲོ་ཟེར་ཅིག་རྣམ་པ་ལ་བལྟས་ན་དགེ་བ་ཆེན་པོ་ཡིན་བསྡད་མཁན་སྡིག་པ་ཡིན་བསྡད་མཁན་ཡང་། རྣམ་པ་ལ་བལྟས་ན་ཅིག་མ་མི་དགེ་བ་རེད་བསམ་མཁན་དོན་དུ་དགེ་བ་སོང་བསྡད་མཁན་མང་པོ་ཡོད་རེད་གསུངས་རེད། ཨོ་ཡ། དེ་ཟེར་གི་ཡིན་ཏེ། བསམ་པ་དགེ་དང་མི་དགེ་བྱེ་བྲག་ལས། དགེ་སྡིག་འཇུག་ཅིང་གཟུགས་བརྙན་རྗེས་མི་འགྲོ་གསུངས། ད་དེ་ཚོ་ཐམས་ཅད་ཧ་གོ་གོ་རེད། ཁྱེད་རང་ཚོ་ཐམས་ཅད་བརྡ་སྤྲད་མ་ཐུབ་ན་ང་སྡུག་ག་རེད། བརྡ་མ་འཕྲོད་ན་ཁྱེད་རང་ཚོ་སྡུག་ག་རེད། དེ་བསམ་བློ་ཡག་པོ་བཏང་ནས། དེ་རིང་ཅན་ཅིག་མཆོད་མེ་ཀོང་ཆུང་གང་ཅིག་ཕུལ་བ་ཡིན་ན་ཡང་རྣམ་པར་དག་པའི་སྒོ་ནས་ཕུལ། འགྲན་བསྡུར་འདྲ་བོ་ཕྲག་དོག་འདྲ་བོ་དང་དེ་འདྲ་ལ་མ་ཡིན་པའི་གི་དེ་བླ་མ་ལ་ཅིག་བླ་མ་ཁོ་དགའ་འགྲོ་གི་རེད་ཟེར། མ་གཞི་བླ་མ་དགའ་ན་ད་དགེ་བ་ད་ཡིན་ས་རེད་དེ། དེ་བླ་མ་དགའ་རྒྱུའི་དོན་དག་རང་གི་དེ་ནས་ཁོ་ར་རྒྱུ་ནོར་ལོངས་སྤྱོད་མང་པོ་ཅིག་འཕྲོ་བརླག་བཏང་བ་ཡིན་ན་ཕན་ཐོགས་ཆེ་བ་མ་རེད། ཨོ་ཡ། དེ་ཡིན་དུས་དེ་ཐམས་ཅད་ཀྱི་བསམ་བློ་དེ་འདྲ་ཡག་པོ་བཏང་ན་དགེ་བ་གང་བྱས་ན་ཡང་རང་གི་ལྕོགས་རྒྱུ་ཅིག་དང་རང་གི་འཇོན་རྒྱུ་ཅིག་བྱེད་དགོས་རེད་མ་གཏོགས། མི་ལྕོགས་ལྕོགས་ཀྱི་ལས་ཀ་ཅིག་འགྱོད་པ་སྐྱེས་ན་དགེ་རྩ་ཞི་བའི་རྒྱུ་བཞི་ཟེར་གསུངས་འདུག་ཨ། དེ་ང་རང་ཚོ་ཡ་དེ་ནས་ཆོས་ཚོ་ནང་ལ་དེ་དགེ་རྩ་ཞི་བའི་རྒྱུ་བཞི་དེ་གང་རེད། ལོག་པར་བསྔོ་བ། མ་བསྔོས་པ། བསྔོ་བ་རྩ་ནས་མ་བྱས་ན་དགེ་བ་ཟད་འགྲོ་རེད། ཨོ་ཡ། ལོག་པར་བསྔོས་ན་ནི་དེ་དེ་ལས་སྡུག་ག་རེད། འདྲེ་དང་གདོན་ལ་སོགས་པ་སྐྱེ་རྒྱུ་གི་ཉེན་ཁ་ཡོད་རེད། ཨོ་ཡ། དེ་བསྟན་དུས་གང་ལ། དགེ་བ་ངོམས་པ་ཟེར། དགེ་བ་ངོམས་པ་ཟེར་དེ་གང་ལ། ངས་དེ་འདྲ་བྱས་བཞག་ཡོད། ངས་དེ་འདྲ་བྱས་བཞག་ཡོད། ཚོགས་འབུམ་ཚོགས་བཏང་ཡིན། མཎྜལ་སྐུ་གསུང་ཐུགས་རྟེན་ཕུལ་ཡིན། ཅིག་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 ཕྱག་འཚལ་ཡིན། སྐོར་ར་བརྒྱབ་པའི་ལོ་གསུམ་སྡོད་ཟེར་ནས་ཕར་རྒོལ་མི་ལ་ཕན་ཐོགས་རྒྱུ་འདྲ་བོ་དེ་ལ་རྗེས་སུ་ཡི་རང་སྐྱེ་རྒྱུ་ཡོད་ན་ད་ཡག་པོ་ཞེ་དྲག་རེད་མ། དེ་འདྲ་མ་ཡིན་པའི་གི་མིའི་འགྲམ་ལ་ངོམ་རྒྱུ་དང་དེ་འདྲ་གི་སྒོ་ནས་ཡ་དེ་ནས་རྒན་དེ་དགེ་རྩ་ཟད་པའི་རྒྱུ་བཞི་ཟེར་གི་དགེ་རྩ་ངོམས་པ་ཟེར་མཁན་དེ་དེ་ཡང་རྒྱུ་དགེ་རྩ་ཟད་རྒྱུ་གི་གཅིག་རེད། ཨོ་ཡ། ད་དེ་བཞི་ཡོད་རེད། གཅིག་གང་རེད་དྲན་མ་སོང་། ད་གཅིག་གི་ནང་ལ་གང་ཟེར། མ་བསྔོས་པ། ལོག་པར་བསྔོས་པ། དེ་ནས་ག་རེ་བ་དགེ་རྩ་ཞེས་གང་ཟེར་ཟེར་ན་ངོམས་པ། ཨོ་ཡ། དགོས་མེད་འགྱོད་པ་སྐྱེས་པ་ཏག་ཏག་རེད། དེ་བཞི་རེད། ཏག་ཏག་རེད། དགོས་མེད་འགྱོད་པ་སྐྱེས་བཅུག་ཨོ་ད་ཁྱོད་ཀྱིས་དེ་འདྲ་བྱས་ན་མ་བྱུང་རེད། ཁྱོད་ཀྱིས་ཚོགས་བཏང་སྟངས་མ་བྱུང་རེད། ཁྱོད་ཚོགས་དེ་མ་བཏང་འགྲིག་ས་ཡོད། ཁྱོད་ཞབས་བརྟན་མ་བྱས་ན་རྒྱུ་མང་པོ་ལུས་ས་ཡོད། ཁྱོད་རྒྱུ་བཏང་རྒྱུ་དེ་འཕྲོ་བརླག་རེད་ཟེར། དེ་ལ་མི་ལ་དོན་དག་མེད་པའི་ཆོས་བྱེད་མཁན་ལ་འགྱོད་པ་སྐྱེ་བཅུག་པ་ཡིན་ན། ཨོ་ཡ། དེ་དགེ་རྩ་ཟད་པའི་རྒྱུ་བཞི་ཟེར། དེ་ནི་རང་གི་དགེ་བའི་རྩ་བ་ཟད་འགྲོ་རེད། འགྱོད་པ་སྐྱེས་སོང་ན་མི་ལ་དེ་ནས་འདྲ་མི་འདྲ་ལབ་བཞག་ཡིན་ན་དེ་གི་དེ་ནས་དགེ་བའི་གི་རྩ་བ་ཟད་འགྲོ་རེད། ཨོ་དེ་ཡིན་དུས་ཀྱི་དགེ་རྩ་ཟད་པའི་རྒྱུ་བཞི་ཟེར་དུས་གང་ལ། ཨོ་ཡ། མ་བསྔོས་པ་དང་ལོག་པར་བསྔོ་བ་དང་། ཨོ་ཡ། དེ་ནང་བཞིན་ཅིག་གི་དེ་ནི་དགེ་རྩ་ངོམས་པ་དང་། དེ་འདྲ་དེ་བྱེད་རྒྱུ་མེད། དེ་ཡིན་དུས་གང་ལྟར་ཁྱེད་ཚོ་རྣམ་པ་འདི་མཎྜལ་མང་པོ་ཕུལ་ཕུལ་ཉི་མ་ད་བདུན་བརྒྱད་དེ་འདྲ་རྟག་པར་ཞེས་ཕུལ་བསྡད་འདུག་ཨོ་ཡ། དེ་ཡིན་དུས་གང་ལ་མཎྜལ་ཕུལ་རྒྱུ་དེ་ཡག་པོ་འདུག་སྟེ། དེ་ནི་ཡང་དགེ་བའི་རྩ་བ་ཡང་དག་པར་འགྲོ་གི་ཡོད་མེད་གང་ཤེས། ད་དེ་ཡིན་དུས་གང་ལ་ཐམས་ཅད་ཀྱིས་བསམ་བློ་ཡག་པོ་བཏང་བ་རེད། ང་འདྲ་ལ་ཕུལ་ས་དེ་ལ་བསམ་བློ་བཏང་ན་ཁྱེད་ཚོ་ཀྱག་གིས་ང་ཕུལ་སོང་། ད་ང་གང་མ་མཛད་ཅིག་རེད་འདུག་ཨོ་ཡ། དེ་ནི་ད་ཅིག་ཅིག་ཞེ་པོ་ཅིག་དེ་རེད་བསགས་པ་ཅིག་བླ་མ་ཁོ་རང་ངན་སོང་འགྲོ་རྒྱུ་གི་ལས་ངོ་དེ་འདྲ་བསགས་རྒྱུ་ཉེན་ཁ་ཡོད་རེད། དེ་ཡིན་དུས་གང་ལ་ད་ཅིག་ཡོད་ཚད་ཐམས་ཅད་བླ་མ་གིས་བླངས་ན་ཡང་ཅིག་ཕར་ཕྱོགས་བསོད་ནམས་ཀྱི་ཚོགས་རྫོགས་པའི་གི་ཆེད་དུ་བླངས་ཡིན་བསམ་པ་ཅིག་བླངས་ཚད་ཐམས་ཅད་ཡ་ཆོས་ཕྱོགས་འདྲ་བོ་དཀར་ཕྱོགས་ཀྱི་ལས་ཡང་ན་ཅིག་འཕགས་པའི་དགེ་འདུན་གྱི་ཅིག་འཚོ་རྟེན་འདྲ་བོ། ཡང་ན་ནི་དངོས་གནས་རྟེན་བཞེངས་པ་འདྲ་བོ། ཡང་ན་སེམས་ཅན་ལ་ངན་སློང་ལ་སྦྱིན་པ་འདྲ་བོ། བླ་མའི་གི་དཀོར་རྫས་ཡིན་ན་དེ་འདྲ་ཅིག་ལ་སོང་བ་ཡིན་ན་བླ་མའི་དཀོར་རྫས་དེ་འགྲོ་ས་ཡག་པོ་དགེ་བ་རེད། དེ་འདྲ་མ་ཡིན་པའི་གི་དེ་ནི་དེ་འདྲ་ལ་བརྟེན་ནས་ཚོང་དང་སོ་ནམ་དང་དགྲ་འདུལ་གཉེན་སྐྱོང་འོ་གི་དེ་ནི་བསམ་བློ་བཏང་ནས་བྱེད་ཀྱི་ན་དེ་དཔེ་མི་གི་བླ་མ་ཁོ་རང་དཀོར་དེ་ལ་བླ་མ་ཁོ་རང་སྡུག་ཅག་དེ་ནི་ཉེས་པ་ཆེན་པོ་བསགས་རྒྱུ། སྔས་མ་གཅིག་སོང་དུས་གང་ལ་ད་ལྟ་གཙང་དེ་ནི་གང་ཟག་གཙང་བླ་སྟག་ནག་པ་ཟེར་ཡང་བླ་མ་དཀོར་ཟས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 ་བཤམས་ནས་དམྱལ་བ་ཉི་ཚེ་བའི་དམྱལ་བ་སྐྱེས་ནས་ཡར་འབྲོག་གཡུ་མཚོ་ནང་ལ་ཉ་ཆེན་པོ་ཡ་གི་མགོ་ནས་མཇུག་བར་དུ་དེ་འདྲ་ཅིག་གི་ཉ་ཅིག་དེ་འབུ་དེ་ནི་ཀ་ར་འབུ་ཆུང་ཆུང་ཉ་ཆུང་ཆུང་དེ་ནི་སྟོང་ཕྲག་མང་པོ་ཅིག་གི་ཟས་ནས་ཁ་གདངས་གདངས་བསྡད་དེ་བ། དེ་ནི་གཙང་པ་རྒྱ་རས་ཀྱི་གྲུབ་ཆེན་གཙང་པ་རྒྱ་རས་ཀྱི་སྤྱན་གྱིས་དངོས་སུ་གཟིགས་ནས་དེ་འདྲ་གི་ལོ་རྒྱུས་འདུག་ཨ། འོ་དེ་ཟེར་མཁན་བླ་མ་ཡང་དེ་འདྲ་ཆགས་འགྲོ་རེད། དེ་ཡིན་དུས་གང་ལ་ཁྱེད་ཚོ་ཕུལ་མཁན་ཡིན་ན་ཕུལ་ཤེས་པ། ཕུལ་མཁན་གྱི་བླ་མ་ཚོ་ཡིན་ན་ཐུགས་སེམས་ཞག་པོ་ཅིག་སྐོར་ཤེས་དགོས་རེད་མ་གཏོགས་གི་ད་མ་རྩ་བླ་མ་ད་ལྟ་བཞུགས་མཁན་ཚོ་ད་གང་མ་ཚད་ཡག་པོ་ཁ་རྐྱང་དེ་བླ་མ་དེ་འདྲ་རེད། དེ་ཚོ་དེ་རྐྱེན་དཔེར་ན་ང་རང་ལ་བསམ་བློ་བཏང་གི་ཡིན་ན་འོ་དེ་འདྲ་ཅིག་དགོས་རེད་མ་གཏོགས་གི་དངོས་གནས་ཀྱི་དེ་ནས་དཀོར་གྱི་ནང་ལ་ཡར་ཐར་མི་ཐུབ་པ་དེ་འདྲ་ཆགས་ཀྱི་རེད། ཨོ་དེ་ཡིན་དུས་གང་ཐམས་ཅད་ཀྱི་ད་ང་རང་ཚོ་ཐམས་ཅད་རྫིག་པོ་དང་གོབ་གོབ་ཅིག་ཅིག་ཤོམ་ཤོམ་དེ་འདྲ་མ་བྱུང་ན་ཡང་འགྲིག་གི་རེད། ཨོ་གནད་དང་ལྡན་པ་ཅིག་བྱེད་རྒྱུ་དེ་གལ་ཆེན་པོ་ཡིན་དུས་དེ་འདྲ་ཐམས་ཐུགས་ལ་བཞག་དགོས་རེད། ཨོ་ཡ་དེ་ཡིན་དུས་དེ་ཚོ་ཅུང་མ་ཅུང་མ་མ་ཤེས་ན། དེ་ནས་ད་ཅིག་ཆོས་ཟེར་མཁན་དེ་དེ་འདྲ་ཅིག་རེད་འདུག་ཨ། ཅིག་ཅིག་བླ་མ་ཁ་ཤས་ཁྲི་ཐོག་དེ་ཁ་ཤས་ཡ་ཡི་མཎྜལ་རེ་ཕུལ་ན་དེ་ནས་འགྲིག་འདུག་རེད་འདུག་ཨ། ཨོ་ཡ་དེ་ནས་ཅིག་ག་རི་ཁ་ཤས་ཀྱིས་སུན་མ་རེ་ཅིག་ཨ་ཅིག་ཨ་ཅིག་ཨོ་ཡ་དར་ལྕོག་ཁ་ཤས་ལག་པ་ཁྱེར་ན་རྒྱུག་བསྡད་ན་ད་དེ་དངོས་གནས་ཀྱི་གང་མ་ཚད་ཅིག་རེད་འདུག་ཨ། བླ་སློབ་གཉིས་ཀར་གྱི་དེ་འདྲ་བསམ་སོང་ན་དེ་ནོར་འཁྲུལ་ཆེན་པོ་ཅིག་རེད། དེ་ཞེས་སོ། དེ་ན་ཡང་རྨི་ལམ་དུ་ནོར་དང་ཁང་ཁྱིམ་དང་ལོངས་སྤྱོད་ཕུན་སུམ་ཚོགས་པ་ལྷ་དང་མི། ཨ་ལས་ད་ངས་དེ་འགྲེལ་བ་རྒྱབ་མ་ཉེས་ཤེས་སོང་། ལྷ་མི་དགེ་བ་རྣམས་ཇི་སྙེད་པ། དེ་ཀུན་ལས་ཀྱི་རྒྱུ་ལས་དེ་བས་ན། བྱེད་པ་བཟོད་པར་བགྱི། དེ་ངས་འདོན་ཚར་སོང་། གང་དུ་མི་བདེའི་སྡུག་བསྔལ་མྱོང་གྱུར་ནས། ངན་སོང་དག་ཏུ་ལྟུང་བར་འགྱུར། ཏཱ་རེ་ཟེར། ཏཱ་རེ་ཟེར་མཁན་དེ་དཀོན་མཆོག་གསུམ་ཟེར་མཁན་རེད། སཾ་སྐྲྀཏ་སྐད་ལ་ཏཱ་རེ་ཟེར་མཁན་མནའ་བསྐྱལ་བ་རེད་དོ། འོ་ཡ། དེ་ཞེས་སོ། དེ་ཡང་རྨི་ལམ་དུ་ནོར་དང་ཁང་ཁྱིམ་ལོངས་སྤྱོད་ཕུན་སུམ་ཚོགས་པ་ལྷ་དང་མིའི་དབང་པོ་བྱས་པ་ཞིག་རྨིས་པ་གཉིད་ལས་སད་པ་ན་མེད་པ་ཇི་ལྟ་བར་འགྱུར་བ་སྟེ། རྒྱུན་དུ་ལོངས་སྤྱོད་གང་ཟེར་ན་རྨི་ལམ་ནང་བཞིན་རེད་གསུངས་རེད། རྨི་ལམ་ནང་ལ་ཡང་གཉིད་སད་ཚར་དུས་གང་མཐོང་རྒྱུ་གཅིག་ཡོད་མ་རེད། དཔེ་དེ་ན་སྤྱོད་འཇུག་གི་ལས་རྨི་ལམ་ཉམས་སུ་མྱོང་བ་བཞིན་དངོས་པོ་གང་དང་གང་སྤྱད་པ་དེ་དང་དྲན་པའི་ཡུལ་དུ་འགྱུར་གསུངས་རེད། འདས་པ་ཐམས་ཅད་མཐོང་མི་འགྱུར་ཟེར་བ་ད། རྒྱུ་ནོར་ལོངས་སྤྱོད་ཟེར་མཁན་དེ་ཡང་ཅིག་མི་ཚེ་གཅིག་གི་རྒྱུ་ནོར་ལོངས་སྤྱོད་ཟེར་རྨི་ལམ་བྱུང་ང་ཡུན་རིང་ང་འདྲ་ཅིག་རེད་མ་གཏོགས་ག་གེ་ཅིག་མ་རེད་ལ་རྟག་པ་བརྟན་པ་ཅིག་ཡོད་མ་རེད་གསུངས་རེད། སྐྱིད་པོ་ཟེར་མཁན་དེ་ཡང་རྨི་ལམ་ལྟ་བུ་ཅིག་རེད། སྐྱིད་པོ་ལ་ང་རྒྱལ་ཆེན་པོ་བྱེད་རྒྱུ་ཡོད་མ་རེད། ཕྱུག་པོ་ཐམས་ཅད་ཡང་རྨི་ལམ་ལྟ་བུ་ཅིག་རེད། ཨོ་ཡ་ཅིག་གི་མི་ཚེ་གཅིག་ལ་ཕྱུག་པོ་བྱེད་བསྡད་མཁན་དེ་འཛམ་བུ་གླིང་ལ་དཀོན་པོ་དཀོན་པོ་རེད་ཨ། རྒྱལ་ཁབ་ཕྱུག་པོ་ཕྱུག་པོ་ཐམས་ཅད་སྤྲང་པོ་ཆགས་འགྲོ་གི་འདུག་བ། ཨོ་ཡ་དེ་ནས་རྒྱལ་ཁབ་ཕྱུག་པོ་ཐམས་ཅད་ད་འགྲོ་སོང་བཏང་རྒྱུ་མེད་མཁན་དེ་འདྲ་ཆགས་བསྡད་མཁན་རྒྱལ་ཁབ་ཡང་དེ་འདྲ་ཆགས་འགྲོ་བ་རེད། ཨོ་ཡ་དེ་ཡིན་དུས་ཨེ་ཀོ་ནོ་མི་གི་ཅི་ཨེ་ཀོ་ནོ་མི་ཀེ་རེ་ཅི་ཟེར་ཀེ་རེབ་སི་ཡིན་ན་གང་ཅི་ཟེར་ངས་ཨིན་ཇི་མི་ཤེས་རེད། ཨོ་ཡ་དེ་ཡིན་དུས་གང་ལ་འདི་འདྲ་ཅན་ཆགས་འོང་རྒྱུ་གི་དཀའ་ངལ་ཆེ་བོ་ཆགས་པ་རེད། དེ་འདྲ་གང་རྒྱལ་ཁབ་ཕྱུག་པོ་ཚོ་ཡང་རྟག་པ་བརྟན་པ་མི་འདུག་ཨ། ཨོ་ཡ་དེ་ཡིན་དུས་གང་ལ་མིའི་སྒེར་གྱི་སོ་སོ་ཕྱུག་པོ་ལྟ་བུ་ལ་ད་ཅི་རྟག་པ་བརྟན་པ་ཅི་ཡོད་ཞེས་པ་ལྟར། ཚེ་འཕོས་པ་ན་ས་འགྱུར་བའི་གི་རང་བཞིན་ཅན་གྱི་ཕྱིར། ལྟར་སྣང་ས་ལྟར་སྣང་ཚེ་ཐུན་གཅིག་མིག་གི་མཐོང་ཚང་འདྲ་བྱེད་མ་གཏོགས་འཁོར་བའི་གི་བདེ་བ་ལ་བློ་གཏད་མི་འདུག་གསུངས་རེད། འཁོར་བའི་གི་བདེ་བ་ག་ཚོད་སྐྱིད་པོ་འདུག་ག་ཚོད་འབྱོར་པོ་འདུག་ཟེར་བཞག་ན་ཡང་། ཅིས་ཀྱང་བློ་གཏད་ས་ཅིག་དེ་ལ་བློ་གཏད་ས་ཟེར་ན་ཅིག་ཨོ་ད་དངོས་གནས་བརྟན་པོ་ཅིག་མི་འདུག་གསུངས་རེད། དེས་ན་ད་རེས་ཀྱི་སྐྱེ་བ་འདིར་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལས་ཐར་ཏེ་ཟེར་གཏན་དུ་བདེ་བ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཞིག་ཅི་ནས་ཀྱང་བྱེད་དགོས་སྙམ་སུ་བསམ་མོ་གསུངས། ད་དངོས་གནས་ཀྱི་བསམ་བློ་བཏང་ནས་གཏན་གྱི་བདེ་བ་ཆེན་པོ་ཞིག་མ་ཐོབ་བར་དུ་ཕྱུག་པོ་ག་ཚོད་སྐྱིད་པོ་ག་ཚོད་བདེ་བ་ག་ཚོད་ཅིག་ཡོད་ན་ཡང་། ཨོ་ཡ་ད་དེ་ཡང་ཅིག་སྙིང་པོ་ཟེར་ཅི་ག་མི་འདུག་འགྱུར་བའི་ཆོས་ཅན་རེད་འདུག་མི་རྟག་པའི་རང་བཞིན་རེད་འདུག་ཟེར་ནས་ད་དེ་འདྲ་ཅིག་ང་རང་ཚོ་སེམས་ལ་བསམ་དགོས་རེད་གསུངས་རེད། ད་དེ་བསམ་དུས་གང་ལ་ད་དེ་རིང་ང་ཚོ་འདིར་བཤད་པའི་གནས་སྐབས་སུ་སྤྱིར་བ་ད་ཚེ་མི་རྟག་བཤད་དགོས་བསམ་ཚུལ་དེ་ཡང་འདིར་འཁོར་བའི་ཉེས་དམིགས་བཤད་པའི་སྐབས་དེ་སླེབས་བསྡད་ཡིན་ས་རེད། ཏག་ཏག་རེད་དེ་འཁོར་བའི་ཉེས་དམིགས་བཤད་སྐབས་ད་ང་དེ་འདྲ་འཆོལ་འགྲོ་རེད། ཨོ་ཡ་འཁོར་བའི་ཉེས་དམིགས་ཟེར་འཁོར་བ་འདི་ལ་སྙིང་པོ་མི་འདུག་ཟེར་ད་ཧ་གོ་གི་རེད་གསུངས་རེད། དེ་ཡིན་དུས་གང་ལ་འཁོར་བ་ཟེར་མཁན་དེ་དེ་ནི་མེ་མ་འོབས་ལྟ་བུ། འཁོར་བ་ཟེར་མཁན་དེ་དེ་མི་གཙང་གི་ཁྲོད་ལྟ་བུ། འོ་ཡ་དེ་ཡིན་དུས་གང་ལ་དེ་འདྲ་གསུངས་རེད། ང་རང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་འདུག་བ། འདུལ་བ་ནང་ལ་རབ་ཏུ་བྱུང་བ་ནི་བསིལ་ཁང་ལ་གནས་པ་ལྟ་བུའོ། ཁྱིམ་ལ་གནས་པ་ནི་མེ་མ་འོབས་ལ་གནས་པ་ལྟ་བུའོ་ཟེར། འཁོར་བ་ཟེར་མཁན་དེ་མེ་ཡི་འོབས་ལ་གནས་དེ་གས་ཅིག་སྐྱིད་པོ་བྱ་བ་མ་རེད། སུ་ལ་ཡིན་ན་ཡང་། ངེས་པ་རིགས་དྲུག་གི་ཡིན་ན་ཡང་ཅིག་མི་ཚོ་སྤྲང་པོ་ཚོ་གི་བལྟས་ན་ཕྱུག་པོ་སྐྱིད་པོ་འདུག་ཨ་ཟེར། ཕྱུག་པོ་འདུག་ཟེར་ན་མིང་ཆེ་བོ་ཚོ་སྐྱིད་པོ་འདུག་ཨ་ཟེར། ཁྱེད་ཚོ་སྐྱ་བལྟས་ན་རིན་པོ་ཆེ་སྐྱིད་པ་ལ་ཡ་གི་མགོ་ནས་དཔེ་ཁྲིད་དེ་སྨུག་ཐག་སྐྱིད་པོ་བསྡད་འདུག་ཨ་ཟེར། ངས་མ་གི་བལྟས་ན་ཕ་འདི་སྐྱ་སྐྱིད་དེ་ལ་ཁ་རི་ལ་ལ་རྒྱུ་ཆུ་ག་ལ་ཅིག་ངོ་ནས་སྟེར་སོ་དོད་པ་ལ་ཟེར། ངེད་ཚོ་ཁྱེད་ཚོ་མ་ལ་བལྟས་ན་སྐྱིད་པོ་འདུག་ཨ་བསམ་གི་འདྲ། མདོར་ན་ཐམས་ཅད་སྡུག་པོ་ཁ་རྐྱང་རེད་དེ་བ་རེད། དགེ་འདུན་ཆོས་འཕེལ་གསུངས་དང་བལྟས་ན་སྐྱིད་སྐྱིད་འདྲ་བའི་འཇིག་རྟེན་དེ། མྱོང་ན་རང་རང་སྐབས་ཀྱི་སྡུག་བསྔལ་རེད་ལབ་རེད། ས་ཆ་དེར་སླེབས་སོང་ན་ཕྱུག་པོ་ཆེ་བོ་སྐྱེ་ལ་ཡང་ཕྲུ་གུ་མེད་པའི་སྡུག་བསྔལ་ལབ་རེད། ཕྲུ་གུ་ཡོད་མཁན་ཚོ་ལ་ནི་ཡང་ཁ་ལ་མི་ཉན་གྱི་སྡུག་བསྔལ་ཡོད་རེད། ཨོ་ཡ་དེ་ནས་མཛེས་པོ་སྐྱེ་ནས་ཡང་ཁོག་པ་ལ་ན་ཚ་ཡོད་པའི་སྡུག་བསྔལ་ཡོད་རེད། དེ་ཡིན་དུས་གང་ལ་ད་མཐོན་པོ་སྐྱེ་ལ་ནི་དགྲ་མང་པོ་ཡོད་པའི་སྡུག་བསྔལ་དེ་སྡུག་བསྔལ་མེད་མཁན་ཞིག་སུ་ཡོད་རེད་ད། ཨོ་ཡ་དེ་སྡུག་བསྔལ་ཅན་གྱི་རང་བཞིན་རེད་མ། སྡུག་བསྔལ་མེད་མེད་དགེ་འདུན་ཆོས་འཕེལ་ཁོང་སྐྱབས་གསུམ་བྱེ་བ་མཁས་པ་ཆེན་པོ་རེད་བ། བལྟས་ན་སྐྱིད་སྐྱིད་འདྲ་བའི་འཇིག་རྟེན་དེ་ཟེར། མྱོང་ན་རང་རང་སྐབས་ཀྱི་སྡུག་བསྔལ་རེད་ཟེར། ད་གང་དང་གང་ལ་བལྟས་ན་སྡུག་བསྔལ་མེད་མཁན་ཅིག་ཡོད་མ་རེད། ད་སྡུག་བསྔལ་མེད་ཟེར་ན་ཁ་ལ་མར་བཅུག་འོམ་ལོ་རོང་སྐད་ཆ་མིན་ན་དེ་ནི་ཁོ་དཔེ་མེད་ཡག་པོ་རེད། ཀྱི་ང་སྡུག་བསྔལ་རྩ་ནས་མེད་དྲ་སྐྱིད་པོ་ད་ཕོ་ཁྱོ་ག་ཁྱོད་ཁོ་ཆོས་རེད་ཟེར་བ་རེད། ད་དེ་ལྷག་ག་ཅིག་དགོས་མི་འདུག་ཆོས་པ་དེ་རྣམ་དག་ཡིན་པའི་རྟགས་རེད། ཨོ་ཡ་དེ་ནི་པར་མཁན་པོ་ཆོས་རྒྱལ་རིན་པོ་ཆེ་ཆོས་པ་རྣམ་དག་ཡིན་པའི་རྟགས་དེ་དེ་མི་འགྲིག་རྒྱུ་དང་མ་ཡོང་རྒྱུ་ཅི་ག་མེད། སེམས་སྐྱིད་ཐིང་ངེ་བདེ་ཁྲོལ་ལེ་ཡོད་དེ་གིན། ང་རང་ཚོ་གི་ཅིག་འོམ་ལོ་རོང་གི་དཔེ་བཞག་ན་མཚན་གཞི་བཞག་ན་མེའི་རྒྱལ་མཚན་ནང་བཞིན་ནམ་ཡིན་ན་སྐྱིད་པོ་རེད་སྐྱིད་ཤག་རེད་ཟེར་ག་རྒྱུག་དེ་རེད། དེ་དངོས་གནས་འདུག་ད་དེ་ག་ལ་མེའི་དྲོ་འཁྱག་ཚ་བོ་རེད་ཅེས་རེད། དངོས་གནས་སྐྱིད་པོ་རེད་ཟེར་མཁན་ཚོ་རྒྱུ་མཚན་ཅི་རེད་ཐུག་དེ་རེད་ཟེར་ཕན་ཆོད་ཆོས་ཡག་པོ་ཅིག་སྒྲུབ་པའི་རྟགས་རེད་ཨ། ཨོ་ཡ་མཚམས་ཅིག་བསྡད་པ་ཡིན་ན་ཡང་ལོ་གསུམ་ཟླ་གསུམ་ཞིག་བསྡད་ན་ངས་བྱས་ཡིན་མཚམས་བསྡད་ཡིན་བསམ་རྒྱུ་གི་བློ་ལ་ཅིག་ཡིད་ཚིམ་པ་བྱུང་ན་ཆོས་ཡག་པོ་སྒྲུབ་པའི་རྟགས་རེད། དེ་འདྲ་མེད་ནས་ཨོ་ཡ་ད་ངས་ན་ནིང་ཕྱི་ནིང་ང་ལ་ཟེར། ཆང་བུམ་ཅིག་སྔོན་འགྲོ་འབུམ་ལྔ་ཅིག་བསྐྱལ་བསྐྱལ་ལ་དེ་ད་ཡང་བསྐྱར་ཅིག་བསྐྱལ་དགོས་དྲག་སོང་། ཁོ་བློ་མ་བདེ་ཆགས་ཟེར་བ་དེ་ཁོ་རང་ཁོ་སྔོན་འགྲོ་འབུམ་ལྔ་ཁོ་ཡང་ཁོས་གྲངས་ལོག་བཏང་ཡིན་ན་རྩིས་ལོག་བཏང་ཅིག་བཏང་ཡིན་གྱི་རེད། ཆང་བུམ་ཅིག་སྔ་མ་ཅུང་ཟད་བཀང་ཚར་ལ་ད་དེ་ཡག་པོ་རང་བྱུང་རྒྱུ་མེད། གཅིག་གིས་ཁོའི་ཕྱག་ཡག་པོ་མ་བཙལ་ཡིན་གྱི་རེད། ང་ནི་གྲངས་ལོག་བཏང་ཡིན་ཡང་ན་ནི་ཁོའི་ཕྱག་ཁོ་དེ་བཙལ་དུས་གང་ལ་ཉལ་བསྡད་ཡིན་གྱི་རེད། ང་རང་ཚོ་འདི་བོའུ་ད་ལ་ཕྱག་འཚལ་གི་ནང་བཞིན་ཕྱག་འཚལ་གི་འཚལ་གི་སྦྱིན་པ་བཏང་སོང་། ཕྱག་འཚལ་གི་ད་གི་ཞལ་ཏོག་སྐོར་ཕྱག་ད་གི་དེ་འདྲ་ལབ་བཏང་ཡིན་བཏང་ཕྱག་འཚལ་གི་འདི་འདྲ་ཨོ་དེ་འདྲ་འཚལ་ཡིན་གྱི་རེད། ད་ཁ་ད་ཕྱག་འཚལ་རྒྱུ་དེ་གོ་མ་ཆོད་འདུག་ཨོ་ཡ་བྱེད་རྒྱུ་དེ་གོ་མ་ཆོད་སོང་། འགྱོད་པ་དེ་ནས་བྱུང་བ་རེད་བ། ལོ་གསུམ་བསྡད་ཡིན་ན་ཡག་པོ་མ་བསྡད་ཅིག་ཉལ་བསྡད་ཡིན་གྱི་རེད། ཐུན་ཐམས་ཅད་གཉིད་ལོག་ཤོར། ཨོ་ད་ལོ་གསུམ་དེ་བྱུང་མ་ མ་ཟེར། ད་ང་ཡང་ལོ་ཡང་སྐྱོར་ཅིག་ལྟོས་དགོས་ཟེར་གི་འདུག་བ། དེ་ཡིན་དུས་གང་དང་གང་ཡིན་ན་རང་ལ་འགྱོད་པ་མེད་མཁན། རང་སེམས་རང་ལ་ལྐོག་ཏུ་མ་གྱུར་བ་ཟེར། རང་གི་སེམས་རང་ལ་ལྐོག་མ་གྱུར་རེད། མི་གཞན་དག་ལ་རྫུན་ལ་བརྒྱབ་ན་འགྲིག་གི་རེད་དེ། རང་གིས་རང་ལ་རྫུན་རྒྱག་རྒྱུ་ཡོད་མ་རེད་བ། མི་ཕམ་རིན་པོ་ཆེ་གི་དཔལ་ནོར་བུ་ལུགས་ཀྱི་བསྟན་བཅོས་ནང་ལ། མི་ལ་སྦས་ནས་ཅི་ཡིན་ཀྱང་ལྷ་མིག་སྦས་པ་སྨོས་ཅི་འཚལ་ཟེར་ལབ་དུས། རང་ལ་མི་ལ་སྦས་ནས་ཅིག་གི་རྐུ་མ་རྒྱག་རྒྱུ་ཡོང་གི་རེད། རྫུན་རྒྱག་རྒྱུ་ཁྲམ་པ་བཤད་རྒྱུ་ཡོང་གི་རེད་དེ། རང་གིས་རང་ལ་སྦས་རྒྱུ་གང་ཡོད་རེད། སྦས་རྒྱུ་མེད་རེད་བ། དེས་ཀྱང་ལྷག་པའི་གི་དེ་ནས་ཡེ་ཤེས་ཀྱི་སྤྱན་དང་ལྡན་པའི་སངས་རྒྱས་བྱང་ཆུབ་སེམས་དཔའ་ལ་རྩ་ནས་རང་གིས་སྦས་རྒྱུ་བྱ་བ་མ་རེད། ཁྲ་ས་ལེ་མཐོང་བསྡད་ཀྱི་རེད། འོ་དེ་ཡིན་དུས་གང་ལ་རང་དེ་རང་གིས་རང་ལ་མ་འགྱོད་པ་ཅིག་དགོས་རེད། ང་རང་ཚོ་རྗེ་བཙུན་མི་ལ་ང་རང་གིས་རང་ལ་མི་ཁྲེལ་བ་མི་ལ་རས་པའི་ཆོས་ལུགས་ཡིན་ལབ་རེད། རང་རང་ལ་མ་ཁྲེལ་བའི་སྐོར། ད་ང་ཚོ་ཕྱག་འཚལ་ན་ཡང་གོ་མ་ཆོད། ཚོགས་བཏང་ན་ཡང་གོ་མ་ཆོད། ཡ་འབུམ་ལྔ་བསགས་ན་ཡང་གོ་མ་ཆོད། ཡ་དེ་ལོ་གསུམ་ཟླ་གསུམ་བཙལ་ན་ཡང་གོ་མ་ཆོད་ཅིག་འོང་རྒྱུ་དེ། རང་གིས་རང་ལ་དེ་མར་མེ་འཁྲབ་ནས་རང་གིས་རང་ལ་ཆོས་དང་མཐུན་པའི་ལས་ཀ་མ་བྱས་པའི་རྟགས་དེ་གིས་དེ་རང་ལ་དེ་འདྲའི་སྐུར་མ་བདེ་བ་དང་རང་ལ་དེ་ནས་འགྱོད་པ་ཡོང་བའི་རྒྱུ་མཚན་དེ་ཡང་དེ་ཡིན་དུས་གང་ལ་ད་ཁྱེད་རང་ཚོ་ཆོས་ག་འདྲས་བྱས་ན་ཡང་དངོས་གནས་ཀྱི་ཅིག་ཆོས་རྣམ་དག་ཅིག་ཨེ་ཡོང་མི་ཡོང་བལྟ་དགོས་རེད། འོ་ཡ་དེ་གཉིས་པ་རིགས་དྲུག་གི་སྡུག་བསྔལ་བྱེ་བྲག་ཏུ་བསམ་པ་ལ་གཉིས། ངན་སོང་གསུམ་གྱི་སྡུག་བསྔལ་ལ་བསམ་པ། མཐོ་རིས་ཀྱི་སྡུག་བསྔལ་ལ་བསམ་པ། བསམ་པ་གཉིས་སུ་ཞིག་པ་ལས་ངན་སོང་གསུམ་གྱི་སྡུག་བསྔལ་ལ་བསམ་པ། ད་འདི་ཚོ་ཐམས་ཅད་ཀུན་བཟང་བླ་མའི་ཞལ་ལུང་གང་ལའང་མང་པོ་ཞིག་ད་མགོ་ནས་ཡང་མང་པོ་ཞིག་བཤད་ཚར་སོང་། ད་མ་ལ་མར་འདོན་ན་མ་གཏོགས་ཀྱི་འདི་མ་སྒུག་སྒུག་ཚར་ས་མ་རེད། དེ་ལྟར་འཁོར་བའི་གི་གྲོང་ཁྱེར་དུ་ཁ་བརྒྱུད་པའང་ཟེར། བདེ་འགྲོ་དང་ངན་འགྲོ་གཉིས་ལས་མ་འདས། འོ་ཡ། དེ་ཡང་ལས་དཀར་ནག་གིས་འཕངས་པའི་གི་རྗེས་སུ་འགྲོ་ཞིང་ཟེར། ད་བདེ་འགྲོ་དང་དེ་ནི་དཀར་པོ་བྱས་ན་ནི་བདེ་འགྲོར་འགྲོ། ནག་པོ་བྱས་ན་ནི་སྡུག་བསྔལ་འགྲོ་རེད། ང་ནི་བཞིན་ཨ་བསམ་པ་གྲོང་གྲོང་ཟེར་ཁྱམས་ནག་སྐྱ་ཤི་ཤི་རེད་དེ། དགེ་བ་བྱས་ན་ཡར་འགྲོ་རེད། སྡིག་པ་བྱས་ན་མར་འགྲོ་རེད་ཟེར་ལབ། བདེན་པ་བདེན་པ་རེད། ཡང་དེའི་རྗེས་ལ་ཡང་ཁོ་ཁྱེད་ཀྱིས་ཡར་བྱས་ན་ནི་དགེ་བ་བྱས་ན་ཡར་ངན་སོང་གསུམ་འགྲོ། སྡིག་པ་བྱས་ན་མར་ངན་སོང་། ངའི་རྩེད་མོ་ལ་འགྲོ་ས་ཁོ་ངན་སོང་གསུམ་མ་མེད་རེད། གང་ལ་ཅིག་དགེ་བ་བྱས་མ་ཟད་ཆོས་སུ་བྱ་བྲལ། དགེ་བ་བྱས་ན་ཁྱམས་ནག་སྐྱ་ཤི་ཤི་རེད་ཟེར། དགེ་བ་བྱས་ན་ཡར་ངན་སོང་གསུམ་འགྲོ། སྡིག་པ་བྱས་ན་མར་ངན་སོང་གསུམ་འགྲོ། དེ་དགེ་བ་བྱས་ན་ངན་སོང་གསུམ་ལ་འགྲོ་རྒྱུ་མེད་ན་ད་དགེ་བ་བྱས་མ་བྱས་བྱས་མེད། དཔེ་ཅིག་ཁྱད་རྟགས་དེ་ཆོད་སོང་ན་སྐད་ཆ་བཤད་ག་ཅིག་ཨོ་དེ་ཟེར་གི་ནང་བཞིན་ཅིག་ངས་དགེ་བ་བྱས་ན་ནི་ཡར་མཐོ་རིས་གསུམ་ལ་འགྲོ་གི་རེད་ཟེར་བ། སྡིག་པ་བྱས་ན་མར་ངན་སོང་གསུམ་ལ་འགྲོ་གི་རེད་ལབ་དགོས་རེད། དེ་ནས་དཀར་ནག་གིས་འཕངས་པའི་གི་རྗེས་སུ་འགྲོ་ཞིང་ལས་ནི་རང་དབང་ཅན་མ་ཡིན་པར་སྐྱེ་བོ་བྱེད་པའི་གི་རྗེས་སུ་འབྲེལ་བས་ན་ཟེར། བདག་གིས་མི་དགེ་བའི་གི་ལས་ཇི་སྙེད་ཅིག་བསགས་པས། དེའང་དེ་ནས་བདག་ངན་སོང་དུ་སྐྱེས་ནས་སྡུག་བསྔལ་ཅི་འདྲ་ཞིག་མྱོང་བར་འགྱུར་སྙམ་དུ་བསམ་དགོས་ཟེར། ད་ཨ་ཙི་ང་སྡུག་བསྔལ་ག་འདྲ་མྱོང་། ངས་ནི་ལས་ངན་པ་དེ་འདྲ་ཞིག་བྱས་ཡིན་བསམ་རྒྱུ། འོ་དེ་འདྲ་བསམ་གི་རེད་གསུངས་རེད། འོ་ཡ་དེ་ནི་དེ་ཡང་དཔལ་མགོན་ཀླུ་སྒྲུབ་ཀྱིས་ཟེར། རབ་ཏུ་ད་ང་ཚོ་མི་ཐམས་ཅད་ཆོས་སྐད་ད་གོ་ད་གོ་གི་ཡོད་ཀྱི་མ་རེད་པས། དེ་ངས་ནི་འདི་ནི་བོད་སྐད་ཡག་པོ་རྒྱག་གི་གོ་གི་ཡོད་ཀྱི་མ་གོ་ན་ནི་འདི་རུ་འདི་དངོས་གནས་ཀྱི་སྐད་སྒྱུར་ནི་གང་མང་ཟེར་ཡག་པོ་འདུག་དེ་ནི་ཁོང་གི་མཁན་པོ་གི་ནི་ཕ་གི་ནི་ནེ་པ་ལི་སྐད་ཐོག་ལ་དཔེ་ཡག་པོ་བསྒྱུར་གི་དྲག་ཟེར་གི་འདུག་དེ་སངས་རྒྱས་ཟེར་ན་གང་མང་ཟེར། ཨོ་ཡ་དེ་ནི་མདང་དགོང་ངས་ཡུ་ཊུབ་ཀྱི་ནང་ལ་ནེ་པ་ལི་སྐད་བསྒྱུར་གིན་འདུག་དཔེ་དོན་འགྲིལ་པོ་ཡག་པོ་ཞིག་བསྒྱུར་གི་དྲག་དེ་ནས་དབྱིན་ཇི་དེ་ང་རང་ཞིག་ཤེས་ཀྱི་མ་རེད་དེ། དེ་ནས་དབྱིན་ཇི་དཔེ་ཡག་པོ་བསྒྱུར་གི་འདུག་ཟེར་ནས། ཨོ་ཡ་དེ་ནས་ང་ཚོ་ཟེར་གི་འདུག་དེ་དབྱིན་ཇི་ཁ་ཤས་སུ་ཁོང་ཚོ་དཔེ་ཡག་པོ་གོ་གི་འདུག་ཟེར། ད་དེ་འདྲ་ཡིན་དུས་གང་དེ་ད་རུང་ཡང་འདི་ཆོས་ཞུ་གི་ཞུ་གི་ཡར་རྒྱུག་འགྲོ་མཁན་དང་ཆོས་ཞུ་གི་ཞུ་གི་མར་རྒྱུག་མཁན་བྱུང་ན་ཅིག་བྱར་ཅིར་མང་པོ་ཅིག་ལ་དེ་ནས་འདི་ཡག་པོ་ཅིག་རང་གོ་གི་མེད་རྟགས་རེད་འདྲ་བོ་ཅིག་འདུག་གཞན་བསྡད་དགོས་རེད་བ། ད་ཡར་མར་གང་ཞིག་རྒྱུག་འགྲོ་རེད། རྐུབ་ལ་དེ་ནས་གྲོག་ཚང་ནང་ལ་རྐུབ་བཞག་པ་ནང་བཞིན་སོང་། མཁན་པོ་ཆོས་རྒྱལ་རིན་པོ་ཆེ་གིས་གྲོག་ཚང་ནང་ལ་རྐུབ་བཞག་ན་གྲོག་མི་གྲོག་དེ་སོ་རྒྱག་གི་རེད་བ། དེ་ཡར་ཚུབ་ཚུབ་ཚུབ་མ་ལངས་ལངས་རྩ་འདེད་ཟུག་རྩ་མེད། ཡར་ཡར་ལངས་མར་མར་ལངས། དེ་འགྲོ་སྟངས་སོ་ཁྱད་ཅིག་རང་འདུག་འདུག་ཅེས་མི་མང་པོ་ལ་དེ་འགྲོ་ཞིག་ག་བ་རེད། དགེ་འདུན་མང་པོ་ཆུམ་ཆུམ་ཆུམ་འགྲོ་བར་དངོས་གནས་བྱེད་མཁན་ནི་དཔེ་གུས་ཞབས་བྱས་ནས། བུ་མོ་ཡིན་ན་རེད། བུ་ཡིན་ན་རེད། ཕྱུ་པ་གོན་ན་རེད། པན་ཊི་གོན་ན་རེད། འགྲོ་སྟངས་སོ་གཅིག་གཅིག་ཁར་ཕ་གི་མོ་ཌེ་ལིང་ཐོན་འོང་གི་ནང་བཞིན། ཏུ་ཅི་འགྲོ་ག་བྱ་བྱེད། དེ་མི་མང་པོ་འགྲམ་དེ་ཅི་མི་ལྟ་མཁན་ནི་ཅང་མེད་རེད། གང་བྱེད་པར། ཨོ་རབ་ཏུ་ཚ་ཞིང་གྲང་བ་ཡི། དམྱལ་བ་ཉི་མ་གཅིག་བཞིན་དྲན། བཀྲེས་སྐོམ་དག་གིས་རེད་པ། འདི་ཚོ་ངས་ཅིག་མ་ཁྱེད་ཚོ་གཉིད་མི་བྲོ་ཐབས་ཤེས་ཡིན་ད། དེ་མ་གཞི་མཐོང་མཐོང་གི་མི་འདུག་ཁྱེད་ཚོ་གཉིད་བྲོ་གི་ཡོད་མེད་མཐོང་གི་མི་འདུག་མདང་དགོང་སྐད་ཆ་དྲིས་དུས་གང་ཅིག་གཉིད་བྲོ་གི་འདུག་ཟེར་ཁ་ཤས་ཟེར་གྱི་འདུག་མ་མཐོང་གི་མི་འདུག་ང་འདི་ཉེ་བོ་བསྐྱར་དུ་མཐོང་ལ་མ་རྒྱང་རིང་མཐོང་གི་མིག་ཡག་པོ། ཉེ་སའི་མཐོང་ན་དཔེ་ཡག་པོ་འདུག་དེ་ང་འདི་གཉིད་བྲོ་གི་ན་གཉིད་བྲོ་གི་ལབ་ཀྱི་འདུག་གཡལ་རྒྱག་དགོས་ན་གཡལ་རྒྱག་མཁན་ཚོ་ལ་འདྲ་མི་འདྲ་འདི་སྤྲད་ནས་བཤད་ཀྱི་འདུག་ཨོ་ཡ་དེ་ཡིན་དུས་གང་ད་ཅིག་རྒྱང་རིང་པོ་མཐོང་གི་མི་འདུག་དེ་མ་མཐོང་དུས་འདི་འདྲ་བོ་ཟེར་ཐོན་དུས་གང་ད་གཉིད་བྲོ་མཁན་ཚོ་ཡོད་ན་ཨོ་ཡང་གཉིད་ཡང་སང་ཞིག་རེད། ཨོ་ད་དེ་ཚོ་གི་དོན་དག་ཡིན། རྨོངས་པའི་སྡུག་བསྔལ་རབ་མང་བས་ཟེར། བྱོལ་སོང་ལྟ་ཞིང་དྲན་པར་བྱ། དེ་ཡི་རྒྱུ་རྣམས་སྤང་། དེ་རྒྱུ་རྣམས་སྤང་བདེ་རྒྱུ་སྤྱད་ཅེས་གསུངས་པ་ལྟར་དང་པོ་དམྱལ་བའི་གི་སྡུག་བསྔལ་བསམ་པ་ལ་བཞི་ལས། ད་དམྱལ་བའི་སྡུག་བསྔལ་དེ་བསམ་གྱིས་མི་ཁྱབ་པ་མང་པོ་རེད། ད་འདི་ནས་གསུངས་བཞག་འདུག་ཡ། ད་འདི་ཚོ་ཐམས་ཅད་ཀུན་བཟང་བླ་མའི་ཞལ་ལུང་དང་སྦྱར་མཁན་ཡིན་ན་ནི་དཔེ་སྙན་པོ་ཆགས། དེ་ནས་ཁུར་པར་ཆགས། ད་དུས་ཚོད་མེད་རེད། དེ་ཡིན་དུས་ཤེའུ་རྒྱལ་གྱི་རག་ས་མ་རེད། དེ་ཡིན་དུས་གང་ཁྱེད་རང་རྣམ་པ་ཐམས་ཅད་མདོ་རུ་འབྱོར། འདི་མདོ་ཡི་གི་ལུང་དང་མང་པོ་གསུངས་བཞག་འདུག་དེ་ནས་ལོ་རྒྱུས་འདྲ་བོ་དང་དེ་འདྲ་སྦྱར་དགོས་ན་ཀུན་གང་ཟེར་ཟེར་ན། ཨོ་ཀུན་བཟང་བླ་མའི་ཞལ་ལུང་ལ་ལྟོས། ཨོ་ད་དེ་ཚོ་ལ་ཡག་པོ་རེད། ཨོ་དེ་ལ་དེ་གནས་ཀྱི་ཁྱད་པར་ཟེར། ལྕགས་སྲེག་གི་ས་གཞི་རི་རོང་ངམ་ཟེར། གྲོགས་ངན་མེ་ལྕེ་ ཁྲུ་གང་ཙམ་རབ་ཏུ་འབར་ཞིང་ཟངས་ཞུན་དང་འགྱུར་བྱེད་ཀྱི་ཁུ་བ་འབབ་པ་ཟེར། ད་དམྱལ་བའི་གི་དེ་ནི་སྡུག་བསྔལ་ལ་བསམ་ན་ད་དེ་འདྲ་བ་རེད་ལ། དམྱལ་བའི་ཁོ་རང་གི་གནས་དེ་ལྕགས་དྲེག་གི་ས་གཞི་ཟེར། ལྕགས་ཀྱི་མེ་དྲག་ཤོས་ཀྱི་དམར་ཧུར་རེ་ཡོད་དེ་གིན། འོ་དེ་འདྲ་གི་ས་གཞི་དེ་དང་རི་དང་། རི་རོང་ཟེར་དུས་གང་དཔེ་དོག་པོ། ང་རང་ཚོ་དཔེ་མི་གི་རི་རོང་དོག་པོ་འོམ་ལོ་རོང་ནང་བཞིན་དེར་བྲག་འདི་འདྲ་བྱེད་དེ་གིན། ཨོ་ཡ་དེ་ནི་ད་དོ་ལོ་ཡ་ཐོད་རྒྱ་དེ་ཡག་པོ་ཅིག་རེད་འདུག་མ་གཏོགས་འོག་རྒྱ་དེ་དོག་སེ་འདུག་ད་ཁ་སང་ང་ཧེ་ལི་ཀོབ་ཊར་རེད་དུས་གང་ལ་ཕར་ཁ་ཚུར་ཁ་འདུག་སྟེ་འདུག་སྟེ་མཐོང་དེ་གིན་དེ་རེད། ཨོ་ཡ་དེ་དེ་བ་རི་རོང་ཟེར་མཁན་དེ་འདྲ་ཟེར་རེད། རི་རོང་དེ་ནི་ངམ་གྲོག་ཟེར་ཏེ་དཔེ་མི་གི་ས་གཟར་བོ། ཨོ་ཡ་དེ་ནི་དེ་ཚོ་ཐམས་ཅད་ལྕགས་ཀྱི་མེ་འབར་ནས་མེ་དམར་ལྷབ་ལྷབ་ལྷབ་འབར་འོང་མཁན་དེ་འདྲ་གི་དེ་ནི་ལྕགས་དྲེག་གི་སྡོང་པོ་ཤིང་སྡོང་ཐམས་ཅད་ལྕགས་དྲེག་དང་མེ་འབར་བ་ལྟ་བུ། གདུག་པའི་གི་བྱ་ཟེར་བྱ་མ་རུངས་པ་དེ་ནི་ཨོ་ཡ་ལྕགས་ཀྱི་མཆུ་ཏོ་དང་ཟངས་ཀྱི་མཆུ་ཏོ་ཡོད་དེ་གི་ཤ་དང་མིག་དང་ལྕེ་དང་ཐམས་ཅད་བྲུས་འགྲོ་མཁན། གཅན་གཟན་དང་ཟེར་དམྱལ་སྲུང་གཤེད་མ་མི་བསྲུན་པ་དུ་མས་ཀྱིས་གང་བ། ཨོ་ཐམས་ཅད་དེ་འདྲ་ཁ་ཤས་ཡོད་དེ། ལྕགས་དྲེག་གི་དེ་ནི་ལྕགས་དྲེག་གི་རྩིག་པ་དང་ཟེར་མེ་འོབས་ཀྱིས་ཀུན་ནས་བསྐོར་བ་ཟེར། ད་དེ་ཚོ་རྩིག་པ་ཐམས་ཅད་ལྕགས་སྒྲོག་གིས་བསྐོར། འོབས་ཟེར་དུས་གང་ལ་ད་མཐའ་ནས་ང་རང་རྒྱ་ར་ཚོ་དེ་འདྲ་ཡོད་པ། དམྱལ་མེ་དེའང་ཟེར་བསྐལ་པ་འཇིག་པའི་གི་དུས་ཀྱི། འདི་ཅུང་མ་སྐད་ཆུང་བ་བཏང་དགོས་ས་རེད། ང་ཨམ་ཅོག་ཅུང་མ་ཚ་གི་དྲག་ཨོ་ཡ། ཨོ་གང་ཡིན་ན་སྐད་ཆེ་རུ་ཆེ་རུ་འགྲོ་བཞག་འདུག་ཨོ་ཡ་དེ་ཡིན་དུས་གང་ལ། བྱ་དང་གཅན་གཟན་དང་དམྱལ་སྲུང་གཤེད་མ་མི་བསྲུན་པ་དུ་མས་གང་བ་དང་། ལྕགས་དྲེག་གི་རྩིག་པ་དང་མེ་འོབས་ཀྱིས་ཀུན་ནས་བསྐོར་བ་དང་། དམྱལ་མེ་དེ་ཡང་བསྐལ་པ་འཇིག་པའི་གི་དུས་ཀྱི་མེ་ལས་ཚ་ཞིང་དེ་བས་འོག་མ་འོག་མ་བཞི་འགྱུར་གྱིས་ཚ་བར་བཤད་དོ། དེར་སྐྱེ་བའི་གི་བར་དོ་རྣམས་ཆར་རླུང་གིས་དེད་པའི་གྲང་བའི་གི་རྣམ་པར་ཤར་བའི་ཚེ་ཚ་དམྱལ་གྱི་གནས་མཐོང་སྟེ་དེ་རུ་དྲོ་བར་ཤེས་ཤིང་བཀྲེས་པའི་གི་རྒྱུག་པས་དེར་ཚུད་པའི་གི་སྐད་ཅིག་ལ་གཉིད་སད་པ་ལྟར་སྐྱེ་བ་ལེན་པར་འགྱུར་ཞིང་། ད་དམྱལ་བ་ལ་སྐྱེ་སྟངས་དེ་འདྲ་སྐྱེ་གི་རེད་ལབ་རེད། གཅིག་ཚེ་སྔོན་གྱི་བག་ཆགས་འདུག་བསམ་འོང་ད་ཐོབ་སེ་དེར་སླེབས་སྡོད་ཀྱི་འདྲ་ཞིག་གོམ་པ་བརྒྱབ་ནས་འགྲོ་མི་དགོས་པ། ལམ་སང་དེ་ནས་ལས་དེ་ཡར་སེ་དེར་ལྡང་བར། དེ་ཡང་རིག་པ་ཚོར་བ་སྐྱེན་ཅིང་ཟེར། དཔེ་ཚོར་བ་སྐྱེན་པོ་ཟེར་གིན་དེ་ཁ་ཤས་ལ་ཅིག་ན་ཚ་ཆེན་པོ་ན་ན་ཟུག་ཞེ་པོ་མེད་དེ་གིན། ཁ་ཤས་ཆུང་ཆུང་ཅིག་མ་ན་དཔེ་ན་དེ་གིན་གར་ཅིང་དེ་ཚོར་བ་སྐྱེན་པོ་ཟེར་དེ་ཟེར། ཚོར་བ་སྐྱེན་པོ་ཟེར་དེ་དཔེ་ཅུང་མ་ཅིག་དབྱིན་ཇི་སྐད་ཆ་ཡིན་ན་སེན་སི་ཊིབ་ཆེན་པོ་ཟེར་འདུག་བ། མ་གཞི་དེ་ང་རང་ཚོ་བུ་དང་བུ་མོ་གཉིས་ཀྱིས་ཅིག་ན་འདྲ་སོང་ཅིག་ཚ་འདྲ་སོང་ན་བུ་མོ་དེ་ཅིག་ཟེར་རིན་ཞུ་མི་ཐེབས་པའི་འདུག་བ། སྔོན་མ་ཟེར་དེ་བུ་མོ་ཟེར་གི་ནས་ཅིག་མ་ན་ན་དཔེ་སྐད་མང་པོ་རྒྱག་གི་རེད་ཟེར། དེ་འདྲ་ཟེར་དེ་འདྲ་རེད་མི་འདུག་བ། དངོས་གནས་དེང་སང་ཚན་རིག་པ་ལྟར་ན་ཅིག་ཚོར་བ་དེ་བུ་དང་བུ་མོ་གཉིས་ཀྱི་བུ་མོ་དེ་སྐྱེན་པ་ཡོད་རེད་ཟེར། དཔེར་ན་ང་རང་གདོང་པ་ལ་རེད་བ། གདོང་པ་ལ་ཨིན་ཇི་1་ནང་ལ་ང་རང་ཚོ་གི་དེ་ནས་བུ་དང་བུ་མོ་གཉིས་ཀྱི་ཚོར་བ་སྐྱེ་དུས་སྒང་ལ་ཨིན་ཇི་1་ནང་ལ་བུ་མོ་ལ་ཚོར་བ་དེ་37་ཡོད་རེད་ཟེར། ཚོར་བ་གི་སྐྱེན་ལོས་འདྲ་བོ་ཅིག་ཕྲུ་གུ་ལ་ཡིན་ན་25 26་ཙམ་རུང་མི་ཡོང་། དེ་ཡིན་དུས་སྒང་ལ་ང་ཚོ་ཨ་ད་ཕྲུ་གུ་ནི་ཕྲུ་གུ་རང་རེད། ཨ་རུ་ཡོང་རྒྱུ་མི་ཟེར་རེད། བུ་མོ་དེ་གཅིག་མ་བྱས་ན་ཨེ་ཨ་ཡེ་ཟིག་ཏུ་ཟ་ཅིག་དེ་ཁག་ཁག་མེད་རེད་དོ། ཁོ་རང་གཟུགས་པོའི་གྲུབ་སྟངས་དེ་གི་བུ་མོ་དེ་ཚོར་བ་སྐྱེན་པ། བུ་དེ་ཚོར་བ་དེ་གཅིག་མ་བྱས་དེ་རག་ག་ཡོད་ས་རེད། ང་དེ་དེ་འདྲ་རེད་འདུག་དེ་ཕྲུ་གུ་ཚོ་ང་ཚོ་དགོན་པའི་གྲྭ་བ་ཚོ་གྲྭ་བ་ལག་པ་ཆག་སོང་ན་ད་རུང་སྣབས་ཚིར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 ་རྒྱུག་རེད། ཨ་ནི་ཚོ་གཅིག་མ་ཡིན་ད་ད་པོ་གེ་ཉལ་དེ་རེད། ཁོ་དེ་ཁོ་མར་ད་ཁོ་རང་ནི་གཤིས་ཀ་ཁོ་རང་གི་དེ་འདྲ་ཞིག་རེད་འདུག་ཕྲུ་གུ་ཟེར་མཁན་དེ་ཁོ་གཅིག་མ་ཅིག་གྱོང་རེད་འདུག་བ། སེམས་ཅན་གྱི་ནང་ལ་སྟག་དང་གཟིག་དེ་གཅིག་མ་གྱོང་རེད་ཞིག་འདུག་བ། སྟག་ཕོ་དང་སྟག་མོ་ཚོ། འོ་དེ་ཡང་དུས་འཇམ་ལ་མཉེན་པའི་གི་ལུས་སེམས་གཉིས་ཀའི་གི་ཆ་ནས་བཟོད་བསྲན་ཆུང་བས་ཀྱང་ཟེར་སྡུག་བསྔལ་བར་ལྷག་པར་ཆེའོ། ཡ། ད་སྡུག་བསྔལ་གྱི་ཁྱད་པར་ཟེར། ད་ཡང་སོས་ནི་ཟེར། ལས་དབང་གིས་མཚོན་ཆ་སྣ་ཚོགས་པ་ལག་ཏུ་བྱུང་སྟེ་ཕན་ཚུན་དགྲ་ཡི་གི་འདུ་ཤེས་ཀྱིས་ཞེ་སྡང་དྲག་པོས་བསྣུན་རེས་བྱས་པས་ཤིན་ཏུ་སྡུག་བསྔལ་བར་རྒྱལ་ཞིང་། ད་ཁྱེད་ཚོ་འདི་ཅིག་དབུས་ཧ་མ་གོ་ན་འདི་མཁན་པོ་ཚོ་ལ་དྲི་རོགས་ཟེར་འདུག་མཁན་པོ་སློབ་དཔོན་གང་བསྡད་འདུག་དེ་ཚོ་ལ་དྲིས་ནས་ཅི་རེད། ད་ངས་འདི་དྲི་བ་མ་གོ་རྒྱབ་བསྡད་ན་དེ་དེ་རིང་ཚར་ས་མ་རེད། ད་ངས་མར་འདོན་བཞག་གི། དེ་ཁྱེད་རྣམ་པ་དེ་མ་གོ་འགྲོ་ན་དེ་ང་ཚོ་འདི་རུ་དགོན་པ་གི་མཁན་པོ་སློབ་དཔོན་མང་པོ་འདུག་འདི་ཡིན་ན་མཁན་པོ་སློབ་དཔོན་གི་ཁང་དེ་འདུག་དེ་ཆོས་པ་རྒན་པ་ཐམས་ཅད་དམྱལ་ཁམས་18་རྩིས་མི་རྒྱག་མི་ཤེས། ད་ཅི་ག་འོང་མདོག་ཁ་པོ་མ་རེད། དཔེ་མི་གི་རྩིས་དེ་གསུང་གི་རེད། ཡང་དམྱལ་ཁམས་ངས་རྩིས་མི་ཤེས་རེད་ཟེར་རྒྱུ་མི་འདུག་བ། སྔོན་མ་ཡང་དེ་རྩིས་མ་ཤེས་རེད་ཟེར་གི་འདུག་ཀུན་བཟང་བླ་མའི་ཞལ་ལུང་ལ། དེ་ནས་དམྱལ་ཁམས་18་དེ་ག་འདྲ་རེད་ཟེར་དྲིས་རེད་ཟེར་མི་གཅིག་གིས། དེ་དམྱལ་ཁམས་ཚོ་རྩིས་མི་ཤེས་ཡོད། ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་ཟེར། དེ་གྲང་དམྱལ་16་མ་གཉིས་མ་ཚང་སོང་། ད་གཉིས་དེ་གང་ཡིན་གྱི་རེད་གོ་བསམ་དང་། དེ་ཁོ་རང་སྙིང་རྗེ་མ་གཞི་ཀརྨ་པ་ལ་དཔེ་དད་པ་ཡོད་ཡིན་ཟེར། ཁོ་དེ་དོན་དག་ཞེ་པོ་ཅིག་ཧ་གོ་གི་ཟེར་མ་རེད་པ། དེ་ཚ་དམྱལ་བརྒྱད་དང་གྲང་དམྱལ་གཉིས་ཟེར་བརྒྱད་གཉིས་16་བྱས་ཟེར། དམྱལ་བ་ཁྱེད་རང་16་ཡག་པོ་ཅིག་ཡིན་འགྲོ་བསམ་མི་འགྲོ། ཀརྨ་པ་ཞྭ་དམར་ནག་གཉིས་རྒྱབ་བྱས་དེ་18་ཡིན་ལབ་ཟེར་གི། དེ་དུས་གང་ལ་ཀརྨ་པ་ལ་དད་ལོག་ཅན་ལབ་ཀྱོག་མ་རེད་དེ། ཁོ་རང་གི་སྐད་གྲགས་ཆེ་བོ་དེ་ཀརྨ་པ་ཞྭ་དམར་ནག་དེ་མ་བུ་གོ་འོང་དུས་གང་ལ་ཅི་ལབ་འདི་ལབ་བྱེད་ག་མེད། ཀརྨ་པ་ཞྭ་དམར་ནག་ཡིན། ཀུན་བཟང་བླ་མའི་ཞལ་ལུང་དུ་གསུངས་འདུག་ཨ། དེ་དུས་དཔེ་ཀརྨ་པ་ཞྭ་དམར་ནག་ཡིན་ཟེར་སྐད་གྲགས་ཆེན་པོ་ཞེ་པོ་ཡིན་ས་རེད་པ། འོ་ཡ་དེ་ཡིན་དུས་གང་ལ་དམྱལ་ཁམས་18་ནང་ལ་ཀརྨ་པ་ཞྭ་དམར་ནག་ཡིན་ཟེར་རེད། ཡང་ཁྱེད་ཚོ་ཆེ་བ་ནང་ལ་དེ་འདྲ་འོ་འགྲོ། དམྱལ་ཁམས་18་གྲངས་ཀ་རྒྱག་མི་ཤེས་དེ་འདྲ་འོ་ཀྱི་རེད། ཞབས་འདྲེན། ཞབས་འདྲེན་རེད་བ། འོ་ཡ་དེ་དངོས་གནས་ཀྱི་བྱས་ན་དེ་ཀར་རྒྱལ་ཁབ་18་དེ་ཆེ་བ་ཚོ་གི་ཅིག་རྩིས་རྒྱག་ཤེས་དགོས་རེད། འོ་ཡ་སྡུག་བསྔལ་གྱིས་ཁེངས་པ་ཡང་སོས་ནི་ལས་དབང་གིས་མཚོན་ཆ་སྣ་ཚོགས་ལག་ཏུ་བཅུག་སྟེ་ཕན་ཚུན་དགྲ་ཡི་གི་འདུ་ཤེས་ཀྱིས་ཞེ་སྡང་དྲག་པོ་བསྣུན་ཏེ་རེ་བསྣུན་རེས་བྱས་པས་ཤིན་ཏུ་སྡུག་བསྔལ་བར་བརྒྱལ་ཞིང་བརྒྱལ་བ་ན། བརྒྱལ་བ་ན། བརྒྱལ་བ་ན་ནམ་མཁའ་ལས་ཡང་ཡང་སོས་པར་གྱུར་ཅིག་ཅེས་པའི་གི་སྒྲ་འབྱུང་བའམ། རླུང་གྲང་མོ་ལངས་པའི་གི་སླར་ཡང་སོས་ཏེ་སྔ་མ་ལྟར་སྡུག་བསྔལ་དྲག་པོ་ལས་མ་ཟད་ཀྱི་བར་དུ་མྱོང་བའོ། ཐིག་ནག་གི་ལུས་ལ་ས་དམྱལ་སྲུང་རྣམས་ཀྱིས་ཐིག་ནག་པོ་བརྒྱབ་ནས་དེ་ནི་མ་གི་སྤང་ལེབ་ཐོག་མ་དམྱལ། དེ་ནི་ཁོར་པར་ཐིག་ཆེན་བརྒྱད་བརྒྱབ་ནས་དེ་ནི་ལྕགས་ཀྱི་སོག་ལེ་དེ་གི་མེ་འབར་སོགས་ཧར་ཧར་ཧར་དུམ་དེ་ནི་ཤ་ཚ་དུམ་བུ་དུམ་བུ་བཏང་བཞག་གི་ལབ་རེད། དེ་ལྟ་བུའི་གི་ཤི་བའམ་བརྒྱལ་ལ་སོགས་པའི་གི་དུ་མ་བཏབ་ནས་དེའི་སྟེང་དུ་སོག་ལེ་དྲལ་བ་དང་ཟེར་དེ་གཏུབ་ནས་ཕར་ཕན་ཚུན་གཏུབ་ནས་དེ་འདྲ་བྱེད་ཀྱི་རེད་ཟེར་ལབ་རེད། ད་སྟ་རི། སྟ་རི་ནི་སྟ་རི་རེད། སྟ་རི་ལ་སོགས་པའི་གི་གཤོག་ཅིང་ཤིང་གཤག་གི་ནང་བཞིན་གཤགས་ནས་གཅོད་པའི་གི་སྡུག་བསྔལ་གྲུབ་ཟིན་པའོ། ད་བསྡུས་འཇོམས་ནི་ཟེར། བསྡུས་འཇོམས་ནི་དེར་སྐྱེ་བ་རྣམས་ཀྱི་གི་ལུས་གཅིག་ཏུ་བསྡུས་པ་ན་དམྱལ་སྲུང་རྣམས་ཀྱི་གི་ལྕགས་ཀྱི་རི་ར་ལུག་གི་མགོ་ཟེར། ད་དཔེར་ན་ལུང་པ་གཉིས་ནང་དེ་ནས་གཅིག་གི་དེ་ནས་ང་རང་ཚོ་ནས་ད་གཡག་དང་དེ་ནས་འབྲོང་ལ་སོགས་པའི་མགོ་དེ་འདྲ་ཆེན་པོ་དེ་ནས་ལུག་གི་མགོ་ལ་སོགས་པ་དེ་འདྲ་དེ་ཚོ་ཡང་རྣམ་པ་དེ་ལུག་དང་གཡག་གི་མགོ་རེད་མ་གཏོགས་ཆེ་མི་ཆེ་ཆེ་རི་ནང་བཞིན་དེ་འདྲ་བྲག་དེ་འདྲ་དེ་ནས་དེ་ཚོ་ཁ་འདི་འདྲ་དམར་བྱས་ནས་དེ་ལས་ཀྱི་དབང་གིས་ང་རང་ཚོ་ཨོ་ཡ་དེ་ནས་གར་པར་བསྡུས་འཇོམས་ཀྱི་དམྱལ་བ་སྐྱེ་དགོས་ཐམས་ཅད་དུ་རུ་རང་བཞིན་གྱིས་དེ་ནས་གར་པར་འདུས་ཡོང་། དེའི་དུས་ངོ་དེ་གང་དེ་ནས་ལྕགས་ཟེར་མ་དེ་ནས་ཁོར་ཤ་ཉོག་རུས་ཉོག་བཏང་ནས་ཁོར་པར་དེ་ཀུན་བཟང་བླ་མའི་ཞལ་ལུང་ཤ་ཉོག་རུས་ཉོག་ལབ་བྱས་འདུར་ནི་ཁ་དང་ཁྲག་ཐམས་ཅད་ནི་སྣ་ཁྲག་དེ་ཁ་དང་ད་དེ་འདྲ་ཐོན་ན་དཔེ་སྡུག་གི་རེད་བ། ཁ་དང་སྣ་ཐམས་ཅད་ལ་ཁྲག་ཐོན་ནས་པར་ཉོག་བཏང་བྱས་ནས་ཀུན་བཟང་བླ་མའི་ཞལ་ལུང་ནི་ཉ་ར་ཉོ་རེ་ཁོར་དམར་ཙ་དུང་གི་ནང་བཞིན་གཏོང་བྱས་ད་གང་ཡིན་ན་ཡིན། འོ་མདོར་ན་དེ་འདྲ་གི་སྡུག་བསྔལ་མྱོང་གི་ཡོད་རེད་གསུངས། ལྕགས་ཀྱི་རི་ར་ལུག་དང་། ར་ལུག་ལ་སྟག་ཟིང་ལ་སོགས་ད་འདི་ཚོ་ཀུན་བཟང་བླ་མའི་ཞལ་ལུང་ལ་དཔེ་ཁ་གསལ་པོ་ཅིག་གསུངས་བཞག་ཟེར་ན། ད་འདི་ལ་ཚོ་ད་མདང་ཙམ་དུ་ཤིག་ཟེར་མཁན་ཡོད་ཀྱི་མ་རེད། ད་ང་ཚོ་ད་མདང་ཙམ་གཟུགས་པོ་མང་པོ་འཁྲུད་ནས་ཤིག་ཀྱང་རྒྱག་གི་མི་འདུག་ངོ་མ་ཡིན་ན་ད་འདི་དམྱལ་བ་སྐྱེ་རྒྱུ་བསྡུས་འཇོམས་ལ་སྐྱེ་རྒྱུ་སྡུག་ཤོས་དེ་ཤིག་ཟེར་རྒྱུ་དེ་རེད་འདུག་གསུངས་འདུག་མཐེའུ་གཉིས་ཨར་ཀམ་འདུག་ཀྱང་ཚག་ཟེར་ཟེར། དེ་དེ་ཡིན་དུས་གང་ལྟར་བསད་པ་ཡིན་ན་ཡང་ཞེ་སྡང་གི་ཀུན་ནས་བསླངས་ནས་བསད་ཀྱོག་དེ་དེ་སྡིག་པ་ཆེ་ཡོད་རེད། ཨོ་ཡ། འདོད་ཆགས་ཀྱི་བསད་ཀྱོག་དེ་ཅུང་ན་སྡིག་པ་ཆུང་ངེ་ཀུན་སློང་སྐད་ཆ་རེད་བ། དཔེར་ན་ཤ་ཟ་འདོད་བྱས་ནས་ཨོཾ་མ་ཎི་པདྨེ་ལུག་བསད་པ་དེ་ཏོག་ཙམ་སྡིག་པ། དེ་ནས་ཀྱི་སྤྱི་བཏང་གི་སྲོག་བཅད་པའི་སྡིག་པ་ཆེན་པོ་རེད་བ། ཞེ་སྡང་ལངས་ནས་དེ་ནས་དགྲ་ལ་གྲི་བརྒྱབ་པ་དང་དེ་འདྲ་བསད་པ་དེ་དཔེ་མི་གི་སྡིག་པ་ཆེ་བོ། དེ་མ་ཡིན་ན་ཞེ་སྡང་ལངས་ནས་སྟག་བསད་ཡིན་ན་འདྲ་དོམ་བསད་ན་འདྲ་དེ་བསད་རྒྱུ་གཅིག་བསད་རེད་དེ་ཀུན་ཏུ་བསླང་བ་དེ་གི་དཔེ་མི་གི་སྡིག་པ་རྒྱ་ཆེ་བ་དེ་འདྲ་ཡོང་གི་རེད་གསུངས། ད་དེ་འདྲ་ཡིན་དུས་གང་ལ་ད་རང་དཔལ་སྤྲུལ་རིན་པོ་ཆེ་ཚོ། ཤིག་བསད་རྒྱུ་དེ་ལ་སྡིག་པ་གཞན་དག་བསད་པ་ལ་སྡིག་པ་ཆེ་བ་འདུག་ཟེར། སྤྱིར་ཟེར་ན་ཤིག་གོ་དེ་བསད་པ་བྱས། བསད་སྟངས་གོ་སེར་མོ་གཉིས་ཨར་ཀ་བཅོས་ར་བྱས། ད་རུང་ཤིག་ས་སེ་སོ་བརྒྱབ་ན་ཐག་སེ་འདུག་ཤིག་སེར་མོ་གཉིས་དེ་ཕར་ལྐོག་འགྲོ་ལ་ར་བྱས་ནས་ཕར་བརྡར་ནས་དེ་འདྲ་ཅིག་དེ་ནས་ཕར་བརྡར་འདུག་བྱས་ནས་ཕར་ཤིའུ་ཁར་ཕར་ཅིག་ད་དེ་འདྲ་བྱས་ན་ཞེ་སྡང་གིས་ཡང་ཀུན་ནས་བསླངས་ཏེ་འདུག་ཞེ་སྡང་གིས་ཀུན་ནས་བསླངས་པ་ཡིན་ན་དམྱལ་བ་མ་གཏོགས་འགྲོ་ས་རྩ་ནས་ཡོད་མ་རེད་གསུངས་འདུག་མཁན་པོ་ཟླ་ཟེར་རིན་པོ་ཆེ་འབྲུག་ལ་བདེ་ཆེན་ཞིང་སྒྲུབ་མང་པོ་གསུངས་རེད། བདེ་ཆེན་ཞིང་སྒྲུབ་གསུངས་རེད། མཁན་པོ་ཟླ་ཟེར་རིན་པོ་ཆེ་གིས་ཅི་གསུངས་འདུག་ཟེར་ན། ད་ཁྱེད་རང་ཚོ་དཔེ་ཕག་པ་བསད་རྒྱུ་དཔེ་སྡིག་པ་སྔོན་མ་འབྲུག་ལ་ཕག་པ་ད་ད་ལྟ་ཕག་པ་གསོད་མཁན་མེད་རེད་ཟེར་ཅིག་ཟེར་སྐད་ཆ་སྙན་པོ་ཞིག་འདུག་འོ་ཡ་དེ་ཡིན་དུས་སྔོན་མ་དཔེ་ཕག་པ་མང་པོ་གསོད་རེད། ད་འབྲུག་པ་དེ་ཨོཾ་མ་ཎི་པདྨེ་ཧཱུྃ་དེ་ཕག་ཤ་དེ་ཞིམ་པ་ཅིག་ལ་འབྲུག་པའི་ཕག་ཤ་ནང་བཞིན་ཞིམ་པ་ཟ་ནོ་མེད་རེད། ངས་མང་པོ་ཟ་མྱོང་། འོ་ཡ་དེ་ཡིན་དུས་གང་ད་དེ་ཕག་ཤ་དེ་ཕག་པ་དེ་བསད་རྒྱུ་མེད་རེད། ཕག་པ་དེ་བསད་ན་སྤྱིར་བཏང་གི་ལུག་དང་གཡག་དང་དེ་ནས་བ་ཕྱུགས་བསད་པ་ཀྱང་ཕག་པ་དེ་བསད་ན་སྡིག་པ་ཆེ་བ་རེད་གསུངས་རེད་མཁན་རིན་པོ་ཆེ་གིས། དེ་རྒྱུ་མཚན་ཅི་རེད་ཟེར་ན་ཀུན་སློང་གི་སྒོ་དེར་ཁྱོད་ནི་ད་གིན་ང་རང་ཚོ་གི་འོ་ཡ་བསམ་པ་དགེ་དང་མི་དགེ་སྡིག་ལས་ཆེ་ཆུང་རྗེས་མི་འགྲོ་ཟེར། སེམས་ནི་དགེ་དང་མི་དགེ་ཕྱིར་ར་སེམས་དགེ་མི་དགེའི་སྒོ་ནས་ཕག་པ་དེ་བསད་ན་སྡིག་པ་ཆེ་བ་འདུག་གསུངས་རེད་མཁན་རིན་པོ་ཆེ། རྒྱུ་མཚན་ཅི་རེད་ཟེར་བ་ཅིན་ཕག་པ་དེ། ཁུར་བུ་བཀལ་རྒྱུ་ནི་ཁོ་ལ་མེད། སྤུ་བཏོག་རྒྱུ་ནི་ཁོ་ལ་མེད། ཞོན་རྒྱུ་ནི་ཁོ་ལ་མེད། ག་གེ་ཡོད་མ་རེད། འོ་མ་བཞོ་རྒྱུ་ནི་ཁོ་ལ་མ་རེད། ཁོ་སྐྱེས་པའི་ཉིན་མོ་ནས་བཟུང་མ་བསད་པའི་ཉིན་མོ་བར་དུ་བསད་རྒྱུ་ཡིན་ཟ་རྒྱུ་ཡིན་མ་གཏོགས་བསམ་བློ་རྩ་ནས་ཡོད་མ་རེད། ཁྱེད་རང་ཚོ་ཨ་མ་རྒན་མོ་ཚོ་གི་ཐུག་པ་སྟེར་བར་ཁོ་ལ་ཁ་ལག་སྟེར་བར་ཁ་ལག་སྟེར་དུས་གང་དེ་རིང་ཁ་ལག་འདི་ད་ངས་སང་ཉིན་གནངས་ཉིན་ཟ་རྒྱུ་ཡིན་ཨ་བསམ་གྱི་འདྲ་བོ་དང་ཤ་རྒྱགས་དུ་ག་ཚོད་སོང་འདུག་ཆེ་རུ་ག་ཚོད་སོང་འདུག་བསམ་བློ་ཉི་མ་རེ་རེ་ལ་ཀུན་སློང་འདི་ཕག་པ་དེ་གི་སྡིག་པ་དཔེ་ཆེན་པོ་ཅིག་རེད་འདུག་ང་རང་ཚོ་གི་དེ་ནས་ལུག་འདྲ་བོ་ཡིན་ན་བལ་དྲག་རྒྱུ་ཡོད་བསམ་དགོས་རེད། ལུག་ལ་ཡིན་ན་ནི་ཁོ་ནས་འདི་བྱེད་རྒྱུ་ཡོད་བསམ་དགོས་རེད། གང་ཟེར་ཟེར་ན་ང་རང་ཚོ་འོ་མ་བཞོ་རྒྱུ་ཡོད་བསམ་དགོས་རེད། འབྲི་ཡིན་ན་འོ་མ་བཞོ་རྒྱུ་ཁལ་བཀལ་རྒྱུ་སྤུ་བཏོག་རྒྱུ་བསམ་བློ་མང་པོ་བྱས་ཕག་པ་དེ་ལ་ཅི་ག་མི་འདུག་ཟེར་ལབ་རེད། འོ་ཐམས་ཅད་ དེ་ནི་ཁར་བ་ང་རང་ཚོ་ཡིན་ན་བསད་རྒྱུ་གཅིག་པུ་བསམ་ལམ་དེ་ཡིན་དུས་དེ་སྡིག་པ་ཆེ་ཡ་འདུག་སེ་མང་པོ་སོ་ནས་ད་ལྟ་ང་རང་ཚོ་གང་ཟེར་ཟེར་ན་འདི་བུམ་ཐང་གི་དེ་ལ་ཕར་བ་དེ་ཅི་ཟེར་ཅིག་ཟེར། ད་ང་དེ་མིན་ང་ད་ཐུར་སློང་མོ་སློང་འགྲོ་མ་མྱོང་། དཀོན་མཆོག་འོད་ཟེར་དང་ཁོང་ཚོ་ཐམས་ཅད་སྔོན་མ་ཐུར་བསོད་སྙོམས་སོང་ཐུར་འདྲེ་ཡག་པོ་བྱུང་ཟེར། འདྲེ་དེ་ན་མཁན་རིན་པོ་ཆེ་དེ་ལ་ཕེབས། ད་མཁན་རིན་པོ་ཆེ་བླ་མ་བསམ་གྱིས་མི་ཁྱབ་རེད། ད་ཕྱི་རྒྱལ་ལ་ཕེབས་འོ་མ་རེད། ད་ཅིག་འགྲོ་དོན་ཆེ། དེ་ལ་ཕེབས། བདེ་ཆེན་ཞིང་སྒྲུབ་ཅིག་བཞུགས། བདེ་ཆེན་ཞིང་སྒྲུབ་ཅིག་བཙུགས། དེ་དེ་གང་ང་ལ་བསོད་སྙོམས་སྤྲད་རོགས་བྱེད་ཟེར་མཁན་རིན་པོ་ཆེ་སོང་། དེ་ནས་འབྲུ་དོ་བོ་གིན་འབྲུ་དོ་བོ་20་30་དེ་རག་ཟེར་འདྲེ་དུ། དེ་ཕྱེད་ཀ་དེ་མར་ལ་བཙོང་། དེ་གི་ཚྭ་མར་ཚྭ་སྣུམ་འདྲ་ཉོས། ཕྱེད་ཀ་དེ་ཡར་བསྣམས་འོང་། དེ་འདྲ་མཁན་རིན་པོ་ཆེ་དེ་འདྲ་མཛད། མཁན་རིན་པོ་ཆེ་ཐམས་ཅད་སློང་མོ་སློང་ནས་བྱེད་རྒྱུ་རེད་མ་གཏོགས་ང་ཚོ་ནང་བཞིན་ཕྱི་རྒྱལ་ལ་སོང་ཁང་པ་ཉོས། ག་རི་མར་སི་ཌི་བེན་ཛི་ཉོས། འོ་དེ་འདྲ་བྱེད་རྒྱུ་རྩ་བ་ཉིད་ནས་མ་རེད་ཨ། སྔོན་མ་འབྲུག་ལ་བཞུགས་དུས་སྒང་ལ། འོ་དེ་འདྲ་བྱས་རེད། དེ་དེའི་དུས་སྒང་ལ་མཁན་རིན་པོ་ཆེ་གིས་ཕག་པ་བསད་རྒྱུ་དེ་སྡིག་པ་ཆེ་རེད་ལབ་ནས་དེ་དེའི་ལུང་པ་ས་ཕྱོགས་ཐམས་ཅད་དེ་ཕག་པ་མེད་མཁན་ཆགས་སོང་རེད། འོ་ཡ། དེ་འདྲ་རེད། ད་མ་གཞི་འབྲུག་པ་ཟེར་མཁན་དེ་དཔེ་དད་པ་ཆེན་པོ་རེད་བ། འབྲུག་པ་ཟེར་མཁན་དེ་དད་པ་ཆེ་ཡ་ཅིག་ལ་སྔོན་མ་ཡིན། ད་དེང་སང་བར་སྐབས་ཀྱི་ཐའེ་ཝན་འདི་ལ་མི་འདུག་འབྲུག་པ་དེ་སྐམ་སོང་མ་གཏོགས་གཞན་སྔོན་མ་བླ་མ་ཐམས་ཅད་འབྲུག་པ་ལ་ཨེ་འབྲུག་ལ་ཨེ་ཐར་མི་ཐར་ལྟ་རེད། འོ་འབྲུག་ལ་ནི་ཆོས་ཞུ་ས་མང་པོ། ཆོས་ཞུ་ཡ་མི་ཚད་འབུལ་བ་མང་པོ། འདི་དྲག་ཤོས་ཚོ་དང་ལྷག་པར་དུ་འདི་ཨ་ཤེ། ཨ་ཤེ་ཟེར་ཏེ་འབྲུག་རྒྱལ་པོ་གི་དེ་སྲིང་མོ་ཐམས་ཅད་ལ་ཨ་ཤེ་ནི་ཅིག་ཟེར་རེད། སྲིང་མོ་ཐམས་འོ་དེ་ཚོ་ཐམས་ཅད་ཀྱི་བླ་མ་ཐམས་ཅད་ལ་པེ་ཤག་ཕུལ་བ་ལ་གང་ཡིན་ད་ལབ་བཏང་ན་ད་ཆོས་ཟེར་ཅང་མི་འདུག་འདི་རིན་པོ་ཆེ་གི་ཡང་འབྲུག་པ་གི་གང་ཞིག་བྱས་བཞག་ཡིན་ན། འདི་མཁན་པོ་ཚེ་རིང་ལབ་སྒྲོན་གི་རིན་པོ་ཆེ་ལ་ཕག་སུ་འདྲ་ཅིག་ག་ཚོད་སྤྲད་བཞག་ཡིན་ན་ཡང་དེ་ཚོ་ང་དེ་འདྲ་གཅིག་ག་མ་ཡིན་ཏེ། སྔོན་མ་ང་རང་ཚོ་བོད་ནས་མར་སླེབས་མ་སླེབས་ཅིག་ལ་འོ་བརྒྱལ་ཆེ་ཆེ་འབྲུག་པ་དེ་དྲག་ཤོས་རེད། སྐྱབས་རྗེ་རིན་པོ་ཆེ་གི་སྦྱིན་བདག་ཆེ་ཤོས་དེ་འབྲུག་པ་རེད། ཟངས་མདོག་དཔལ་རི་ཐམས་ཅད་འབྲུག་པ་འབྲུག་གི་དེ་འདྲ་ད་ལྟ་ཀ་ར་བ་རྒྱལ་ཡུམ་སྐུ་ཕྲེང་གིས་བརྒྱབ་རེད། ཀརྨ་པ་གི་ད་ལྟ་རུམ་བཏེག་རྒྱག་མཁན་བརྒྱ་ཆ་ཕལ་ཆེར་60་ཡིན་ན་ཅིག་དེ་ནི་འབྲུག་གི་རེད། དེ་ནང་ནས་ཡང་དེ་ནི་ད་ལྟ་འབྲུག་རྒྱལ་ཡུམ་སྐུ་ཕྲེང་སྐུ་ཕྲེང་དེ་ད་ངོ་ཤེས་ཡེ་ཤེས་མཚོ་རྒྱལ་གི་རེད་ཟེར་ནས་མཁན་པོ་ཟླ་སེང་གསུངས་འདུག་ད་ལུང་བསྟན་བཀའ་ཐང་ཡིན་ན་གང་ཨ་པང་གཏེར་སྟོན་གྱི་སྤྲུལ་སྐུ་གི་ལུང་བསྟན་ཡོད་ན་ཅི་ནང་ལ་འབྲུག་པ་གི་ཨ་ཤེ་དེ་འདྲ་གང་ལ་ཟེར་ཟེར་ན་འདི་རྒྱལ་ཡུམ་སྐུ་ཕྲེང་དེ་ད་དངོས་གནས་ཡེ་ཤེས་མཚོ་རྒྱལ་གྱི་རྣམ་སྤྲུལ་ཟེར། ཁོ་རང་མོ་ལ་རྒྱུ་ཡོད་ཚད་ཐམས་ཅད་ཟངས་མདོག་དཔལ་རི་ཁ་རྐྱང་ཞིང་བླ་མ་གྲྭ་བ་ཐམས་ཅད་ལ་ཅིག་ཅིག་བཀའ་འདི་གང་ཟག་དེ་དེ་འདྲ་རང་ཚེས་བཅུ་ཚོགས་པ་ཟེར་ཅིག་ཟེར་འདི་དར་ཇི་ལིང་གི་དེ་ཚོ་ཐམས་ཅད་ཡང་དེ་ནས་ཀར་པར་འདི་ད་ཡང་བདེན་པ་ཡིན་མིན་ཅི་ཡང་ཡང་སྐད་ཆ་ཅིག་མ་ཡང་རིན་པོ་ཆེ་གང་མགོ་མ་ཚོས་ཟེར་གི་ཨོ་དེ་འདྲ་ཀར་པར་འཕགས་པའི་དགེ་འདུན་གྱི་གཞི་རྩ་གཏན་ལ་ཕུལ་དེ་འདྲ་བྱས། མོ་རང་གི་ཡོད་ཀྱི་རྒྱན་ཆ་ཐམས་ཅད་དེ་ལ་དངོས་གནས་ཀྱི་ཧ་ལས་པ་དེ་རྒྱལ་ཡུམ་སྐུ་ཕྲེང་དེ་དང་མ་འདྲ་བ་ཅིག་ང་ལ་ནི་སྒོར་མོ་10་སྟེར་མ་མྱོང་བ་ཡང་དྲང་པོ་ཟེར་བ་ཡང་ཁྱེད་ཡེ་རིན་པོ་ཆེ་ཁོ་རང་ལ་ཅིག་ཙ་ད་དུ་ཅིག་རག་བ་ཟེར་བསམ་སོང་ན་ཅི་ཅི་གར་ཅིག་སྒོར་མོ་10་ཅིག་རག་ཀྱོག་མེད་དེ། ཡིན་ན་ཡང་སྐད་ཆ་གོ་ཀྱོག་རེད་བ། དེ་མཁན་པོ་ཟླ་ཟེར་རིན་པོ་ཆེ་གསུང་ཀྱོག་ཐམས་ཅད་རྫུན་གཅིག་ག་ཡོད་ཀྱི་མ་རེད། ཁོང་རྣམ་པ་སྐད་ཆ་ལ་པར་ཅོག་ཡོད་ཀྱི་མ་རེད། ཨོ་ཡ་རྫུན་ཡོད་ཀྱི་མ་རེད། སྐད་ཆ་དྲང་པོ་རེད། ཨོ་དེ་ཡིན་དུས་རྒྱལ་ཡུམ་སྐུ་ཕྲེང་ཚོ་དེ་འདྲ་རེད། ཨོ་ད་ལྟ་ལ་བསམ་བློ་བཏང་གི་ཡིན་ན་འདི་རྒྱལ་པོ་ཁོ་རང་རྒྱ་ཆོས་ལ་ཨ་རོ་པ་རོ་ཅི་མ་མེད་བྱུང་འདུག་དེ་ཡིན་ན་ཡང་དེ་བཙུན་མོ་རྒྱ་དེ་ཚོ་དཔེ་མི་གི་ཆོས་ལ་དད་པ་ཆེན་པོ་དང་ཡག་པོ། ཨོ་དེ་འདྲ་ཡོད་ས་རེད། ཨོ་དེ་དེ་ཡིན་དུས་སྒང་དེ་དེ་འབྲུག་ང་ཚོ་ཆུང་དུས་སྒང་ལ་དུ་འབྲུག་ལ་དེ་འདྲ་ཁ་ཤས་འགྲོ་ཟླ་བ་ལོ་ཁ་ཤས་རེ་བསྡད་རེད་དེ། དངོས་གནས་ཀྱི་ཅིག་ཆོས་ཞུས་ན་ཡང་དཔེ་མི་གི་དགེ་སྟོབས་ཆེན་པོ། སྦྱིན་བདག་བྱེད་མཁན་གཏེར་མཛོད་ཀྱི་སྦྱིན་བདག་ཀརྨ་གི་སྦྱིན་བདག་ཨོ་ཡ་དེ་ནས་ཞལ་ལག་དྲངས་འབུལ་བ་བརྒྱབ་གང་མ་ཚད་རེད། ཨོ་ཡ་གླིང་མའི་སྐད་ཆ་ཡིན་ན་མོག་མོག་དྲངས་དྲོན་དྲངས་ཨོ་བྱེད་ཀྱི་རེད། ད་དཔེ་མི་གི་མང་པོ་དྲངས་ཀྱི་རེད། ཡག་པོ་ཡོད། ཨོ་ཡ་ཨོ་དེ་འདྲ་རེད། དེ་ཡིན་དུས་སྒང་ལ་ད་གང་ཡིན་ན་སྐད་ཆ་ཁོ་ག་བ་སླེབས་ན་ཡང་ཅིག་གཏོར་སོང་ཡ། ཨོ་ཡ་དེ་ཕག་པ་བསད་རྒྱུ་མགོ་སླེབས་སོང་། ད་དེ་ཕག་པ་བསད་རྒྱུ་དེ་གི་འབྲུག་ལ་སྐད་ཆ་ཕག་པ་འབྲུག་གི་ཕག་པ་དེ་གཅིག་དྲི་དུས་སྒང་ལ་ཡང་ཕར་སླེབས་ཚར་འདུག་ཨོ་ཡ་དེ་རེད། དེ་ཡིན་དུས་སྒང་ལ་བསད་རྒྱུ་དེ་ཡང་ཀུན་སློང་གིས་ཁྱེར་བ་ཡིན་དུས་སྒང་ལ་ཤིག་བསད་རྒྱུ་དེ་སྡིག་པ་ཆེ་ཤོས་རེད་ཟེར། དུད་འགྲོ་བསད་ན་ཕག་པ་བསད་རྒྱུ་དེ་སྡིག་པ་ཆེ་ཡ་རེད་ལ། གང་ལ་ཟེར་ན་ཀུན་སློང་དང་འབྲེལ་བསྡད་ཡོད་རེད་ཟེར། རྒྱུན་བཅད་པ་ཡང་འདོད་པ་ན་ལྕགས་ཀྱི་ཐོ་ལུམ་ཆེན་པོ་ཏིལ་བཞིན་དུ་བཙིར་བ་དང་ལྕགས་དྲེག་གི་ཕ་ཝང་ཆར་དུ་བབས་པའི་གི་གདུང་ཞིང་འཇོམས་པའི་གི་སྡུག་བསྔལ་བའོ། ངུ་འབོད་ནི་ཟེར། ད་དམྱལ་བ་ལ་ཡང་ཅིག་དམྱལ་བ་ལ་ཡང་ཚ་དམྱལ་བརྒྱད་དང་གྲང་དམྱལ་བརྒྱད་ཟེར་བ་རེད། ད་དང་པོ་ལ་ཡང་སོས་ཐིག་ནག་བསྡུས་འཇོམས། ཨོ་ཡ་ངུ་འབོད་ངུ་འབོད་ཆེ་བ། ཨོ་ཡ་དེ་ནས་ཀར་པར་ཚ་བ་རབ་ཚ་མནར་མེད་ཟེར། ད་དེ་ནས་བརྒྱད་ད་དེ་བརྒྱད་མ་བགྲང་བར་ད་དེ་ད་ངུ་འབོད་ནི་ཟེར། ངུ་འབོད་ནི་ཨ་ཚ་ཨ་ཚ་སྐད་རྒྱག་མཁན་དེ་ལ་ད་ངུ་འབོད་ཟེར། དེ་འཇིགས་སྐྲག་གིས་བདེ་བའི་གི་གནས་འཚོལ་བ་ན་ཟེར། ལྕགས་ཀྱི་ཁང་པ་མཐོང་ཞིང་ལྕགས་ཀྱི་ཁང་པ་ནང་ལྷུང་འགྲོ་མཐོང་སྟེ་དེར་ཞུགས་མ་ཐག་སྒོ་གསུམ་དེ་ནང་ལ་ཡར་ཚོ་ད་སྒོ་ཅི་རིགས་སུ་བརྒྱབ་རེད། སྒོ་ཅི་རིགས་ཀྱང་དེ་རྩ་ནས་ཕྱི་ལོགས་འགྲོ་ས་འོ་མ་རེད། འོ་ཡ་དེ་ནས་ཕྱི་ནང་ཀུན་ཏུ་དེ་ནས་མེ་འབར་བའི་གི་སྲེག་པས་ངུ་ཞིང་འོ་དོད་འབོད་ཀྱང་ཟེར་སྐྱབས་མི་རྙེད་པའི་གི་སྡུག་བསྔལ་བའོ། ད་ངུ་འབོད་ཆེན་པོ་ནི་ཟེར་གཞན་སྔ་མ་དང་འདྲ་བ་ལས་ལྕགས་ཁང་ཉིས་རིམ་དུ་སྔར་བཞིན་དེ་ནས་སྲེག་པའི་གི་སྡུག་བསྔལ་ཤིན་ཏུ་དྲག་པོས་མྱོང་བའོ། ད་འདི་ཚོ་ཐམས་ཅད་དཔེ་ཁ་གསལ་པོ་འདུག་ཡ། ད་མང་པོ་འགྲེལ་བ་བརྒྱབ་ན་ཚར་ས་མ་རེད། ངས་ཡང་འདི་ནས་ཅིག་སྒྲུང་ཆུང་མ་ཆུང་མ་བཤད་ན་ང་རང་གིས་འདིར་ཅིག་ཉེ་ལང་ཤོར་ནས་དེ་བཤད་དགོས་ཤོར་འགྲོ་གི་འདྲ། ཆུང་མ་ཅིག་བཤད་ན་ཡང་ཆུང་མ་མི་ཚོས་ཅིག་གོ་བདེ་བ་འདྲ་བོ་དང་ཆུང་མ་ཅིག་བློ་ལ་འཆར་བདེ་བ་ཅིག་ང་འདུག་ད་ལྟ་ངས་འདི་སྐད་ཆ་བཤད་མཁན་ཚོ་ཐམས་ཅད་དོན་དུ་འགྲེལ་བ་ཡིན། ད་ཁ་རོག་ཁ་སྐད་ཆ་བཤད་རྒྱུ་ཅང་མ་ཡིན། འགྲེལ་བ་ཡིན། དེའི་འགྲེལ་བ་དེ་བརྒྱབ་ན་དཔེ་ཆ་ཤེས་མཁན་ཚོ་དང་ད་ནི་མཁན་པོ་སློབ་དཔོན་ཚོ་ད་དགོས་ཀྱི་ཅི་བ་མ་རེད་དེ། འཇིག་རྟེན་པ་ཚོ་དང་དེ་ནི་ཅིག་ཆོས་པ་ཡིན་ན་ཡང་ཅིག་དེ་འདྲ་དཔེ་ཆ་འདྲ་བོ་ལྟ་མ་མྱོང་བ་དང་དེ་ཚོ་ལ་ཏོག་གོ་རྒྱུ་ཕན་ཐོགས་རེད་བསམ་འདུག་ངུ་འབོད་ཆེན་པོ་ནི་གཞན་སྔ་མ་དང་འདྲ་བ་ལས་ལྕགས་ཁང་གཉིས་རིམ་དུ་སྔར་བཞིན་ནི་བཀྲེས་པའི་གི་སྡུག་བསྔལ་ཤིན་ཏུ་དྲག་པོའི་མྱོང་བའོ། ད་འདི་ཚོ་ཀུན་བཟང་བླ་མའི་ཞལ་ལུང་ནང་འདི་ལ་དཔེ་རེ་རེ་སྦྱར་ནས་གསུངས་བཞག་པ་རེད། ད་འདི་ཚོ་ལྟ་ན་འགྲིག་གི་འདུག་ཚ་བ་ནི་ལུས་ལྕགས་ཀྱི་འཁྲུ་བ་ཟེར་དུས་སྒང་ང་རང་ཚོ་ཡིན་ན་འཁྲུ་བ་ཟེར་དུས་སྒང་ལ་ཐུག་པ་བསྐོལ་ས་དེ་ལ་འཁྲུ་བ་ཟེར། འཁྲུ་མ་ཟེར་མཁན་དེ་དེ་འཁྲུ་བ་དེ་དེ་ནི་ཁྲོ་གི་ཡང་ཡོང་གི་རེད། ཟངས་གི་ཡང་ཡོང་གི་རེད། དེ་ནི་འདི་གི་ཡང་ཡོང་གི་རེད། ཅི་ཟེར་ཟེར་ན་འཁྲུ་བ་དེ་འོ་རང་རྫ་གི་ངོ་མ་ཡིན་ན་རྫ་ཡི་ཁོལ་མ་དེ་ལ་འཁྲུ་བ་ཟེར། དེ་དཔག་ཚད་དུ་མ་ཡོད་པ་གི་མེ་འབར་བའི་གི་ནང་དུ་ཉ་བཞིན་དུ་བཀྲེགས་པ་དང་། འོ་ཡ། ལྕགས་ཀྱི་གསལ་ཤིང་ཟེར་དུས་སྒང་ལ་ཡར་ལ་ཁོ་རང་རེ་ན་མདུང་ནང་བཞིན་བྱེད་པ་རེད། དེ་ཡང་ནི་རྐུབ་ནས་ཡར་ཙག་ཀླད་པ་མགོ་ལ་ཡར་བཏོན་གི་གསལ་ཤིང་ཟེར། སྔོན་མ་རྒྱལ་པོ་ཚོ་གི་ཁྲིམས་བཏང་རྒྱུ་ནང་གི་གསལ་ཤིང་གི་རྩེ་ལ་བཞག་པ་ཟེར་དོ། བསྐོན་པ་ཟེར་བ་དེ་ཡིན་དུས་སྒང་ལ། ལྕགས་ཀྱི་གསལ་ཤིང་འབར་བའི་གི་བཤང་ལམ་ཟེར་ན་རྐུབ་རེད། བཤང་ལམ་ནས་སྤྱི་བོའི་གི་ཐལ་བྱུང་དུ་ཟེར། ཐལ་བྱུང་ཟེར་མཐར་ཡར་ཕུག་བཞག་ཟེར། ཕུག་པའི་གི་ནང་ཁྲོལ་ཐམས་ཅད་ཟེར། རྒྱུ་མ་དང་གློ་བ་མཆིན་པ་རྒྱུ་མ་ཐམས་ཅད་ཁ་ནས་ཐོན། རྐུབ་ནས་མར་ཐོན། འོ་ད་དེ་འདྲ་གི་དེ་ནི་ཐམས་ཅད་ཚིག་བུ་ག་དང་བ་སྤུ་གི་ཁུང་བུ་ཐམས་ཅད་ནས་མེ་འབར་ཟེར། ད་དེ་གསལ་ཤིང་གོ་དམར་པོ་མེ་འབར་བ་དེ་ནི་དེ་ཡི་མེ་ལྕེ་ཐམས་ཅད་ཡར་བཙུགས་ཚར་དུས་ཉར་ཁྲག་དང་རྣག་ཐམས་ཅད་མར་ཐོན། དེ་ནི་སྣ་དང་ཁ་ནང་ལ་དུ་བ་དང་མེ་ལྕེ་དང་སྔོ་ལྷབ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 ་དམར་ལྷབ་ལྷབ་ལྷབ་ཐོན་བ་ལ། ཅི་མེ་སྔོ་ལྷབ་ལྷབ་ཡོད་ཡིན་ན་ཟེར། མེ་དཔེ་མིག་གི་ཚ་བོ་དེ་སྔོན་པོ་འོང་གི་རེད། མེ་དེ་ལྗང་གུ་འོང་གི་རེད། ལྕགས་དྲེག་གི་ས་གཞི་ལ་འགྱེལ་ནས་ཟེར། ལྕགས་ཀྱི་ཐོ་བ་འབར་བའི་གི་གདུང་བའོ་ཟེར། ད་རབ་ཏུ་ཚ་བ་ནི་ལུས་ལྕགས་ཀྱི་གསལ་ཤིང་གི་རྩེ་མོ་གསུམ་ཟེར། གསལ་ཤིང་གི་རྩེ་མོ་གསུམ་ཟེར། ད་ལྷ་གསལ་ཤིང་དེ་ལ་རྩེ་མོ་གསུམ་ཡོད་མཁན་དེ་འདྲ་ཁ་ཊྭཾ་ནང་བཞིན། དེ་གསུམ་གྱི་མེ་འབར་བའི་བཤང་ལམ་ནས་ཟེར། བཤང་ལམ་ནི་ང་རང་ཚོ་དབང་མདོ་རྐུབ་རེད། དེ་ལྟེ་བའི་གི་སྤྱི་བོ་དང་ཕྲག་པ་གཉིས་སུ་ཕུག་པའི་གི་བུ་ག་ཐམས་ཅད་ནས་མེ་འབར་བ་དང་། ལྕགས་ཀྱི་ལེབ་མ་ཟེར་ན་ལྕགས་ལེབ་ལེབ་ཟེར། ང་རང་ཚོ་ཡིན་ན་ལ་རྫི་ནང་བཞིན། དོ་ལུག་གི་དེ་ཁར་མ་ང་རང་ཚོ་གོན་རྒྱུ་གི་ཀམ་བལ། ཨོ་ཡ། དེ་ནས་ཁར་པར་ཅི་ཟེར་ད་དེ་ལ་གང་ལབ་དགོས་ན། ཨོ་ཡ། ང་རང་ཚོ་གི་རྒྱབ་ཀྱི་གོན་རྒྱུ་ཅིག་འདུག་བ། ཨོ་ཡ། དེ་ནས་ཁར་ཀརྨ་རོང་དང་ང་ཚོ་རྒྱབ་ལ་གོན་རྒྱུ་ཨོ་དེ་ནང་བཞིན་གྱི་ལེབ་ལེབ་དེ་ལ་ལྕགས་ཀྱི་ལེབ་མ་ཟེར་རེད། ཨོ་དེ་ཡིན་དུས་སྒང་ལ་འབར་གྱི་ཡིན་ཅེས་ཟེར་བ་ནེ་པ་ལི་གི། ཨོ་ཡ། དེ་ཡིན་དུས་སྒང་ལ་དེ་ལྟ་བུའི་འབར་བའི་གི་ལུས་དཀྲིས་ཤིང་ཟེར། ལྕགས་ཟངས་འགྱུར་བྱེད་ཁོལ་མའི་གི་ནང་དུ་སྤྱི་གཙུག་ཏུ་འདྲེས་ཤིང་ཚོས་པའི་གི། ད་ད་ལན་ང་འདི་དོ་ལུག་འདི་མང་པོ་ཅིག་ལབ་དགོས། ང་ཚོ་བཀྲ་ཤིས་དོན་གྲུབ་ཨ་དག་ཆ་གི་ང་ལ་དེ་འདྲ་ཟེར་གི་འདུག་དོ་ལུག་རྒྱག་ཟེར་གི་འདུག་ཟེར། ན་ནིང་གཞེས་ནིང་ཡང་འདི་འོམ་ལོ་རང་དང་མུ་གུམ་རང་འདི་མང་པོ་ཞིག་ཟེར་གི་འདུག་ང་ཚོ་དོ་ལུག་འདི་རིན་པོ་ཆེ་མ་རྩ་མི་གསུང་དེ་དོ་ལུག་འདི་ཧ་མི་གོ་ཡིན་ན་ཅི་ཡིན་ན་ཟེར་ལ། དེ་ཁོང་གི་ད་དོ་ལུག་ལ་འགྲོ་མ་མྱོང་རེད་ཅིག་དེ་ནས་དོ་ལུག་ལ་བཤད་རྒྱུ་ལ་རིན་པོ་ཆེ་ཚོ་ཁ་བཞུགས་མེད་དེ་རེད། ད་ཁྱེད་རང་ཀྱང་དོ་ལུག་ཟེར་གི་ར་ཟེར། ད་ངས་དོ་ལུག་ཞག་པོ་རེ་ལ་10་10་དྲང་གི་འདུག་ཨོ་ཡ། ཁྱེད་ཀྱང་བློ་བདེ་ཆེ། དེ་ཡག་པོ་མ་རེད། འབར་ཐག་བཏང་དགོས་རེད། ད་བཀའ་བཀྱོན་བཏང་དགོས་རེད། ཡག་པོ་རེད་ཟེར་དགོས་པ་མ་རེད། ལི་མེ་ལབ་དུས་ལི་མེ་ཡག་པོ་དེ་ཉུང་ཉུང་མ་མེད་རེད། ལི་མེ་ལ་སྡུག་པོ་འདུག་ཟེར་དགོས་རེད། འོམ་ལོ་ཟེར་དུས་འོམ་ལོ་ལ་ཡག་པོ་དེ་ཉུང་ཟེར་མ་སྡུག་ཅག་དེ་མང་པོ་འདུག་ཟེར་དགོས་རེད། དེ་དོ་ལུག་ཟེར་ན་ཡང་ད་10་ལ་ངས་དྲངས་ན་གཉིས་གསུམ་ཅིག་ཁྱེད་ཡག་པོ་འདུག་ཟེར་དགོས་རེད། བདུན་ཐམ་པ་ནི་ཁྱེད་ཚོ་སྡུག་ཅག་འདུག་ཟེར་དགོས་རེད། དེ་ཡིན་དུས་ད་ཁྱེད་རང་ཚོ་བློ་བདེ་ཆེ། ཡིད་ཚིམ་པ་ཆེ། ཨོ་ཡ། ད་དགའ་སོང་། ད་ཡིན་ན་གད་མོ་ཤོར། ཨོ་ཡ། དེ་ཡིན་དུས་སྒང་ལ་ལྕགས་ཀྱི་ལེབ་མ་འབར་བའི་གི་ཟེར། ལུས་ལྕི་ཞིང་ཟེར་ལྕགས། ཨོ་ཡ། དེ་བའི་གི་ཨོ་དེ་འགྱུར་བྱེད་ཁོལ་མ་གི་ནང་དུ་སྤྱི་གཙུག་སུ་འདྲེས་ཤིང་ཚོས་པའི་གི་ཤ་ཁྲག་གི་ནི་ཀེང་རུས་ཙམ་དུ་ག་ཚོད་འདྲིས་སོང་ན་བཀའ་བཀྱོན་མང་བཏང་རེད། བཀའ་བཀྱོན་ག་ཚོད་མང་དེ་ག་ཚོད་གཅིག་ང་རང་ཚོ་སྙིང་ཉེ་བའི་རྟགས་རེད། དཔེར་ན་གདུང་སྲས་འཕྲིན་ལས་ནོར་བུ་རིན་པོ་ཆེ་ང་ཚོ་ལ་གཅིག་བཀའ་བཀྱོན་གནང་གི་རེད། ད་རྒྱལ་བ་རིན་པོ་ཆེ་ལ་ཅུང་མ་ཉུང་གནང་ངོས་ནས་བྱས། ཞི་བ་རིན་པོ་ཆེ་ངའི་མིག་རིལ་ས་མེད་རེད། ཞི་བ་རིན་པོ་ཆེ་ཁྱོད་མིག་དེ་ལ་ལྟོས་དང་རྐུན་མ་འདྲ་བོ་འདུག་ཧྲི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 ག་ཅིག་འདུག་བཀའ་བཀྱོན་གནང་། ཨོ་ང་ལ་ནི་ང་རྒྱལ་ཆེན་པོ་འགྲོ་དུས་གང་དུ་ལ་ཡང་ཅིག་ཟེར་གི་འདུག་ཟེར། ཨོ་བཀའ་བཀྱོན་དེ་མི་མང་པོ་གནང་གནང་རེད། ཉུང་ཉུང་གནང་གནང་ལ་བླ་མ་མཁྱེན་རེད་བ། མང་པོ་འགྲམ་བཀའ་བཀྱོན་གནང་ནས་དེ་དུས་སུ་གདོང་པ་སོ་དམར་ཆིར་ཆིར་བཟོ་གི་རེད། ཨོ་དེ་ཡིན་དུས་ད་ཡིན་ན་ཡང་དེ་བཀའ་བཀྱོན་ཚོ་ཐམས་ཅད་ཡང་རང་གི་རྒྱུད་ལ་ཕན་རྒྱུ་ཡོད་པའི་དོན་དག་ཡོད་པ། དངོས་གནས་ཀྱི་རྒྱུད་ཆོས་དགོས་པ། ཨོ་དེ་འདྲ་བཀའ་བཀྱོན་གནང་མ་དོན་དག་མེད་པ་ཅིག་གི་འདི་ང་ཚོ་འོམ་ལོ་རང་གི་སྐྱུར་རྩི་འདྲ་བོ་དེ་འདྲ་ཅང་མ་རེད། དེ་ཡིན་དུས་སྒང་ལ་ལྕགས་ཀྱི་གཞི་ལ་བཀྲམ་པའི་གི་ཟེར། ད་ཅིག་ངོ་ཤེས་གི་ཤེས་གི་ཡག་གི་ད་ངས་ལབ་ན་ཁོ་ལ་ཅིག་འདི་ལ་ལོག་པ་ཟིན་གི་མ་རེད། ལབ་ན་ཡང་ཁོ་ལ་འདི་བྱེད་གི་མ་རེད། གོ་ལོག་ང་ཚོ་འོམ་ལོ་རང་གོ་ལོག་དེ་ཟིན་གི་མ་རེད་བསམ་ན་དེ་ཅུང་མ་ཅུང་མ་ལབ་ན་ཡག་པོ་རེད་མ། དེ་མ་གཏོགས་འདྲ་ངོ་ཤེས་ལ་མི་ཤེས་ལ་འདྲ་མི་འདྲ་ཁྱོད་ཁ་ཚུམ་ཟེར་བྱུང་ན་ཅི་ཞིག་དཀའ་ལས་ཁག་པོ་མ་རེད་པས། ཨོ་ཡ་གི་དེ་ཡིན་དུས་སྒང་ལ་ལྕགས་ཀྱི་གཞི་ལ་བཀྲམ་པའི་གི་ཤ་ཁྲག་སྐྱེ་བ་ན་སླར་ཡང་ཚོས་ ཚོད་པར་བྱེད་པ། ངས་འབར་མདའ་དེ་དགའ་དགའ་བོ་ཟེར་ཀྱང་མི་ཟེར། འབར་མདའ་བཏང་གི་མི་འདུག་ཟེར་ནས་འདིར་དཔེ་འདི་ཡོད་ད། མནར་མེད་པ་ནི་ཟེར། ལུས་ལ་ལྕགས་ཀྱི་ས་གཞི་ལས། ཕྱོགས་ཐམས་ཅད་ནས་མེ་རབ་ཏུ་འབར་བའི་གི་འོང་སྟེ། པགས་པ་ཤ་དང་རྒྱུས་པ་རུས་པ་རྐང་གི་བར་དུ་སྲེག་ཅིང་མར་མེ་ཡི་སྙིང་པོ་བཞིན་དུ་ལུས་དང་མེ་དབྱེར་མི་ཕྱེད་པར་འབར་བའི་གི་སྨྲེ་སྔགས་ཟེར་དེ་ག་ལ་དཔེ་སྐད་ཆེ་བོ་རྒྱབ། སྡུག་སྐད་རྒྱབ་པ་ཡིན། འབྱིན་པ་ལས་སེམས་ཅན་དུ་མངོན་པ་ཟེར། ད་མ་གཞི་ཕ་རིའི་བུ་ལ་མ་འཁོན་ན་རི་བོང་པོ་ཤོར་གང་ལ་བྱུང་ཟེར། ཁོ་ཅིག་འདྲ་བོ་འདྲ་བོ་འདྲ་བོ་ལ། ངེད་ཚོ་གི་རྩ་བའི་བླ་མ་གཙོ་བོ་མཁན་པོ་ཆོས་རྒྱལ་རིན་པོ་ཆེ་བཀའ་བཀྱོན་ཚར་གཅིག་ལ་ཚར་ཚོད་རྩ་ནས་མེད་རེད། ཨོ་ཡ། དེ་ཡིན་དུས་གང་ལ་གདུང་སེམས་འདི་གང་ཟེར་ཟེར་ན། ང་རང་ཚོ་ཁོང་གང་ཟེར་མཁན་པོ་ཟླ་ཟེར་རིན་པོ་ཆེ་དཔེ་བཀའ་བཀྱོན་ཚ་བོ་རེད། དེ་དེའི་གི་ངན་ལང་འདྲ་ཤོར་ནས་ང་ཚོ་ཡང་འདྲ་མི་འདྲ་མང་པོ་ལབ་ག་བྱེད་ག་བྱེད། ད་དེ་དུས་ཡང་སྟག་གི་མཆོང་ས་ལ་ཧ་བྱུང་། ཨ་ཡི་སྐེ་ཚིག་བུད་ཟེར་མཁན་དེ་རེད། འོང་འོང་རེད། ད་འདྲ་མི་འདྲ་མང་པོ་ལབ་རྒྱུ་མེད་རེད་མ་གཏོགས་གི། སྔོན་མ་ངས་ལོ་རྒྱུས་བཤད་བཞག་པ་ཡ། ད་འགྲེལ་བ་ད་ཅི་རྒྱག་དེ་རྒྱག་ཅང་མི་འདུག་སྟེ། ཨ་ཡ། སྔོན་མ་མི་གཅིག་གང་ཟེར་དཔོན་མདའ་མཁན་རིན་པོ་ཆེ་སློབ་མ་གྱུར་ཟེར། ད་ཡང་འབྲུག་པ་གཅིག་གི་ཞབས་འདྲེན་བཞག་ཀྱོག་རེད་ད་དེ། དེ་ནི་དཔོན་མདའ་མཁན་རིན་པོ་ཆེ་དེ་དེ་ནི་ཆང་བཅུག་གནང་ན་དེ་དྲག་འགྲོ་ཟེར། ན་ཚ་མི་ཉག་ན་དེ་ངན་ཚོ་ལ་དེ་ནི་བཀའ་བཀོད་གནང་། བཀའ་བཀོད་དེ་ཁོ་དེ་ནི་བརྡུང་བཞག་དུས་གང་ལ་ཁོ་ར་པར་མི་དྲག་འགྲོ་ཟེར། བརྡུང་རྒྱུ་དེ་ཆེ་ཆུང་ལྟ་གི་མ་རེད་ཟེར་ད། དེ་ནི་ཁོ་ར་པར་འབྲུག་པའི་གི་ཨ་ཤེ་དེར་སླེབས་བྱུང་ན་བཀའ་བཀོད་བྱེད་ཟེར་ན་བརྡུང་ན་ཨ་ཤེ་ཚོ་པ་གི་མིག་ཆུ་ཚར་ཚར་བས་ཐོན་འོང་ཟེར། ད་མི་སུ་ཡིན་ན་ཅིག་དུས་དུས་ཅིག་ཅུང་ང་ཅིག་མཆོད་ཆང་སྐུ་ས་ཕེར་དེ་རེད་ཀྱང་དེ་བརྡུང་གི་རེད་ཟེར་ཡ། དེ་བརྡུང་བཞག་ན་ནད་པ་ཁོ་རང་ཉལ་ས་ལ་འཛུལ་དེ་ངེད་ཚོ་ཁོང་གི་ཆང་བཅུག་གནང་ན་སང་ཉིན་རྒྱུག་པ་བཙུགས་རྒྱུ་ཆགས་འགྲོ་ཟེར། ད་དེ་ཚོ་དངོས་གནས་འདི་ང་རང་ཚོ་བྲིས་མཁན་དགེ་སློང་དཀར་པོ་ཚོ་དང་དེ་སློབ་དཔོན་རྣམ་གྲོལ་ཚོ་དང་དེ་དཔོན་མདའ་མཁན་རིན་པོ་ཆེ་ཞལ་སློབ་རེད་པ། དཔེ་བཤད་རྒྱུ་ཡོད་ཀྱི་རེད། མཁན་པོ་ཟླ་ཟེར་རིན་པོ་ཆེ་དེ་ཁོང་གི་སློབ་མ་གཅིག་དེ་འབྲུག་པ་ཅིག་ཡོད་ཟེར་དོ། ཡ་ཤར་ཕྱོགས་ཕྱོགས་ལ་སོང་། མི་སྙིང་རྗེ་འགྲོ་རྒྱུ་བྱེད་མཁན་ཅིག་འདུག་ཟེར། ཡར་མར་ན་ནད་པ་དེ་ན་དེ་ཡིན་ཟེར་དོ། ཡར་མར་འགྲོ་གི་འདུག་ཁོས་བཀའ་བཀོད་གཅིག་བརྡུང་བཞག་དུས་སང་ཉིན་ཉལ་ས་ན་བདག་བཞག་འདུག་ད་དཔེ་མ་རེད། བླ་མ་གི་ལས་འདོད་བྱེད་ག་བྱེད་ག་བྱེད་ཕན་རྒྱུ་ག་བར་བུ་གི་མི་དགོན་པ་རྒྱག་མཁན་ཁོ་ཉལ་ས་བླུགས་བཞག་འདུག་ཨོ་དེ་ཟེར་གི་ན་བཞིན་མཁན་པོ་ཆོས་རྒྱལ་རིན་པོ་ཆེ་ཟླ་ཟེར་རིན་པོ་ཆེ་གི་ཅིག་གི་ལས་འདོད་བྱེད་ག་བྱེད། ངས་འདིར་ཁྱེད་ཚོ་ལ་འདྲ་མི་འདྲ་ཟེར་ག་བྱེད། སང་ཉིན་མ་གི་ཡོང་འདི་ཚོ་མུར་ད་བཱད་མུར་ད་བཱད་ཇིན་ད་བཱད་ཟེར་བྱུང་ན་ཁོ་ཅག་སོང་མ་རེད། ད་དེང་སང་བླ་མ་ཚོ་དང་འདི་ཐམས་ཅད་ལ་ངོ་རྒོལ་བྱེད་མཁན་མང་པོ་འདུག་ཨོ་ཅག་སོང་པོ་ཞུ་བ་རེད། ད་དེ་འདྲ་རེ་བྱས་བྱུང་ན་ཅག་སོང་པོ་རེད། ད་ཅི་ཡིན་ན་ཡིན། ད་ལྟ་བར་དེ་འདྲ་མ་ཐུག་དུས་གང་ལ་ད་ཉི་མ་ཅིག་དེ་འདྲ་ཐུག་ཟེར་དེ་ཅིག་མ་གཟབ་གཟབ་བྱེད་དགོས་ཀྱི་རེད་བ། འོ་ཡ། ད་དེ་འདྲ་རེད། དེ་ལྟ་བུའི་གི་མངོན་པ་དང་ལྕགས་ཀྱི་གཞི་མར་བླ་མའི་གི་ལས་འདོད་དེ་སློབ་མ་དེ་བྱེད་རྒྱུ་དེ་དེ་དུས་རླུང་རྟ་མི་རྒྱུག་དགོས་ས་རེད། ད་ལྕགས་ཀྱི་གཞི་མར་བདག་མེ་འབར་བ་དང་ལྷན་ཅིག་བསྔོད་པ། བདག་མེ་ཟེར་མཁན་དེ་ཡང་དེ་ཟེར་རེད། མེ་མ་མུར། མེ་དང་དེ་ནི་འཁོར་བར་གོག་ཐལ་དང་འདྲེས་དེ་ལ་བདག་མེ་ཟེར་རེད། དཔེ་མེ་ཚ་བོ་དེ་འདྲ་གི་དེ་འདྲ་ཐལ་ལ་དང་གོག་མེ་གཉིས་འདྲེས་དེ་གི་ཚ་བོ་ཞེ་པོ་དེ་འདྲ། དཔེར་ན་ང་རང་ཚོ་མདང་སང་འདི་ཇོ་ལ་མུ་ཁི་ཟེར་མཁན་ཅིག་རེད་མི་འདུག་ཇོ་ལ་ཅིག་ཁ་ལ་དེ་ནི་ཅིག་སྐྱ་ཁོག་ཁོག་འགྲོ། ནང་ལ་དེ་ནི་མེ་གི་ཚོས་དེ་གི། ཨོ་དེ་ལ་བདག་མེ་ཟེར་རེད། བདག་མེ་འབར་བ་དང་ལྷན་ཅིག་བསྔོད་པ་ཟེར་ན་ཡོད་བསྔོ་མཁན་ཅན་བསྔོ་ཟེར་རེད། ཨོ་ཡ། དེ་ཡིན། ད་འདི་ཚོར་ཡོད་བསྔོ་རྒྱུ་མཐོང་ཡོད། འདི་ལོ་ཆུང་ང་ཚོ་ཡོད། ང་ཚོ་ཡར་ཚོར་ཡོད་བསྔོ། སླ་ང་ནང་ལ་ཡོད་བསྔོ་དགོས་རེད་བ། མཁན་པོ་ཆོས་རྒྱལ་རིན་པོ་ཆེ་འདི་གྲྭ་པ་ཚོ་སྡེ་བཙུགས་མེད་གི་ཡུལ། འདི་ཀར་པ་ཅི་ཟེར། སླ་ང་ནང་གི་ཡོལ་རྡོ་ནང་བཞིན་ཡར་མར་རྒྱུག་གི་འདུག་ཟེར་བཀའ་བཀྱོན་གནང་། ཨོ་ཡ། དེ་ཟེར་མཁན་ན་ཡོལ་རྡོ་ཟེར་མཁན་དེ་ཟེར་རེད། ལྕགས་སྲེག་གི་རི་ཆེན་པོ་ལ་འབབ་འཛེག་བྱེད་དུ་བཅུག་པ་དང་ཟེར། ད་ལྕགས་ཀྱི་མེ་འབར་དེ་ཡིན་རེད། དེ་ཚོའི་ནང་ལ་ཡར་འཛེག་རྒྱུ་མར་འཛེག་རྒྱུ་ལ་སོགས་པའི་སྡུག་བསྔལ་དེ་ལྟ་བུ་མྱོང་། ལྕེ་ཕྱུང་སྟེ་ཟེར། ལྕགས་སྲེག་གི་གཞི་ལ་བརྐྱངས་ནས་ཟེར། ལྕེ་མར་ཐོན་དེ་ནི་དེ་ལྕེའི་ཐོག་ལ་གང་ལ་ཐོང་གཤོལ་གྱི་དེ་ནི་མེ་འབར་བའི་ཐོང་གཤོལ་གྱི་དེ་རྨོས་བརྒྱབ་པ། དེ་ཚོ་ཐམས་ཅད་ཆོས་ལོག་པར་བཤད་པ། ཨམ་ཅོག་གིས་ཆོས་ལ་རྫུན་བརྒྱབ་པ། འོ་བླ་མ་ལ་སྐུར་བ་བཏབ་པ། དེ་ནི་ཁ་ལ་ཁྲོ་ཆུ་བླུགས། ལྕེ་ལི་མར་འཐེན། དེ་ལ་བརྟེན་ཐོང་བརྒྱབ། དེ་འདྲ་བྱས་སོང་གསུངས་འདུག་འོ་ཡ། དེ་ཡིན་དུས་གང་ལ་འདི་ཆོས་ཉེས་པ་བཤད་རྒྱུ་དེ་ཉེས་པ་ཆེན་པོ་རེད། བླ་མ་ལ་ཁ་བཏང་བ་དེ་ཉེས་པ་ཆེན་པོ་རེད། འོ་ཡ། དེ་ནང་བཞིན་གྱི་དེ་ནི་ཕུར་བའི་གི་དེ་ནི་ཆོས་ལོག་འདོན་ནི་མདང་སང་ང་རང་ཚོ་ཨམ་ཅོག་ཡིན་ན་ཀར་དག་པོ་མ་འདོན་བྱས་ནས་ཕར། འོ་ཡ། བ་མོ་ཁ་རྐྱང་ལོག་དེ་ནས་འགྲོ་བཤད་མཁན་ཚོ་ལ་ད་དེ་ནང་བཞིན་ཉེས་པ་ཡོང་རྒྱུ་ལབ་རེད། འོ་ཡ། དེ་ཡིན་དུས་གང་ལ་བརྒྱངས་ནས་ཟེར། བརྒྱངས་ཟེར་དེ་པ་རང་འདྲ་པགས་པོ་བརྒྱངས་ཟེར་ངོ་། ད་ང་རང་ཚོ་པགས་པོ་སྦང་དུས་གང་ལ་རྔ་ལ་པགས་པོ་རྒྱག་དགོས་འགྲོ། ད་ཡང་པགས་པོ་དེ་ཐར་བྱེད་དགོས་དེ་དེ་འཐེན་ནས་ཕར་འཐེན་ཚུར་འཐེན་བརྒྱང་གི་འདུག་བ། དེ་ནང་བཞིན་ལྕེ་ལི་དེ་མར་འཐེན་བརྒྱངས། དེ་ནས་དེ་ཐོག་ལ་རྨོས་བརྒྱབ་དེ་རེད་བྱས་ཟེར། དེ་ནས། པགས་པ་བཤུས་ནས་ལྕགས་སྲེག་གི་གཞི་ལ་གན་རྐྱལ་དུ་འཇོག་པ་དང་། ཁ་འབྱེད་བྱེད་ཀྱིས་ཕྱེ་ནས། ཁ་འབྱེད་བྱེད་ཀྱིས་སྐམ་པ་འདྲ་བོ་ཅིག་ཐུག་ཅིག་ཁ་ཕྱེ་ནས་ད་བར་ལྕགས་ཀྱི་ཐོ་ལུམ་དང་ཟངས་ཞུན་བླུད་པའི་གི་ཁ་དང་ལྐོག་མ་དང་ནང་ཁྲོལ་ཐམས་ཅད་ཚིག་སྟེ་ཟེར། རོ་སྨད་ནས་ཕྱིར་ཐོན་པ་སོགས་སྡུག་བསྔལ་བཟོད་ཐབས་མེད་པ་ཡིན་ནོ། ད་དེ་ཚོ་ཐམས་ ཐམས་ཅད་ཀྱི་དེ་ནས་ཞེ་སྡང་ང་རྒྱལ་མི་དགེ་བ་10་ལས་བྱུང་བ་རེད། དེ་ཚོ་མི་དགེ་བ་རེ་རེ་ལ་འབྱུང་སྟངས་མང་བོ་འདི་ཁྱེད་ཀྱིས་ད་ལ་མི་དགེ་བ་10་གི་ཀྱང་དེ་ནང་ནས་ཡང་དེ་ནས་ཁོ་ར་པར་དངོས་གནས་ཀྱི་ང་ཚོ་སྲོག་གཅོད་པ་དང་མི་ཚངས་སྤྱོད་པ་དང་ད་དེ་ཚོ་གི་ཉེས་པ་ཆེན་པོ་རེད། ད་དེ་ཚོ་ལ་ཡང་འདི་གཅིག་ཀར་དམྱལ་བ་གཅིག་ཀར་སྐྱེས་ནས་འགྲིག་རྒྱུ་ཅིག་མེད་རེད་ཨ། མངོན་པ་མཛོད་ལ་ལྟོས་དང་། ང་རང་ཚོ་ཡིད་བཞིན་མཛོད་ནང་ལྟོས་ན་འཕེན་བྱེད་ཀྱི་ལས་དང་སྒྱུར་བྱེད་ཀྱི་དང་རྣམ་སྨིན་གྱི་འབྲས་བུ། ད་ལྟ་འབྲས་བུ་ལ་ཡང་རྣམ་སྨིན་གྱི་འབྲས་བུ། སྐལ་མཉམ་གྱི་འབྲས་བུ། བྱེད་པ་རྒྱུ་མཐུན་གྱི་འབྲས་བུ། མྱོང་བ་རྒྱུ་མཐུན་གྱི་ད་ཅིག་བཤད་ན་དྲུག་ཐམ་པ་བཤད་རྒྱུ་རེད། ད་འདི་ཚོ་ཐམས་ཅད་མངོན་པ་མཛོད་ལ་བརྟེན་ནས་ལོ་དང་ལོ་ཡི་བར་དུ་སློབ་སྦྱོང་མ་བྱས་ན་ནང་པ་སངས་རྒྱས་ཀྱི་ཆོས་དེ་ལས་རྒྱུ་འབྲས་བཤད་རྒྱུ་དེ་ལས་སླ་བོ་ཅིག་འོ་མ་རེད་གོ། འོ་ཡ། ད་དེ་ཚོ་སྐྱེ་རེད། སྲོག་གཅོད་པ་གཅིག་པུ་གི་བྱེད་པ་རྒྱུ་མཐུན་གྱི་ག་འདྲ་སྐྱེ་གི་རེད། མྱོང་བ་རྒྱུ་མཐུན་གྱི་ག་བ་སྐྱེ་གི་རེད། རྣམ་སྨིན་གྱི་ད་ཡ་སྲོག་གཅོད་པ་གཅིག་ག་དེ་བསྡུས་བསྡུས་ཅིག་སྦྱར་བྱས་ན་རྣམ་སྨིན་གྱི་དམྱལ་བ་ལ་སྐྱེ་འདུས་སྐྱེ་གི་རེད། འོ་ཡ། དེའི་ནང་བཞིན་གྱི་མྱོང་བ་རྒྱུ་མཐུན་གྱི་ཚེ་ཕྱི་མ་ཚེ་ཐུང་ཐུང་སྐྱེ་གི་རེད། འོ་ཡ། བྱེད་པ་རྒྱུ་མཐུན་གྱི་སྐྱེ་བ་ཕྱི་མ་ཡང་སྲོག་གཅོད་པ་ལ་དགའ་གི་རེད། དེའི་ནང་བཞིན་གྱི་སྐལ་མཉམ་གྱི་རྒྱུ་ནི་དེ་དེ་དང་དེ་ལྟ་བུའི་གི་རིགས་སུ་སྐྱེས་ནས་དེ་དང་དེ་ལྟ་བུའི་གི་དེ་ནི་མྱོང་བ་དང་མཉམ་པའི་གི་རིགས་སུ་སྐྱེ་གི་རེད། འོ་ད་དེ་འདྲ་དྲུག་ཡོད་རེད། འོ་ད་དེའི་སྲོག་གཅོད་པ་གཅིག་པོ་ལ་དེ་འདྲ་རེད་བ། ད་མི་ཚངས་སྤྱོད་པ་ལ་དེ་ནང་བཞིན་རེད། དེ་ནང་བཞིན་གཅིག་གི་རྐུ་མ་རྒྱག་པ་ལ་དེ་ནང་བཞིན་གྱི་རྣམ་སྨིན་གྱི་འབྲས་བུ་གི་ཡི་དྭགས་ལ་སྐྱེ་བ། སྐལ་མཉམ་གྱི་འབྲས་བུ་གི་དེ་ནི་ཁོ་ར་པར་སྐྱོ་བ། དེ་བྱེད་པ་རྒྱུ་མཐུན་གྱི་སྒོ་ནས་སྐྱེ་བ་ཕྱི་མ་ཡིན་ན་སེར་སྣའི་གི་རིགས་སུ་སྐྱེ་བ། འོ་ཡ། དེ་ནས་དེ་མྱོང་བ་རྒྱུ་མཐུན་གྱི་དབང་གིས་དེ་ནམ་ཡིན་ན་ཡང་ཅིག་མི་ཡི་ལུས་རྟེན་སྐྱེས་ན་མ་ཚང་བ་དང་མ་ཡང་བ་དང་རྒྱུ་མེད་པ་གི་སྐབས་ལ་རྒྱུ་ཡོད་ན་ཟ་མི་ཐུབ་གོན་མི་ཐུབ། འོ་ད་དེ་འདྲ་གི་ད་དེ་ནང་བཞིན་གྱི་རྣམ་སྨིན་དེ་དཔེ་མེད་ཀྱི་ཞིབ་ཆ་ཆེན་པོ་ཅིག་རེད་ད་ཡ། དངོས་གནས་ཀྱི་དེ་འདྲའི་ཁོ་ར་པར་སངས་རྒྱས་བཅོམ་ལྡན་འདས་བཀའ་དེ་ནང་བཞིན་ཅིག་གི་ཞིབ་པོ་ཅིག་ག་བ་ཡོད་རེད། ཅིག་ཤེས་ཟེར་ན་ད་དངོས་གནས་ཀྱི་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་དེ་བ་རེད། དེ་ཡིན་དུས་ཀྱང་ཚེ་ཚད་ཀྱི་ཁྱད་པར་མངོན་པ་ལས་ཟེར། ད་མི་རྣམས་ཀྱིས་ནི་ལོ་50་ལ། མི་རྣམས་ཀྱི་ལོ་50་ལ་ཟེར། འདོད་པ་དག་གི་ལྷ་རྣམས་དང་། འོག་མ་དག་ནི་ཉིན་ཞག་གི་ཚེ་ནི། དེ་ནི་ཚེ་ལོ་500འོ། གོང་མ་200་ཉིས་འགྱུར་རོ་ཟེར། ད་འདི་ཡང་སོས་ལ་སོགས་དྲུག་རིམ་བཞིན་ཟེར། འདོད་ལྷ་ཚེ་དང་ཉིན་ཞག་གསུམ་ཞེས་གསུངས་པའི་གི་མི་ལོ་50་ལ་རྒྱལ་ཆེན་རིགས་བཞི་ཟེར་གྱི་ཡོད་རེད། རྒྱལ་ཆེན་རིགས་བཞི་གི་ཞག་པོ་གཅིག་རེད། མིའི་ལོ་50་དེ་རྒྱལ་ཆེན་སྡེ་བཞིའི་ཞག་གཅིག་རྒྱལ་ཆེན་སྡེ་བཞི་གི་དེ་ནས་ཁོ་ར་པར་ལོ་50་ཐམ་པ་ལ་ཟེར། དེའི་རྩིས་པའི་གི་རང་ལོ་500་ཐུབ་ཟེར། ད་འདི་དམྱལ་བ་དེ་ནས་ཁོ་ར་པར་ཡང་སོས་ཟེར་གྱི་འདི་དམྱལ་བ་ཆུང་དམྱལ་བ་ཡང་སོས་དམྱལ་བ་ཡོད་རང་དམྱལ་བ་ནང་ལ་ཡང་ཤོས་ཁོ་རེད། དུ་རུ་དེ་ནས་ལོ་500་བསྡད་དགོས་ལ་ཁོ་རང་དམྱལ་བ་ཁོ་རང་གི་ལོ་500། དེ་ཞག་པོ་གཅིག་ལ་ང་རང་ཚོ་གི་ལོ་50་ཐམ་པ་ལ་ཞག་གཅིག་དེ་ཞག་50་ཐམ་པ་ལ་དམྱལ་བ་ཡང་སོས་ཀྱི་ཞག་གཅིག་བྱས་ནས་དེ་ཞག་གཅིག་གི་ཞག་30་ཐམ་པ་ལ་ཟླ་བ་གཅིག་ཟླ་བ་12་ལ་ལོ་གཅིག་ལོ་གཅིག་གཉིས་གསུམ་བཞི་50་ཐམ་དེ་500་ཐམ་པ་ཞིག་བསྡད་པ་རེད། ད་ཅིག་ང་རང་ཚོ་རྩིས་བརྒྱབ་ན་ལོ་མི་ལིན་ལྔ་དྲུག་ཅིག་ཚེ་ས་མ་རེད། ད་དེ་འདྲ་བསྡད་པ་རེད། ཞེས་དེ་ཡོངས་རྫོགས་ཞག་གཅིག་ཏུ་བྱས་ཏེ་བརྩིས་པའི་གི་ལོ་500་ནི་ཡང་སོས་ཀྱི་ཚེ་ཚད་ཡིན་ལ། འོག་མ་རྣམས་ཀྱང་ཟེར་ལོ་གྲངས་ཉིས་འགྱུར་གྱིས་ཟེར། ད་ཉིས་ལྡབ་ཉིས་ལྡབ་ཉིས་ལྡབ། ཡང་སོས་ལས་ཐིག་ནག་ཐིག་ནག་ལས་བསྡུས་འཇོམས། བསྡུས་འཇོམས་ལས་དེ་ནས་ངུ་འབོད། ངུ་འབོད་ལས་ངུ་འབོད་ཆེ་བ། དེ་ནས་ཤི་ནས་ད་མནར་མེད་ཀྱི་བར་དུ་དེ་ནས་ཉིས་འགྱུར་གྱིས་འཕེལ་ཞིང་ཞག་གྲངས་ཀྱང་ཉིས་འགྱུར་གྱིས་རིང་བའི་གི་གོང་མ་འོག་མའི་གི་བཞི་འགྱུར་འོག་མ་ལ་ཡོད་པར་ཤེས་པར་བྱའོ། ཡ་ད་དེ་ཚ་དམྱལ་གྱི་གྲང་ཚད་དང་ཚ་དམྱལ་གྱི་གནས་ཚད་དང་ཚ་དམྱལ་གྱི་སྡུག་བསྔལ་བཤད་པ་རེད། ད་གཉིས་པ་གྲང་དམྱལ་གྱི་བཤད་རེད། ད་ཚ་དམྱལ་དེ་ཚར་ནས་གྲང་དམྱལ་ཟེར། ད་གྲང་མོ་གི་སྡུག་བསྔལ། གྲང་དམྱལ་གྱི་སྡུག་བསྔལ་བསམ་པ་ནི་ད་མདང་སང་བསམ་བློ་བཏང་ན་རི་རབ་ཀྱི་འོག་ལ་དམྱལ་བ་ཡོད་ལབ། ད་མདང་སང་རི་རབ་མི་འདུག་བྱ་ར་བྱེ་རི་མང་པོ་ལབ་དགོས་པ་རེད། ད་འདི་ཚོ་ཐམས་ཅད་ལབ་ན་ནི་ང་མི་ཆུང་ཆུང་ཁ་ཆེན་པོ་ཆགས་འགྲོ་རེད་དེ། འདུག་དང་མི་འདུག་ཟེར་རྒྱུ་ཅི་འོ་མ། མདང་དགོང་ལབ་མཁན་ན་མིག་དང་རྣ་བ་སྣ་ཡང་ཚད་མ་མིན། ལྕེ་དང་ལུས་ཀྱང་ཡིད་ཀྱི་ཚད་མ་མིན་ལབ་རེད། ང་ཚོ་གི་མིག་གིས་མ་མཐོང་རྒྱུ་དང་ང་ཚོ་གི་མ་རྒྱུ་མང་པོ་ཞིག་ངས་ལབ་རྒྱུ་མ་རེད། བཅོམ་ལྡན་འདས་ཀྱིས་མདོ་སྡེ་ཏིང་འཛིན་རྒྱལ་པོ་གསུངས་རེད། རིའི་རྒྱལ་པོ་རི་རབ་མི་འདུག་འོག་ལ་དམྱལ་བ་མི་འདུག་ཟེར་སུ་ཧ་གོ་རེད། ང་ཚོ་ཅིག་དཔེར་ན་ང་རང་ཚོ་འདི་གཞི་གཅིག་གི་སྟེང་ལ་འདྲ་མི་འདྲ་མང་པོ་ཞིག་མཐོང་རྒྱུ་ཡོད་རེད། ང་ཚོ་མཐོང་གི་མི་འདུག་བ། འོ་ཡ་དེ་ཡིན་དུས་གང་ལ་དཔེར་ན། མཐོང་བ་འོག་མ་ལ་བརྟེན་ནས་གོང་མ་གོང་མ་ཚད་མ་རུ་ཁས་བླངས་པ་ནི་འཐད་པ་ཉིད་ལབ་རེད། སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཏིལ་འབྲུ་གཅིག་གི་སྟེང་དུ་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་མཐོང་རྒྱུ་ཡོད་རེད། ང་ཚོ་མཐོང་གི་འདུག་བས། མཐོང་ཐུབ་ཀྱི་མ་རེད། འོ་ཡ། ཏིལ་འབྲུ་ཆུང་དུ་མ་སོང་སྟོང་གསུམ་འཇིག་རྟེན་ཆེ་རུ་མ་སོང་གི་མཐོང་རྒྱུ་གཅིག་ཡོད་ཟེར། སྟོང་གསུམ་འཇིག་རྟེན་ཐམས་ཅད་དེ་ཏིལ་འབྲུ་གཅིག་གི་ནང་ལ་ཆུད། ཏིལ་འབྲུ་གཅིག་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་འཛམ་བུ་གླིང་འདི་ཐམས་ཅད་ཁྱབ་རྒྱུ་དེ་འདྲ་ཡོད་ལ། དེ་ཚོ་ཐམས་ཅད་ཅིག་ང་ཚོ་སེམས་སྨྲ་བསམ་བརྗོད་མེད་ཀྱི་ཆོས་རེད་མ་གཏོགས་མཐའ་གཅིག་ཏུ་ཡོད་པ་དང་མེད་པ་ཟེར་རྒྱུ་ཅིག་ཡོད་མ་རེད། ཨོ་ཡ་ད་དེ་མངོན་པ་མཛོད་གཅིག་པུ་ལ་བརྙས་བཅོས་བྱེད་རྒྱུ་ཅིག་ཡོད་མ། མངོན་པ་མཛོད་ནང་དེ་མངོན་པ་མཛོད་དེ་མ་རེད་ཟེར་རྒྱུ་ཅིག་ཡོད་མ་རེད། གང་རེད་ཟེར་ཡ་དེ་མངོན་པ་མཛོད་གཅིག་ད་མ་རེད་ཅེས་དཔལ་དུས་ཀྱི་འཁོར་ལོ་ནང་ལེའུ་དང་པོ་ནང་ལ་ཡང་འཇིག་རྟེན་ཆགས་རབས་ཀྱི་ལོ་རྒྱུས་འདུག་བ། དེ་དེ་ཡོད་ཀྱི་ཡིན་པས། ཡང་ན་ང་རང་ཚོ་རྙིང་མ་འདྲ་བོ་ཡིན་ན་དེ་ཡ་ཡིད་བཞིན་མཛོད་ནང་དང་ཡིད་བཞིན་མཛོད་དང་ཡ་ཡིད་བཞིན་མཛོད་ནང་སྣོད་བཅུད་ཀྱི་ཆགས་རིམ་ཅིག་གསུངས་ཀྱང་ཨ་ཏི་བཀོད་པ་ཆེན་པོའི་རྒྱུད་དྲངས་ནས་ཟེར་འཇིག་རྟེན་གྱི་ཆགས་རིམ་ཟེར་དེ་ཐམས་ཅད་མེད་ལབ་ཀྱི་ཡིན་པས། ཨོ་ཡ། དབུ་མ་གི་རིགས་པ་བཏང་ནས་མི་འདུག་ལབ་ན་ཨ་དེ་དབུ་མ་རིགས་པ་བཏང་ན་ཐམས་ཅད་ཡོད་མ་རེད། དག་པའི་ཞིང་ཁམས་ཡོད་མ་རེད། ཨོ་ཡ་ཟངས་མདོག་དཔལ་རི་ཡོད་མ་རེད། བདེ་བ་ཅན་ཡོད་མ་རེད། རྒྱལ་བ་རིགས་ལྔ་གི་ཞིང་ག་ཡོད་གྲུབ་གི་མ་རེད། དེ་བརྟགས་ཤིང་དཔྱད་པ་ཡིན་ན་དེ་གྲུབ་པ་ཅན། མ་བརྟགས་མ་དཔྱད་པའི་ངོ་ལ་གྲུབ་གི་རེད། མ་བརྟགས་མ་དཔྱད་པ་དེ་ལ་དག་པ་ཡེ་ཤེས་ཀྱི་ངོ་ལ་གྲུབ་རྒྱུ་ཚོ་ནི་ཡང་རྒྱལ་བ་རིགས་ལྔ་གི་ཞིང་ག་བདེ་བ་ཅན་གྱི་དང་ཟངས་མདོག་དཔལ་རི་ཞིང་ག་མ་རེད། ང་རང་ཚོ་མ་གཏོགས་འདི་ལས་ཉོན་མོངས་འདོད་ཆགས་ཞེ་སྡང་གི་གཏི་མུག་དང་མཐོང་རྒྱུ་དེ་ཅི་མཐོང་གི་རེད། དམྱལ་བ་ཡི་དྭགས་དུད་འགྲོ་མནར་མེད་མཐོང་རེད། ཅུང་མ་དྲག་ག་ཚོ་ང་རང་མི་ཡི་སྐྱེ་བ་དང་དེ་ཡིན་དུས་ངས་ནི་མེད་རེད་ཟེར་རྒྱུ་རྩ་བ་ཉིད་ཟེར་ཐུབ་གི་མི་འདུག་ཨོ་ཡ་དེ་ཡིན་དུས་ད་ང་རང་ཚོ་འདི་ནས་རི་རབ་ཀྱི་ཁོང་གསེང་ནས་མར་ལ་དེ་ནས་ཁར་དཔག་ཚད་80000ཐོག་ལ་དམྱལ་བ་ཡོད་གསུངས་རེད། དེ་ཡང་རྡོ་རྗེ་གདན་འོག་ལ་རེད། ད་ཅིག་ཡང་སྔ་དྲོ་ཅིག་འགྲིལ་བྱེད་རྒྱུ་འདྲ་བོ་ན་རྡོ་རྗེ་གདན་མར་སྤུངས་ཅིག་བཏང་བ་རེད། ཡ་དཀོན་མཆོག་གི་མ་གི་དེ་དཔག་ཚད་80000ཅིག་ད་སྡུག་མི་བཏགས་དགོས་རེད་དེ། ད་དེ་ལ་ནི་དམྱལ་བ་ཡོད་མེད་གང་ཤེས་ཏེ། འོ་མེ་ནི་འོ་ཐག་ཆོད་རེད་འདུག་བ། འོ་མ་གི་འོག་ཐམས་ཅད་དེ་མེ་ཡི་གོང་བུ་གཅིག་རེད་ཟེར་གི་འདུག་བ། ད་ལྟ་ང་རང་ཚོ་ས་འགུལ་རྒྱག་རྒྱུ་བསམ་ཡོད། མ་གི་འོག་ནས་མེ་གི་ཁྲོ་ཆུ་ཁོལ་མ་ཐམས་ཅད་དེ་ཡར་གཅིག་ཁོལ་གཅིག་སྣང་བ་རྒྱབ་སྟེ་དེ་གི་འཛམ་བུ་གླིང་རྒྱབ་སྟེ་པི་ལེ་ཊི་ནས་གཅིག་ཟེར་ད་འདི་འདྲ་མི་འདྲ་ཟེར་ཏེ་དེ་ཚོ་བཅག་སྟེ་དེ་ཆག་འགྲོ་དུས་གང་དེ་བུ་ག་ནས་ཡར་དབུགས་དེ་འདྲ་ཐོན་ནོ། དེ་ནས་ས་ཐམས་ཅད་ཡོམ་ནས་ད་ལྟ་ན་འདྲ་མི་འདྲ་དག་སང་གཞིས་ཀ་རྩེ་ལ་ཡོང་ཟེར་དེ་ཚོ་ཐམས་ཅད་ས་འགུལ་རྒྱག་སྟངས་དེ་རེད་ཟེར་གི་འདུག་བ། འོ་ཡ་ད་དེ་རེད། ད་དེ་ཡིན་དུས་གང་མཐའ་གཅིག་ཏུ་མེད་པ་རེད་ཟེར་ཤེས་ས་མ་རེད། ཡོད་རེད་ཟེར་ནས་ང་ལ་དེ་ཚད་དང་ཐིག་ཚད་དང་ལྗིད་ཚད་དང་འོ་ཐོང་ཚོ་ང་ལ་བསྟན་རྒྱུ་ཅང་མི་འདུག་འོ་ཡ་དེ་ཡིན་དུས་ད་ཡོད་ན་མིག་གིས་མཐོང་དགོས་རེད་ཟེར་མཁན་དེ་ཡང་དེ་ནི་ཀར་པར་དེ་ཡང་ཡང་དག་པ་མ་རེད། དགེ་འདུན་ཆོས་འཕེལ་གྱིས་གསུངས་འདུག་བ། རྗེས་དཔག་ཚད་མ་མངོན་སུམ་རྟགས་ལ་བརྟེན། མངོན་སུམ་དེ་ཚོ་རྗེས་སུ་དཔག་པའི་ཤེས། ཕ་ཡི་དཔང་པོ་བུ་རུ་བཞག་མཐོང་ནས། ཐ་སྙད་ཚད་གྲུབ་འཇོག་ལ་བློ་མ་བདེ། ཐ་སྙད་ཚད་གྲུབ་འཇོག་ལ་བློ་མ་བདེ། དེ་ག་འདྲ་ཡག་པོ་འདུག་ཡ། མངོན་སུམ་ཚད་མ་ཟེར་ཅིག་ད་དེ་མངོན་སུམ་ཚད་མ་གང་མ་ཟེར། མངོན་སུམ་ཚད་མ་དེ་གང་ལ་བརྟེན་ནས་ཚད་མ་རེད་ཟེར། རྗེས་དཔག་ཚད་མ་ལ་བརྟེན་ནས་མངོན་སུམ་ཚད་མ་དེ་སྒྲུབ་དགོས་རེད་ལ། ཨ་ན་རྗེས་དཔག་ཚད་མ་དེ་གང་ཞིག་སྒྲུབ་དགོས་རེད་ཟེར། ག་འདྲ་ཞིག་སྒྲུབ། མངོན་སུམ་ཚད་མ་ལ་བརྟེན་ནས་རྗེས་དཔག་ཚད་མ་དེ་སྒྲུབ་དགོས་རེད། དུ་བ་མིག་གིས་མངོན་སུམ་མཐོང་ནས་དེ་དུ་བ་ཡོད་ན་དེ་ནི་དངོས་གནས་མེ་ཡོད་རེད་ཟེར་གི། དུ་བ་དེ་རྟགས་དེ་མངོན་སུམ་ཚད་མ་གིས་ངེས་དགོས་རེད། ཡ་ཨ་ན་མེ་དེ་དངོས་གནས་རེད་པས། མེ་དངོས་གནས་རེད་འདུག་ཟེར་ཏེ་དུ་བ་དུ་བ་དེ་དུ་བ་གི་རྟགས་དེ་དུ་བའི་གི་དེ་རྒྱུ་དེ་དེ་ནི་མེ་རེད་བ་ཟེར། ད་དེ་འདྲ་འབྲེལ་བའི་གི་སྒོ་ནས་གཉིས་ཀར་ཕན་ཚུན་དེ་བྱུང་གི་འབྲེལ་བ་དང་བདག་གཅིག་གི་འབྲེལ་བ་སྒོ་ནས་མངོན་སུམ་དང་ཚད་མ་རྗེས་དཔག་གི་ཚད་མ་དེ་སྒྲུབ་དགོས་རྒྱུ་ང་ཚད་མ་རྣམ་འགྲེལ་ལ་གསུངས་བཞག་པ་དེ་དེ་རེད། དེ་ཡིན་དུས་གང་ལ་མངོན་སུམ་གྱི་རྟགས་དེ་རྗེས་དཔག་གིས་སྒྲུབ་དགོས་རེད། རྗེས་དཔག་དེ་མངོན་སུམ་ཡོད་དེ་མངོན་སུམ་ལ་བརྟེན་ནས་སྒྲུབ་དགོས་རེད། གཉིས་ཀར་ཨ་ཕ་དེ་རྐུན་མ་མ་རེད་ལབ། སུས་ལབ། ངའི་ཕྲུ་གུས་ལབ། ཕྲུ་གུ་བདེན་པ་རེད་ཟེར་མཁན་ཨ་ཕ་རེད། ཨ་ཕ་ཕྲུ་གུ་གཉིས་ལ་ཡིད་ཆེས་བྱེད་ཀྱི། གཉིས་ཀར་ཁོ་གཉིས་མཐུན་འདོད་རེད། གཉིས་ཀར་ཨ་ཕ་ཨ་ཕ་རེད། ཕ་ཡི་དཔང་པོ་བུ་ཡི་ཆེད་དུ་ཐ་སྙད་ཚད་གྲུབ་འཇོག་བློ་མ་བདེ་གསུངས་འདུག་ཡ་དེ་ངས་ལབ་ཀྱང་མ་རེད་བ། ང་ཡ་དེ་ཨ་ཕ་གི་དཔང་པོ་ཕྲུ་གུ་བྱས་ན་ཕྲུ་གུ་དཔང་པོ་མི་ཡོང་རེད། ཕྲུ་གུའི་དཔང་པོ་ཨ་ཕ་བྱས་ན་ཨ་ཕ་དཔང་པོ་མི་ཡོང་རེད། ཁོ་རང་གཉིས་ཕྲུ་གུ་དང་ཨ་ཕ་གཉིས་ཁོ་རང་གཉིས་ནང་འགྲིག་པོ་རེད་བ། དེ་ཟེར་མཁན་ནང་བཞིན་འཇིག་རྟེན་ཐ་མལ་གྱི་སོང་བའི་ཚད་མ་ཐམས་ཅད་མཐོང་ཕྱོགས་ཐམས་ཅད་དེ་བདེན་པ་རེད་ཟེར་རྒྱུ་ཤེས་ཀྱི་མ་རེད། རྫུན་པ་རེད་ཟེར་ནས་མཐའ་གཅིག་ལབ་རྒྱུ་ཡང་དཀའ་ལས་ཁག་པོ་རེད། དེ་ཡིན་དུས་གང་ལ་དེ་འདྲ་བཏང་སྙོམས་བཞག་ལ་ངལ་བ་མེད་ཟེར་དུས། མི་རིགས་པ་ཡི་གཟུགས་ལ་ཡང་མི་རིགས་ན་ཟེར། མདོ་སྡེ་རྒྱན་ནང་མི་རིགས་པ་ཡི་གཟུགས་ལ་ཡང་མི་རིགས་ན་བཏང་སྙོམས་དེ་ལ་བཏང་སྙོམས་བཞག་ལ་ངལ་བ་མེད་ཟེར་ལབ་པ་རེད། དེ་ཡིན་དུས་ཧ་མ་གོ་ན་དུག་བྱས་བཞག་ན་ག་མཐའ་གཅིག་ཏུ་ཡོད་རེད་དང་མཐའ་གཅིག་ཏུ་མེད་རེད་ལབ་རྒྱུ་དེ་དཀའ་ལས་ཁག་པོ་ཁག་པོ་འདྲ་ཅིག་རེད། དེ་ཡིན་དུས་གང་ལ་ང་ཚོ་ཨོམ་ལོ་རོང་སྐད་ཟེར་བང་མ་ལ་འོ་ལ་སྣ་ཡོད་འདྲ་ཟེར་གྱིན་འདྲ་ཅིག་འདིར་གཅིག་རེད་གཅིག་མ་རེད་ལབ་ན་ཅུང་མ་ཅུང་མ་སྣ་ཡོད་འགྲོ་གི་འཇོག་ཆོས་འགྲོ་རེད་ད། ཡ་ད་དེ་ཡིན་དུས་གང་ད་དེ་རིང་དེང་ཅུང་མ་ལབ་དགོས་རེད། ཁྱོད་དེ་མ་ལབ་རང་ལ་གང་འདུག་ཟེར་འདི་ག་དམྱལ་བ་བཤད་དགོས་རེད་བ། དེ་ནི་དེ་དམྱལ་བ་ཟ་ནི་མེད་དེ་བཤད་བཤད་ན་ཁྱེད་རང་ཚོ་མགོ་ན་ར་དེ་ཅིག་དུས་ཚོད་འཕྲོ་བརླག་གང་ཕྱིར། སངས་རྒྱས་བཅོམ་ལྡན་འདས་ཁོ་རང་ཨོ་ཡ་དེ་ནི་ག་ར་དུས་ཚོད་འཕྲོ་བརླག་ང་རང་ཚོ་ཐམས་ཅད་དུར་ཁྲོད་ཚུ་ལ་འདི་ལས་དེ་ཅིག་ག་ར་བ་བསྡད་དེ་ནི་དགའ་རེད་བ། མ་རེད། འདི་ཤ་གོ་འདི་ཧ་གོ་བ་ཡིན་ན་ང་རང་ཚོ་ལས་རྒྱུ་འབྲས་ལ་བག་ཡོད་བྱེད་རྒྱུ་ཕན་ཐོགས་གི་རེད། ཆོས་སྒྲུབ་རྒྱུ་ལ་ཕན་ཐོགས་གི་རེད། ཨོ་ཡ་སྐྱེ་བ་ཕྱི་མ་འདི་ལྟ་བུའི་གནས་ངན་ལ་མི་སྐྱེ་བའི་གི་དེ་ནི་ང་རང་ཚོ་གི་སྔོན་འགོག་ལ་ཕན་ཐོགས་གི་རེད། ཨོ་དེ་ཡིན་དུས་གང་འདི་ཚོ་ཐམས་ཅད་ཅིག་མ་ཤེས་དགོས་རེད་མ་གཏོགས་གི་ད་མདང་དང་མཁས་པ་མང་པོ་ཅིག་གིས་ཅིག་ཅིག་མངོན་པ་མཛོད་མེད་རེད། ཅིག་དམྱལ་བ་འོག་ལ་མེད་རེད། རི་རབ་གླིང་བཞི་མེད་རེད་ཟེར་དེ་ལབ་དགོས་རེད་དེ། ད་དགོས་པ་རྒྱུ་མཚན་ཡོད་ཀྱི་རེད། ཁོང་རྣམ་པ་མཁས་པ་ཆེན་པོ་དང་ཐོས་པ་ཚོ་གིས་ཅིག་སྤྱི་བཏང་གི་ཚན་རིག་ཚོ་ལ་སྐད་ཆ་བཤད་རྒྱུ་འདྲ་བོ་དང་དེ་ཚོ་ལ་དགོས་པ་རེ་ལོས་ཡོད། དེ་ལ་ང་ཚོ་གིས་དགག་པ་བཏང་རྒྱུ་དེ་ཅང་མ་རེད་དེ། ཡིན་ན་ཡང་གནས་ཚུལ་དེ་ཞིབ་ཕྲ་ཅིག་ཧ་གོ་དགོས་རེད་མ་གཏོགས་གི་མ་གོ་ནས་རི་བོང་ཅལ་འདྲོགས་འདྲ་བོ་ཅིག་བྱས་ནས་རྒྱུགས་བསྡད་ག་བྱས་ན་སང་ཉིན་དམྱལ་བ་རྩ་ནས་མི་འདུག་ཟེར་དེ་སུས་ཤོད་བྱེད་ཀྱི་རེད། ཡང་ངས་ལོ་རྒྱུས་སྙན་པོ་ཞིག་བཤད་གོ་ཡང་། སྔོན་མ་ལྕང་ང་བ་ཟེར་མཁན་ཅིག་ཡོད་རེད་ཟེར། ང་ཚོ་ཡར་ལ་ཟེར་ལྕང་ང་བ་དང་ཇོ་ཆེ་ཟེར་མཁན་ཅིག་ཡོད་པ་དེ་དཔེ་མི་གི་སྙན་པོ་ཞེ་པོ་ཅིག་དེ་ཚོ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ལས་བོད་པ་དེ་མི་དེ་ལྐུགས་པ་དཔེ་ཡིན་འདུག་གི། དེ་ལྐུགས་པ་དེ་ལ་སྤྱང་པོ་བཟོ་རྒྱུ་དེ་ཚོ་ཁྱེད་ཚོ་ལུང་པ་ལ་ལྕང་ང་བ་ཇོ་ཆེ་བ་ཟེར་སྒྲུང་ཡོད་རེད་པས། འོ་དེ་རེད་ད་འདུག་ཨ། འོ་ཡ་ལྕང་ང་བ་དང་ཇོ་ཆེ་བ་ཟེར་གྱིན་ཡོད་རེད་ཟེར། དེ་བོད་ཀྱི་མི་དེ་དཔེ་གླེན་པ་ཡིན་འདུག་ག་ལྕང་ང་བ་དང་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་བྱས་ན་མི་ལ་སྤྱང་ལབ་རྒྱུ་དང་ད་སྔོན་མ་མི་ཡག་པོ་རེད་པ། ད་དེང་སང་མི་ཐམས་ཅད་ཕ་ཁྲ། ནེ་པ་ལི་སྐད་ཆ་ན་མི་མ་རབས་རྫུན་སྐྱེས་ཟོག་པོ་ཁ་རྐྱང་བྱེད་དོ། སྔོན་མ་མི་དེ་གླེན་ཆེ་སོང་ན་ཡང་ཅིག་བསམ་བློ་རྩ་ནས་བཏང་མི་ཤེས། རྣམ་དཔྱོད་འདྲ་ཅིག་འགུལ་མི་ཤེས་ཤིང་འདུག་དེ་ལྕང་ང་བ་དེ་གི་སོང་རེད་ཟེར། དེ་མི་གི་ཆོས་དེ་ཅི་བྱེད་ཀྱི་རེད། ངས་ད་ཆོས་བཤད་རྒྱུ་དོན་དག་ཅི་རེད་ཟེར་ན། མི་འདི་དམྱལ་བ་ཡི་དྭགས་ལ་འཇིགས་ནས་ཆོས་བྱེད་ཀྱི་རེད་ཟེར་ངས་ལབ། ད་ལབ་རྒྱུ་དེ་ལབ་དགོས་རེད། ད་ཡང་དོན་དག་གོ་ཧ་མ་གོ་ཡང་གང་ཁོ་འབྲུག་ཅིག་བཤད་ནས་ཤེས་སོང་། ག་རེ་ཡིན་ག་རེ་ཡིན། ནེ་པ་ལི་སྐད་ནས་སྐྱ་བོ་སྐྱ་བོ་ཟེར་རྒྱུ་ཆགས། དེ་ཡིན་དུས་གང་དང་པོ་དམྱལ་བ་ཡི་དྭགས་ཟེར་མཁན་དེ་གི་ལ་འཇིགས་ནས་མི་དེ་ཆོས་བྱེད་ཀྱི་ཡོད་རེད། དེ་བྱེད་སྟངས་དེ་སྔར་སྔོན་མ་ང་རང་ཚོ་བོད་ཀྱི་མི་ཅིག་གིས་རྒད་པོ་ཅིག་དེ་ནས་མ་ཎི་ཡག་དངུལ་གྱི་མ་ཎི་ཞིག་ཁྱེར་ནས་དེ་མ་ཎི་ཆེན་པོ་ཞིག་ལག་པ་ལ་དྲངས་མཁན། ཨོཾ་མ་ཎི་པདྨེ་ཧཱུྃ་ཇ་ཞིམ་པོ་ཞིག་རྒད་པོ་ཡང་བསོད་ནམས་ཅན་ཅིག་ཕྱུག་པོ་ཡིན་ས་རེད་བ། ཉེར་ཁུག་ཅིག་ལ་དེ་ནས་དེ་མ་ཎི་ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་ལག་པ་ལ་དྲངས་མཁན་དེ་སྤྱན་རས་གཟིགས་མཁྱེན་མ་ཎི་དེ་ཇ་ཞིམ་པོ་དེ་ཅང་ང་བ་དེ་རུ་སླེབས་དེ་གང་། ཁོ་ཇ་འཐུང་བསམ་རེད། དེ་ཇ་བླུག་གི་མེད་རྒད་པོ་གི། ད་ག་འདྲས་ཅིག་འདི་ཇ་དེ་ག་འདྲས་ཅིག་འཐུང་དགོས་འདུག་བསམ་མོ། ད་དོན་དག་ཁོ་ད་ཁོ་ལ་བོད་ཀྱི་མི་ཐམས་ཅད་སྤྱང་པོ་ལབ་རྒྱུ་དོན་དག་ཁོང་ཕེབས་རེད་འདུག་བ། དེ་མི་རྒན་ཁོ་པས་མ་ཎི་འདོན་ཟེར། མེད་མེད་ལབ་རེད་ཟེར། ཨ་ལབ་རེད་ཟེར། ཁྱོད་ད་རུང་མ་ཎི་སྐོར་གི་འདུག་ཅི་ཞིག་མ་རེད་སྐོར་གི་ལབ། དེ་ཡི་སང་ཉིན་དམྱལ་བ་འགྲོ་གི་རེད་བ། ད་དེ་དཔེ་ཟིན་དེ་ནི་དམྱལ་བ་འགྲོ་གི་འདུག་ང་དཔེ་ཨ་ཞང་ཆོས་རྒྱལ་ལ་འཇིགས་ཀྱི་འདུག་དེ་དམྱལ་བ་ལ་འགྲོ་གི་རེད་ཟེར་འཇིགས་དེ་ང་མ་ཎི། ཁྱོད་ཧ་གོ་མ་བྱུང་ཟེར། ངས་ཧ་མ་གོ། ཨ་ཞང་ཆོས་རྒྱལ་ད་ངོ་ཤི་ཚར་འདུག་ཟེར་ད་ཟེར། ཨ་ལབ་ཟེར། ཨ་ཞང་ཆོས་རྒྱལ་མི་ཐམས་ཅད་ཤི་ཚར་འདུག་ཟེར། སྐད་ཆ་སྙན་པ་ལ་མ་ཎི་ཁོ་དོག་གཡུག་ཡར་ད། མ་ཎི་བཙུགས་ས་ལ་མ་ཡོང་། ཨོ་ཡ་སྐད་ཆ་སྙན་པོ་ཞུ། ཁྱོད་ཇ་ཞིག་འཐུང་ད་ལབ་ཟེར། ཇ་དེ་འཐུང་ཟེར། ད་དམྱལ་བ་ལ་ཨ་ཞང་ཆོས་རྒྱལ་གྱིས་དམྱལ་བ་བཏང་གི་རེད་ཟེར་འཇིགས་ནས་མ་ཎི་སྐོར་གི་རེད་དོ། ཁོ་སྐོར་གྱི་གོ་དེ། ཨ་ཞང་ཤི་ཚར་བ་ཆོས་དམྱལ་བ་བཏང་ངེས་མེད་རེད་བ། འོ་ད་ལྟ་སྐད་ཆ་སྙན་པོ་ཞུ་ཞིག་མ་ཎི་སྐོར་དེ་མ་ཎི་བཙུགས་ས་ལ་ག་ལི་མི་འདུག་དོག་སེ་མ་ཡོད། ཁྲ་ང་གོ་མ་ཡོད། ཁྱོད་ཇ་གང་འཐུང་ད་ལ་དེ་ཇ་ཞིག་ཇ་ཏི་པུ་རི་གང་གོ་ཡག་ད་ཅིག་འཐུང་། ད་ཁོང་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་རེད་བ། ད་ལོག་ལྟ་སྐྱེ་བཅུག་ན་འགྲིག་གི་མ་རེད། ང་ལ་དེ་འདྲ་ཅིག་གོ་བྱུང་། བདེན་པ་ཡིན་མིན་ཅིག་ཀྱང་འགྲིག་འགྲིག་ཅི་ཡ་ལབ། ཨ་ཙི་ད་ཁོ་ད་ག་བ་ཤི་གི་རེད། ཡང་མ་ཎི་ཡག་གི་ཡང་ཨོཾ་མ་ཎི་པདྨེ་ཧཱུྃ་མ་ཎི་སྐོར་གི། ཨོ་དེ་ཟེར་གི་ན་མི་ཐམས་ཅད་ཆོས་དེ་གང་བྱེད་ཀྱི་རེད། དམྱལ་བ་ལ་བརྟེན་ནས་ཆོས་བྱེད་ཀྱི་ཡོད་རེད། ཡི་དྭགས་ལ་སྐྱེ་གི་ཟེར་ནས་ཆོས་ཡོད་རེད། མངོན་པ་མཛོད་ནང་ལ་དམྱལ་བ་མེད་ཡི་དྭགས་མེད་ལ་མི་སུས་ཆོས་བྱེད་ཀྱི་རེད་ཡ། བསམ་བློ་ཡག་པོ་གཏོང་དང་། འདི་མི་འདུག་ལབ་ན་ནད་པ་དབྱིན་ཇིའི་སྐད་ཆ་ནས་སའིཌ་ཨི་ཕེག་མང་པོ་ཡོད་རེད་ད། མངོན་པ་མཛོད་མི་འདུག་ལབ་ན་དམྱལ་བ་མེད་པ་ཆགས་འགྲོ་རེད། དམྱལ་བ་མེད་པ་ཆགས་ན་མི་སྡིག་ཅན་འདི་དྲེད་པོ་ཚོ་ད་ཆོས་བྱེད་ཀྱི་མ་རེད། ལྷག་པར་དུ་ཡང་འདི་ཆོས་པ་ཡིན་ན་ཆོས་ཡག་པོ་མི་བྱེད། འཇིག་རྟེན་པ་ཡིན་ན་འཇིག་རྟེན་ཆོས་མི་བྱེད། དེ་ཡིན་དུས་གང་ལ་དམྱལ་བ་ཟེར་མཁན་འདི་དགོས་ས་འདུག་བ། ཨོ་ཡ་དེ་ཡིན་དུས་དེ་རེད། ཡང་དགེ་འདུན་ཆོས་འཕེལ་གྱི་སྙན་པོ་ཅིག་གསུངས་ཤག་ད་ལྟའི་ཡུག་ཤོག་ད་ལྟའི་དགེ་འདུན་ཆོས་འཕེལ་གྱི། དགེ་འདུན་ཆོས་འཕེལ་གྱི་སྐད་ཆ་དེ་ཁྱད་མཚར་པོ་ཅིག་རེད། དེ་དུས་ཅིག་དཔེ་ཡག་པོ་ངེས་ནས་དེ་དུས་ཅིག་མ་གནོད་པོ་ངེས་ཅན་རེད། དེ་དུས་ནི་ཆོས་དང་དཔེ་འབྲེལ་བསྡད་མཁན་རེད། དེ་དུས་ཆོས་དང་ཅུང་མ་འགལ་བསྡད་མཁན་རེད་བྱས་འདུག་ཁོང་སྐད་ཆ་གསུང་གི་ཚུལ་ད་འདྲ་པོ་འདྲ་མང་པོ་ལབ་ན། ཅིག་སྤྱི་བཏང་གི་དགེ་འདུན་ཆོས་འཕེལ་དེ་གཟུ་བོར་གནས་པའི་སྐྱེ་བ་ཅིག་རེད་དོ། དྲང་པོ་དྲང་རྐྱང་བཤད་མཁན་ཅིག་མགོ་ལ་ཕོག་ཕོག་མཇུག་ལ་ཕོག་ཕོག་ཅིག་དེ་ནས་ཁོང་དྲང་པོ་མང་པོ་བཤད་བཤད་བཤད། དེ་ནས་ཁོ་ལྕག་ཚན་མང་པོ་ཕོག་བདེ་བ་ཅན་གྱི་བཙོན་ནང་འགྲོ་དགོས་རྒྱུ་མཚན་དེ་བྱུང་ཡིན་ས་རེད། ཨོ་ད་དེ་འདྲ་རེད། ཡ་ད་གོང་མ་གཉིས་ལ་ག་བ་སླེབས་སོང་། ད་ངས་འདི་ག་བ་སླེབས་སོང་། ད་གི་ག་བ་བཞག་སོང་། ཡ་ད་ག་བ་བཞག་ན་ཧ་གོ་མ་སོང་། ཡ་ད་མགོ་ནས་མར་འདོན་ཞིང་། བླུགས་པའི་གི་ཁ་ནས་ཨོག་མ་དང་། ཨོག་མ་དང་ནང་ཁྲོལ་ཐམས་ཅད་ཚིག་སྟེ་རོ་སྨད་ནས་ཕྱིར་ཐོན་པ་སོགས་སྡུག་བསྔལ་བཟོད་ཐབས་མེད་པ་ཡིན་ནོ་གསུངས་རེད། ད་འདི་ནི་དམྱལ་བ་ཟེར་མཁན་དེ་ལ་ཞེད་སྣང་ཡོད་ས་རེད་བ། ཀུན་བཟང་བླ་མའི་ཞལ་ལུང་དམྱལ་བའི་འཇིགས་སྣང་ཁ་ཡང་གསུངས་ཤིང་། ད་འདུར་དེ་ཚེ་ཚད་ཀྱི་ཁྱད་པར་མངོན་པ་ལས་ཟེར་འདི་དེ་མངོན་པ་ལས་ཟེར། འོ་ཐུར་ལས་དེ་མངོན་པ་ལས་ཟེར། ངས་ད་ལྟ་མངོན་པ་མཛོད་དེ་གང་རེད་མ་རེད་ཟེར་བཤད་རྒྱུ་དེ་རེད། ཨ་ཏི་བཀོད་པ་ཆེན་པོ་དང་དཔལ་དུས་ཀྱི་འཁོར་ལོ་ཚོགས་ལ་ཡང་དེ་ནས་ཤུགས་ཀྱིས་དེ་ནས་འགལ་བ་ཆགས་འགྲོ་རེད། མི་རྣམས་ཀྱིས་ནི་ལོ་50་ལ་ཟེར་འདོད་པ་དག་གི་ལ་དེ་ནི་འབྲེལ་ཚར་སོང་། གོང་མ་འོག་མ་དག་གི་ཉིན་ཞག་གཅིག་ཟེར། དེ་ནི་ཚེ་ལོ་500འོ་ཟེར། གོང་མ་གོང་མ་གཉིས་ཡོད། ད་འདི་རྩིས་རྒྱབ་ཚར་སོང་། ཨོ་ཡ་ད་མ་འདི་སུ་འགྲོ་ཚར་འདུག་ཡང་སོས་ལ་ནི། ཡང་སོས་ལ་སོགས་དྲུག་རིམ་བཞིན་ཟེར། འདོད་ལྷའི་ཚེ་དང་ཉིན་ཞག་ཚེ་ཞེས་གསུངས་པའི་གི་མི་ལོ་50་ལ་ད་དེ་རྫོགས་སོང་། དེ་བརྩིས་པའི་རྫོགས། དེ་ཡོངས་རྫོགས་ཞག་གཅིག་ཏུ་བྱས་ཏེ་བརྩིས་པའི་གི་ལོ་500་ནི་ཡང་སོས་པའི་གི་ཚེ་ཚད་ཡིན་ལ། འོག་མ་རྣམས་སུ་ལོ་གྲངས་ཉིས་འགྱུར་གྱི་ཉིས་འགྱུར་དེ་བས་ད་འདི་ཚར་ཚར་སོང་། ཡང་ངས་བཤད་ས་ནོས་ས་འདུག་འོང་བ་རེད། གཉིས་པ་གྲང་དམྱལ་གྱི། ད་གྲང་དམྱལ་གྱི་སྐད་ཆ་བཤད་དགོས། ཏག་ཏག་རེད། གནས་ཀྱི་ཁྱད་པར་ཁྱེད་ཀྱིས་ཡག་པོ་ཟིན་ན་ལབ་འདི་ཟིན་གྱི་མི་འདུག་ཨོ་ཡ་དེ་ཡིན་དུས་གང་ལ་ངས་འདི་ནས་འདོན་རྒྱུ་དཔེ་མང་པོ་ཡང་བསྐྱར་ཡང་བསྐྱར་དུ། གནས་ཀྱི་ཁྱད་པར་ནི་ཉི་ཟླ་ལ་སོགས་པའི་གི་སྣང་བ་མེད་པའི་མུན་ཁྲོད་དང་། གངས་དང་འཁྱགས་པའི་གི་གཅོང་རོང་རླུང་དང་བུ་ཡུག་ཤིན་ཏུ་གྲང་བའི་གི་ཀུན་ཏུ་འཁྱགས་པ་རྣམས་སུ་ལུས་དང་ངག་གི་སྒྲ་ཡི་གི་དོན་དང་མཐུན་པར་གྲང་བའི་གི་སྡུག་བསྔལ་གོང་མ་འོག་མ་འོག་མ་ལས་གོང་མ་འོག་མ་འོག་མ་བདུན་འགྱུར་གྱི་གོང་མ་གོང་མ་ལ་འོག་བདུན་འགྱུར་གྱི་དེ་ནི་གྲང་ངར་ཤས་ཆེ། དེར་སྐྱེ་བའི་གི་བར་དོ་རྣམས་མེ་ནང་དུ་ཚིག་པ་ལྟ་བུའི་གི་སྣང་བ་ཤར་བ་ན་གྲང་དམྱལ་གྱི་གནས་མཐོང་སྟེ་དེ་ལ་བཀྲེས་པའི་གི་རྒྱུག་པའི་གི་དེ་ཉིད་དུ་སྐྱེ་བ་ལེན་པར་འགྱུར་རོ། ད་ཚ་དམྱལ་སྡུག་པོ་འདུག་ས་གྲང་མོ་ལ་བཀྲེས་པ་ཅིག་གྲང་ཡུལ་ལ་བཀྲེས་དུས་གང་ལ་དེ་ནི་གར་ཡང་། ཨོ་ཡ་དེ་ནི་ཚ་དམྱལ་ལ་དེ་ནི་སྡུག་བསྔལ་ལ་དེ་ནི་བསམ་ནས། ད་དེ་འདྲ་གི་དེ་སེམས་ཅན་གྱི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་རེད། སྡུག་བསྔལ་གྱི་ཁྱད་པར་དང་ཆུ་བུར་ཅན་ ཅན་གྱི་ཆུ་བུར་ཅན་གྱི་རླུང་དང་བུ་ཡུག་གིས་གྲང་བའི་གི་བཏབ་པའི་གི་ལུས་ཆུ་བུར་ཧྲམ་ཧྲམ་པས་ཟེར་གང་བའི་གི་འཁུམས་ཏེ་གདུང་བར་གྱུར། ད་འདི་དངོས་གནས་ངོ་མ་ང་ཚོ་ཆུང་དུས་སྒང་ལ་བསམ་དུས་སྒང་ལ་ཆུ་བུར་ཟེར་མཁན་དེ་གཅིག་དངོས་གནས་མེ་གིས་ཚིག་ནས་ཟེར་དེ་ནི་ཆུ་བུར་ཐོན་རྒྱུ་དང་། ཆུ་ཡི་གི་དེ་ནི་ཚོས་ནས་ཆུ་ཚ་བོ་ལ་སོང་ན་ཆུ་བུར་ཐོན་རྒྱུ་མ་གཏོགས་གྲང་མོ་ལ་ཆུ་བུར་ཅིག་ཐོན་རྒྱུ་རྩ་ནས་མ་བསམ། ང་རང་ཡིན་ན། ང་ཁམས་ལ་རྫོགས་ཆེན་ལ་སོང་ནས་ཡ་གི་ནས་རྫོགས་ཆེན་སོང་དགུན་ཁ་ཟླ་བ་11་12་ལ་དེ་ནས་བར་སྐབས་ཅིག་ནས་ཨམ་ཅོག་ཟ་ཡལ་རྒྱག་གི་འདྲ་པས་ས་ཤི་རེ་རེ་ཙ་ཨམ་ཅོག་ཟ་ཡལ། བར་སྐབས་ཅིག་ནས་ཨམ་ཅོག་ཨམ་ཏོག་ལ་ཆུ་བུར་སྔོ་དེ་རེ་ཐོན་ནས་ཁོ་གྲང་མོ་བྱུང་སོང་བས་ཨམ་ཅོག་ཆུ་ད་ལྟའི་ང་རང་ཚོ་བོད་སྐད་ཆ་ཕི་འགྲོ་རེད་ཟེར་གི་འདུག་ཨམ་ཅོག་སྤུ་གུ་ཆུང་ཆུང་ཚོ་དང་མི་ཚོ་ཨམ་ཅོག་ཕི་འགྲོ་དུས་སྒང་དེ་ཨམ་ཅོག་དང་དེ་འདྲ་སྣ་ཚོགས་ཚོ་ནང་ལ་དེ་ནི་ཆུ་བུར་ཐོན་ནོ་ནས་དེ་དངོས་གནས་ཀྱི་ཨ་ཙི་ཆུ་བུར་ཟེར་མཁན་གྲང་མོ་བྱས་ནས་ཆུ་བུར་ཧྲམ་ཧྲམ་ཐོན་རྒྱུ་ཡོད་ས་འདུག་བསམ་ཡང་གོ་བྱུང་མ་གཏོགས་སྔོན་ལ་ད་མེ་ལ་ཚིག་ནས་ཆུ་ཡི་གི་དེ་ནས་ཆུ་བུར་གཏོང་ནི་མ་གཏོགས་ཀྱི་དེ་འདྲ་གི་མེ་ཡི་ཚིག་གི་དང་གང་ཟག་གྲང་མོ་གི་ཆུ་བུར་ཐོན་རྒྱུ་འདྲ་བསམ་མ་བྱུང་། འོ་ད་གྲང་མོ་གི་ཆུ་བུར་ཐོན་རྒྱུ་འདུག་འོ་ངའི་ཨམ་ཅོག་ཚོ་ལ་འདིར་ཆུ་བུར་སྔོན་པོ་གཉིས་གསུམ་དུ་སྣ་མགོ་ལ་ཆུ་བུར་ཐོན་སྣ་ལ་ད་ཐོན་ལག་བྱས་སོང་ཐོན་རང་མ་བྱུང་ཨམ་ཅོག་མགོ་ལ་ཆུ་བུར་ཐོན་ནས་དེ་གཤམ་ནས་ངས་དེ་ཚོ་ཁམས་པ་ཚོ་ད་ཁྱོད་ཨམ་ཏོག་ཕི་འགྲོ་རེད་ཟེར་ཕི་ཟེར་དུས་སྒང་ད་ཨམ་ཅོག་པས་ང་ཕན་མི་ཐོགས་ཆགས་འགྲོ་རེད། འོ་ཡ་དེ་ནས་རྨ་དེ་ཆགས་ན་དེ་རྨ་ཚོ་དྲག་རོགས་མི་བྱེད་ནས་དེ་གྲང་མོ་གི་རྨ་ཡོད་མཁན་དེ་དེ་ཅིག་ང་རང་ཚོ་ཅིག་ཛ་ར་སྣུམ་འདྲ་བོ་དང་སྦྱར་ཅི་རིགས་བསྐུས་དེ་ནས་ཅིག་དང་འདྲ་སང་ཀི་རིམ་འདྲ་བསྐུ་རྒྱུ་མེད་དེ་དེ་འདྲ་བསྡམས་ཀྱི་འོ་རྨ་དེ་འདྲ་བཟོ་ནས། ད་གྲང་མོ་གི་ཆུ་བུར་ད་དེ་ནང་བཞིན་ང་ཚོ་མི་ཡི་གྲང་མོ་ད་ག་གེ་མ་རེད་བ། འོ་ད་དམྱལ་བ་ནང་གི་གྲང་དམྱལ་དེ་དེ་གཟུགས་པོ་ཐམས་ཅད་ནང་ཆུ་བུར་ཐོན་ཆུ་བུར་གས། དེ་ཡང་ཁ་ལ་བཞི་ལ་གས་ཀ་ལ་བརྒྱད་ལ་གས། དེ་ནང་ལ་དེ་ནི་ཆུ་འབུ་དེ་འདྲ་དང་བྱ་དེ་འདྲ་གི་ཆུ་ལྕགས་ཀྱི་ཆུ་དང་ཟངས་ཀྱི་ཆུ་གཅིག་གིན་དེ་ནི་དེ་ཚོ་ཐམས་ཅད་བཙོག་ནས་ཟ། འོ་ད་དེ་འདྲའི་སྡུག་བསྔལ་ལ་དམྱལ་བ་ཟེར་མཁན་དེ་འདུག་པས་དེ་ཉིད་དུ་སྐྱེ་བ་ལེན་པར་འགྱུར་རོ། སྡུག་བསྔལ་གྱི་ཁྱད་པར་ཆུ་བུར་ཅན་གྱི་རླུང་དང་འཁུམས་ཏེ། ཧྲམ་ར་བ་དེ་ད་ཆུ་བུར་རྡོལ་བ་ཅན་གྱི་ཟེར། གྲང་དྲགས་པའི་གི་ཆུ་བུར་ཡང་མར་སོང་སྟེ་དེ་ཡི་གི་ནང་ནས་སྐྱེ་བའི་གི་ལྕགས་ཀྱི་འབུ་མཆུ་རྣོ་ཅན་གྱི་པགས་པ་བྲལ་ཞིང་ཞག་དང་ཆུ་སེར་འཛག་པའང་འཁྱག་པར་སོང་བའི་གི་ཟེར་སྡུག་བསྔལ་བའོ། ཨ་ཆུ་ཟེར་བ་ནི་སྐད་དེ་ཤིབ་ཤིབ་པོར་འབྲུ་ངག་ཅན་ཟེར་འབྲུ་ངག་ཅན་ཟེར། ཨ་ཆུ་ཆུ་ཆུ་ཟེར་དེ་ལ་འབྲུ་ངག་ཅན་ཟེར་རེ་རེ་ཚིག་རེ་རེ་མ་ཐོན་རྒྱུ་མེད་མཁན་གྱི་དེ་འདྲ་དཔེ་མི་འཁྱག་ཆེ་སོང་ན་ཨ་ཨ་ཨ་ཆུ་ཆུ་ཟེར་གྱི་དེ་རེ་ཟེར་གྱི་དེ་འབྲུ་ངག་ཅན་ཅུང་ཟད་དེ་ཙམ་ཐོན་པའི་གི་སྨྲེ་སྔགས་འདོན་པའོ། ཀྱི་ཧུད་ཟེར་བ་ནི་དེ་བས་ཀྱང་གྲང་བའི་གི་འབྲུ་ངག་མི་ཐོན་པར་ཟེར་ཁ་བསྡམས་ནས་སྐད་མི་ཐོན་པའི་གི་དེ་ལྟ་བུའི་གི་འབྲུ་ངག་མི་ཐོན་པར་གཉེན་སྐད་ཟེར་གྱི་ཕྲ་མོ་ཤིབ་ཤིབ་པོར་དེ་ནས་བསྐུར་བར་སོ་ཡོད་འདོན་པའོ། ད་ང་ཚོ་གྲང་མོ་སྡུག་བསྔལ་ད་ང་རང་ཚོ་མངའ་རིས་ལུང་པ་ཚོ་ལ་མང་པོ་ཡོད་དུས་གང་ལ་གྲང་མོ་གང་དུ་སོ་བརྡར་དུས་ག་འདྲ་ཞིག་ཁིར་ཁིར་ག་འདྲ་དེ་སོ་ཚག་དུས་ག་འདྲ་ཚག་དགོས་ད་དེ་ཚོ་ང་ཚོ་ཧ་གོ་རེད་ཡ། གྲང་མོ་ལ་བསྡད་ཀྱོག་མི་རེད་བ། ཕྲ་མོ་ཤིབ་ཤིབ་པོར་དེ་ནི་སོ་ཡོད་འདོན་པའོ། སོ་ཐམ་ཐམ་པ་ནི་ཟེར་ཏེ་སོ་སོ་འདི་འདྲ་ཡ་ཁྲག་ཁྲག་ཁྲག་ཟེར་གྱི་ཐམ་པ་ནི་དེ་བས་ཀྱང་ཤིན་ཏུ་གྲང་བའི་གི་སྐད་མི་ཐོན་པར་ལུས་འདར་བའི་གི་སོ་ཐག་སོ་ཐག་ཅིང་ཟེར། འོ་ད་སོ་ཐག་ཟེར་མཁན་དེ་ཀིར་ཀིར་ཟེར་ཡང་དེར་ཟེར། ད་སྙིང་རྗེ་ཁོ་ཤི་འགྲོ་སོ་སྒྲིག་འགྲོ་འདུག་ཟེར། འོ་ད་དེ་རེད། སོ་ཐག་ཅིང་སོ་འདར་བསྡད་པ་དང་ཨུཏྤལ་ལྟར་ཁེབས་པ་ནི་དེ་བས་ཀྱང་གྲང་བའི་གི་ལྷག་པའི་གི་ཤུགས་ཀྱིས་པགས་པ་སྔོན་པོར་གྱུར་ཏེ་ཟེར་ཁ་ལྔའམ་དྲུག་ཏུ་གྱེས་ཏེ་གས་པའོ། པདྨ་ལྟར་ཁེབས་པ་ནི་སྔོ་བ་ལ་ད་ཚོ་དམྱལ་བ་ཐམས་ཅད་ཀྱི་གྲང་དམྱལ་གྱི་རྣམ་པ་ཤེས་དགོས་ད་ཤེས་ཚོད་ཟེར་ཆ་མི་འདུག་ནི་སྔོ་བ་ལས་ཀྱང་ཐལ་བའི་གི་དམར་པོར་གྱུར་ཏེ་ཁ་10འམ་དེ་ལས་མང་བ་རགས་པའོ། མང་བར་གས་པའོ་ཟེར། འདི་ད་ཚེག་ཅིག་དགོས་ས་རེད་དེ། ད་ཚེག་དེ་ང་རང་མི་མཐོང་བས་ནི་ཅི་ཞིག་ཅིག་མེད་མཁན་བྱུང་འདུག་པདྨ་ལྟར་ཆེར་གས་པ་ནི་ཟེར་གྲང་བའི་གི་མཐར་ཐུག་པའི་ཟེར་པགས་པ་བསྡུས་ནས་ཤིན་ཏུ་དམར་བ་ཁ་100འམ་1000ལ་སོགས་པའི་གི་གས་ནས་སྡུག་བསྔལ་བར་བཟོད་པ་ཐབས་མེད་པ་མྱོང་བ་ཡིན་ནོ་ཟེར། ད་མ་གཞི་དམྱལ་བ་ཟེར་མཁན་དེ་དེ་འདྲ་ཞིག་ཨ་ཡིན་ན། གྲང་མོ་དེ་འདྲ་གི་གྲང་མོ་ནང་ལ་སེམས་ཅན་ཅིག་ཨ་ཡོད་ན་བསམ་དགོས་ན་བྱུང་འདུག་ཨ། དང་ས་ང་ཚོ་ད་ན་ནིང་གཞེས་ནིང་ཅིག་རེད། འདི་གང་ཟེར་ཟེར་ན། འདིའི་ནང་ལ་བསྟན་གྱི་འདུག་བ། National Geography མ་རེད་དེ། BBC ནང་ཅིག་ལབ་ཀྱི་འདུག་སྟེ། ཁོ་རང་ག་བ་སོང་ཡིན་ན་དེ་སྐོར་པས་ད་དེ་བྱང་དང་ལྷོ་ག་བ་ཡིན་གྲང་མོ་མང་པོ་ཡོད་ས་ཚོ་ལ། ཌིལ་བྱས་ནས་མར་སྤུག་དུས་སྒང་ལ་མི་ཊར་1400 500ཅིག་མར་སྤུག་དུས་དེའི་ནང་ལ་སེམས་ཅན་འདུག་ཨ་ད་ཡ་མཚན་ཆེ། སེམས་ཅན་ཟེར་མཁན་དེ་དཀོན་མཆོག་དམྱལ་བ་ཟེར་མཁན་ཡོད་ཆོག་ས་རེད་བསམ་རྒྱུ་འདྲ་བོ་དང་། སེམས་ཅན་གྱི་ལས་སྣང་ཟེར་ད་དེ་ལ་ཨོག་སི་ཇན་ཡོད་མ་རེད། ཨོག་སི་ཇན་ཡོད་མ་རེད། གྲང་ངར་ཆེན་པོ་རེད། སེམས་ཅན་སུ་གཅིག་གིས་གནས་ཐུབ་རྒྱུ་ཅིག་ཡོད་མ་རེད་དེ། དེ་འདྲའི་གི་དེར་མའི་ནས་ 100 200གི་འོག་ལ་ད་རུང་སེམས་ཅན་འདུག་ཟེར། དེ་ཡ་མཚན་ཞེ་པོ་རེད་བ། ཕྱི་རྒྱལ་གྱི་ད་ལྟ་ཚན་རིག་པའི་ལ་དབུགས་ཡོད་མཁན་གྱི་སྲོག་ཆགས་ཡོད་མཁན་ཐམས་ཅད་ལ་ཨོག་སི་ཇན་དགོས་རེད། ཨོག་སི་ཇན་མེད་ན་གསོ་ཐུབ་ཀྱི་མ་རེད་ཟེར་བ། ད་ཨོག་སི་ཇན་གྱི་ལེ་ཝལ་དེ་ཤུགས་ཆེ་ཆུང་དགོས་རེད་བ། ད་གླང་པོ་ཆེ་རེད། ཨོག་སི་ཇན་མང་པོ་དགོས་ཀྱི། ང་ཚོ་ཡིན་ན་ལྕུག་མ་ཆུང་བ་བྱ་དང་ཆུ་ཁོ་གཟུགས་པོ་གི་འཕེལ་བ་དང་ཨོག་སི་ཇན་མང་ཉུང་གི་དགོས། ཨོག་སི་ཇན་མེད་ན་སྲོག་ཆགས་བསྡད་ཐུབ་ཀྱི་མ་རེད་ཟེར་བ་རེད། ཡ་ཚན་རིག་པ་གི། ད་འདི་འདྲའི་གི་དེ་ནས་སྐོར་པར་འཁྱག་པ་མི་ཊར་15000ཡོག་ལ་ད་ཅིག་ཨོག་སི་ཇན་ཅིག་འོང་ཐབས་རྩ་བ་ཉིད་ནས་ཡོད་མ་རེད་བ། དེ་ལ་ཡང་དེ་སེམས་ཅན་འདུག་ཟེར་བ་རེད། ཨོ་ཡ། དེ་ནི་དུག་དཔེ་མི་གི་དུག་ཆེན་པོ་རྒྱ་མཚོ་གི་མཐའ་ཚོ་ལ་དཔེ་དུག་ཆེན་པོ་ང་རང་ཚོ་མི་འདྲ་ཡིན་ན་ད་ཆུང་ཆུང་ཅིག་ཁ་ལ་སོང་ལམ་སང་ཤི་ཡང་མ་མེད་དེ་དེ་ཚོའི་ནང་ལ་སེམས་ཅན་འདུག་ཟེར་བ་རེད། ད་ཡ་མཚན་ལས་ཟེར་གྱིན་དེ་དཀོན་མཆོག་གསུམ་དེ་མངོན་པ་མཛོད་ཟེར་གྱིན་དེ་འོས་ད་འོས་ཆོག་ས་རེད་བ། ད་དེ་མ་ཚད་པའི་གཅིག་གིས་ད་འདི་ནང་ལ་ང་རང་ཚོ་མེ་གི་སེལ་སིས་115 20 30་ལ་ང་ཚོ་སེམས་ཅན་སུ་གཅིག་བསྡད་ཐུབ་མ་རེད། ད་མེ་ཚ་བོ་དེ་འདྲ་ནང་ལ་ད་རུང་སེམས་ཅན་དེ་འདྲ་འདུག་ཟེར་བ་རེད། དེ་ད་ཁོང་ཚོ་ཟེར་ན་མེ་གི་ཚོ་གི་འདུག་ཟེར་བ་མ་རེད། ད་མེ་ནང་ལ་ང་རང་ཟེར་ན་ད་བསྡད་ཐུབ་མཁན་གྱི་སེམས་ཅན་འདུག་ཟེར་བ་རེད། དེ་དེ་འདྲ་ཟེར་དུས་གང་ཡ་བསམ་བློ་གཏོང་དང་ང་ཚོ་བློ་ལ་བདེ་བའི་སེམས་ཅན་མང་པོ་འདུག་བ། འཁྱག་པ་ནང་ལ་དེ་འདྲ་སེམས་ཅན་དེ་རེད་བ་རེད། འཁྱག་པ་དེ་ཡང་འདི་འདྲའི་འཁྱག་པ་སོར་གང་མཐོ་འཁྱག་པ་མ་རེད་ད། མི་ཊར་དེ་བརྒྱ་དང་1500་གི་དེ་འདྲ་འོག་ལ་སེམས་ཅན་འདུག་ཟེར། དེ་ན་ནིང་ཕྱི་ནིང་BBC་ནས་ཁྱེད་རང་ཚོ་ལྟ་ད་ངས་མི་ཊར་1500་ལ་ཡིན་1500་རང་དེ་ཡིན་ནོ། མི་ཊར་1000་ཟེར་ཡིན་ནི་གང་ཟག་1700་གང་ད་དེའི་ཅུང་མ་ཅིག་གར་བར་ཆགས་མ་གཏོགས་མི་ཊར་འདི་འདྲ་མང་པོ་ནང་ལ་འོག་འོས་པ་ཐག་ཆོད་པ་རེད། ཨོ་ད་སེམས་ཅན་དེ་ལ་འདུག་ཟེར་བ་དེ་ཡིན་དུས་གང་ལ་ང་ཚོ་གི་སེམས་ཅན་གྱི་ཡོད་ཅིག་གི་ཚད་དང་མེད་པའི་ཚད་ཅིག་དེ་བློ་ཡིས་དཔག་ཐུབ་ས་མི་འདུག་བ། ཨོ་སེམས་ཅན་ལས་སྣང་ས་དེ་ཟེར་རེད། དེ་ཡིན་དུས་གང་མཐའ་གཅིག་ཏུ་ཅིག་རི་རབ་ཡོད་རེད་རྒྱ་མཚོ་ཡོད་རེད་ཅིག་ཅིག་བྱེད་རེད་ཟེར་དེ་ཅིག་ཟེར་ཐུབ་ས་མ་རེད། ངས་འདུག་གཏམ་བཏང་ན་ནི་ད་ཡ་ན་ནིང་ཕྱི་ནིང་ཚོ་བྲག་བྲག་སྒོ་ནང་ལ་སྦྲུལ་འདུག་ཟེར་བ་རེད། དེ་སྦྲུལ་དེ་སྟོབས་ཆེ་ག་འདྲས་ཟེར་ན་ཚགས་ག་འདྲས་ཁོ་ལ་དེ་ནི་ཨོག་སི་ཇན་ག་འདྲས་རང་བྲག་བྲག་སྒོ་ནང་ལ་བྲག་གཏོར་འོང་དུས་ལམ་ཁ་ཞིག་དུས་གང་བྲག་གཏོར་དུས་གང་འབྲས་ལྗོངས་ཀྱི་བྲག་ཅིག་ཤེ་བོ་ཞིག་བྲག་ནང་ལ་སྦྲུལ་ཁོ་རང་དེ་གཅིག་གཉིས་མ་རེད་ད་མང་པོ་དེ་ཐོན་རེད་ཟེར། བྲག་བྲག་སྒོ་ཁོ་རང་ནང་སྦྲུལ་དེ་འདྲ་དེ་ཚོ་ག་འདྲས་ཐོན་ནས་བསམ་བློ་དེ་ག་འདྲས་ཟ་ཡིན་ན་ཨོག་སི་ཇན་ག་འདྲས་ཡོད་ན་དེ་འདྲ་འཚོལ་འདོད་ཡོད་རེད། སེམས་ཅན་ཡོད་རེད་ཡ་མཚན་ཅིག་ལ། ཨོ་དེ་རེད། མཐར་བྱས་པའི་པགས་པ་ཚེ་ཚད་ཀྱི་ཁྱད་པར་བྱས་ད་དེ་ཡིན་དུས་གང་ལ་ངས་ནི་ལབ་ཤེས་ཀྱི་མི་འདུག་ཨོ་ཡ་དེ་ཡིན་དུས་གང་ལ་དངོས་གནས་ཀྱི་ཅིག་ལས་ཀྱི་ནང་འོག་གི་འདྲ་མི་འདྲ་ཡོད་ཡོད་སྲིད་ཀྱི་རེད་བསམ་གྱི་འདུག་ཏིལ་ཆང་ནང་ནས་ལོ་100་ཡི། ཏིལ་གཅིག་ཕྱུང་བའི་ཟད་གྱུར་པའི། ཆུ་བུར་ཅན་གྱི་ཚེ་ཚད་ནི། གཞན་གྱི་ཚེ་ནི་20ར་འགྱུར། ཞེས་པས་ཡུལ་མ་ག་དྷ་ཡི་གི་ཁལ་80་འགྲོ་བའི་གི་སྣོད་སྦྱང་ཞེས་བྱ་བ་ད་ཅིག་འབྲས་འདྲ་བོ་ཅིག་ཡོད་ས་རེད། ང་རང་ཚོ་འོམ་ལོ་རང་གི་ཡ་གི་ནས་ཡང་རིགས་ཚོ་ལ་སེ་རི་ཟེར་གིན་དེ་འདྲ་རྒྱུག་ཁྲི་ཟེར་གིན་དེ་འདྲ་འོང་ང་། ད་ནེ་པ་ལི་འདུག་ལ་པ་ཐི་ཟེར་གིན་ཅུང་འདྲ་དང་ཅིག་མ་ན་པ་ཐི་ཟེར་གིན་འདྲ་བ་དེ་འདྲ་ཡོད་རེད། ངོ་མ་ད་དེང་སང་མ་ན་པ་ཐི་ཟེར་མི་འདུག་ད་ཀི་ལོ་ཁ་རྐྱང་རེད་འདུག་ཞེས་པ་ཏིལ་གྱི་དེ་ནི་ཕྱུར་བུས་བཀང་སྟེ་ལོ་100་100་ན་ཏིལ་འབྲུ་རེ་རེ་ཕྱུང་བའི་གི་ཏིལ་ཟད་པ་ཙམ་དུ་ཆུ་བུར་གྱི་ཚེ་ཚད་དུ་བཤད། འོག་མ་རྣམས་ལ་རིམ་པར་20་ཡི་འགྱུར་གྱི་འགྲོས་ཀྱིས་བརྩིས་པའི་གི་ཚེ་ཚད་རྫོགས་ཚུལ་ཡིན་ནོ། ཡ་ད་འདི་ཚོ་རེ་མང་པོ་འདྲ་ན་ཆ། རྫོགས་ས་མ་རེད། མར་འདོན་བཞག་ན་འགྲིག་ས་འདྲ་བོ་མཐོང་སོང་། དེ་ནི་དེ་འདྲ་ཅིག་རེད་མོ་ཡ། ད་ད་རུང་ཅུང་མ་ཅིག་འདོན་དགོས་འདུག་བ། འདི་ཆུ་ཚོད་ཁོ་ནི་ཚང་འགྲོ་གི་འདུག་འདན་མ་ཁོ་ནི་ཚར་མ་སོང་། གསུམ་པ་ཉེ་འཁོར་བའི་གི་སྡུག་བསྔལ་བསམ་པ་ནི་མཛོད་ལས་ཟེར། ད་མངོན་པ་མཛོད་ལས། བརྒྱད་པོ་ཀུན་ལས་ལྷག་16། དེ་དག་གིས་ནི་ཟེར་ངོས་བཞི་ན། མེ་མ་མུར་དང་རོ་མྱགས་འདམ་ཟེར་སྤུ་གྲི་ལམ་སོགས་ཆུ་བོ་ཡིན་ཞེས་པ་ལྟར་ཟེར་ཚ་དམྱལ་བརྒྱད་པོ་ཐམས་ཅད་ཀྱི་ཕྱོགས་བཞི་ན་ཟེར་ད་ཤར་ལྷོ་ནུབ་བྱང་བཞི་ན་རེ་རེ་ན་ཡང་ཟེར་མེ་མ་མུར་ལ་སོགས་པ་བཞི་ཟེར། མེ་མ་མུར་གྱི་མཚོ། དེ་ནས་ཀིར་པར་ཤལ་མ་ལ་ཡི་སྡོང་པོ། རོ་མྱགས་ཀྱི་འདམ། དེ་ནི་གང་རོ་ད་བཞི་ཡོད་རེད། དེ་དང་འོར་ལ་སོགས་པ་བཞི་བཞི་ཡོད་པའི་གི་16་ཟེར། ད་མི་དེ་བཞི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 ་ལ་16་རེད་བ། དེ་ནི་ཚ་དམྱལ་དངོས་གཞི་ལས་ཐོན་པའམ་དེ་ཉིད་དུ་སྐྱེས་ཀྱང་རུང་། ཕྱོགས་གང་དུ་བྲོས་ཀྱང་མེ་མ་མུར་གྱི་འོབས། ཨོ། དེ་ནས་པུས་ནུ་བུ་ཙམ་དུ་ཟེར། མེ་མ་མུར་ཟེར་དུས་གང་ལ་མེ་དང་ཅིག་ཐལ་བ་ཕྱེད་ཀ་ཡོད་དེ་གིན། རྐང་པ་མར་ནབ་དུས་གང་ལ་ཕར་ཚིག་ནས་ཟེར་མར་ཆད་འགྲོ་རྒྱུ། ཡར་བཀྱག་འོང་དུས་ཡང་ལས་ངན་པ་འོང་ཡང་སོས་འོང་རྒྱུ། ཨོ་ད་དེ་འདྲ་འདྲ་བོ་ཡོད་ས་རེད། ཨོ་དེ། དེར་རྐང་པ་བཞག་མ་ཐག་ཤ་པགས་ཐམས་ཅད་ཚིག་ཅིང་ཟེར། ཨོ་བཏེག་མ་ཐག་ཚོ་བ་དང་། ད་བཏེག་མ་ཐག་ཡང་རྐང་པ་དང་སྔར་ཉིན་ཤི་ཆོད་རེད། དེ་ལས་ཐར་བ། ཐར་བ་དང་ཡང་རོ་མྱགས་ཀྱི་འདམ། འདམ་རྫབ་ཟེར། ད་འདམ་རྫབ་ཟེར་རོ་དང་དེ་འདྲ་གི་ནང་ལ་འོ་རང་འདྲ་ནས་ཉོག་ཉོག་དྲི་མ་ཁ་རྒྱུ་དེ་འདྲ་ཟེར། འདམ་རྫབ་ཤིན་ཏུ་དྲི་ང་བར། ལུས་བྱིང་བ་ན་ཟེར་སྲིན་བུ་ཆུ་སྣོད་ཁབ་འདྲ་བའི་གི་ཤ་པགས་རུས་པའི་གི་བར་དུ་ཕུག་སྟེ་ཟ་བ་དང་། དེ་ལ་ཐར་ནས་ཟེར་ཀྱང་ཟེར། སྤུ་གྲིའི་སོ་རྣོན་གཏམས་པའི་གི་ལམ་ལ་སླེབས་ཏེ་རྐང་པ་བཞག་མ་ཐག་དུམ་བུར་གཅོད་ཅིང་བཏེག་མ་ཐག་སོལ་བར་གྱུར་པ་དང་། གོང་གི་སོ་ཁོང་ནས་བསྡུས་པ་ནི། དེ་ལས་ཐར་ཡང་རལ་གྲི་ལོ་མའི་ནགས་ཚལ། ད་རལ་གྲི་ལོ་མའི་ནགས་ཚལ་དེ་བསིལ་གྲིབ་འདྲ་བོ་ཡོད་ནི་དེ་ནང་སོང་ཨ་ཙི་སྐྱིད་ད་ལ་དེ་དྲི་མ་ཞིག་འདུག་ཟེར། ཡང་གློ་བུར་དུ་དེ་ལས་ཀྱི་དབང་གིས་རླུང་དམར་བརྒྱབ་ནས་དྲི་ཐམས་ཅད་མར་ལོག་རང་གི་ཤ་ཐོར་རུས་ཐོར་བུད་འགྲོ་བར་ཟེར། དེ་ནི་ནགས་ཚལ་དུ། སླེབས་པ་ན་གྲིབ་མ་ལ་འཁོད་པ་ན་ལས་རླུང་གིས་བསྐྱོད་པའི་རལ་གྲི་རྣམས་ཆར་ལྟར་བབས་པས་ལུས་ཐམས་ཅད་གཅོད་ཅིང་བརྒྱལ་བ་ན་ཁྱི་རྣམས་ཀྱིས་རུབ་ནས་ཟ་བ་དང་། དེ་ལས་ཀྱང་དེ་ལས་ཐར་ཡང་གཅན་གཟན་གདུག་པ་ཅན་མང་པོ་གིས་དེད་པས་ལྕགས་ཀྱི་ཤིང་ཤལ་མ་ལི་ཡི་གི་ཚལ་མཐོང་ནས་དེར་བྲོས་ཏེ་འབབ་འཛེག་གི་ཚེ། འབབ་འཛེག་བྱེད་པའི་ཚེ་ཚེར་མ་རྣོན་པོ་གི་སོར་16་པ་ཡས་མན་དུ་བལྟ་བ་ལས་ལུས་ཁྲོལ་ཚགས་བཞིན་དུ། ཁྲོལ་ཚགས་ཟེར་ཏེ་ང་རང་ཚོ་ཚགས་སེ་ནང་བཞིན་གྱི་དེ་འདྲ་བཞིན་དུ་དེ་ཕུག་ནས་ཁ་བཏགས་སོགས་བྱ། ལྕགས་མཆུ་ཅན་གྱིས་མིག་བྲུས་ཤིང་ཟེར། ད་མིག་བྲུས། ད་འདི་ཚོ་ལོ་རྒྱུས་རིང་པོ་ཡོད་རེད། ཀུན་བཟང་བླ་མའི་ཞལ་ལུང་ནང་ལ་གཙོ་བོ་ལོག་གཡེམ་སྤྱོད་པ་ལ་དེ་འདྲ་ཡོང་གི་ཡོད་ཟེར་ནས། དེ་ནི་ཁྱོ་ག་དེ་གི་ལོག་གཡེམ་སྤྱོད། སྐྱེ་དམན་གྱི་ལོག་གཡེམ་སྤྱོད་ན། ང་དེ་འདྲ་གི་ཤིང་ལ་འཛེགས་ནས་ཁ་དང་མིག་ཐམས་ཅད་བྲུས། གློ་དང་རྒྱུ་མ་ཐམས་ཅད་མར། ཨོ་ཡ། དེ་ནས་གཤགས་ནས་དེ་འདྲ་གི་འཇིགས་པར་བྱེད་པ་དང་། དེ་ལས་ཐར་ནས་ཚ་བའི་གི་གདུང་བའི་གི་ཆུ་ཀླུང་བབས་པ་མཐོང་སྟེ། རྒྱུག་པ་ན་འགྱུར་བྱེད་ཀྱི་ཆུ་བོ་རབ་ཏུ་ཚ་བའི་གི་ནང་དུ་ལྷུང་སྟེ་གཏིང་དུ་སོང་བ་ན་ཤ་རུས་བྲལ་ནས་རུས་པ་དཀར་སིང་སིང་སྟེང་དུ་ཐོན་ཚེ་ཤ་སྐྱེས་ཏེ་ཟེར། ཡང་ཡར་ལ་སྐྱེས་འདུག་ཡང་ཤ་སྐྱེས། ཡང་སྐྱེས་ཡང་ནུབ་པ་དང་། བྲོས་པར་འདོད་ཀྱང་འགྲམ་ན་དམྱལ་སྲུང་མཚོན་ཆ་ཐོགས་པ་དག་གིས་བྲོས་སུ་མི་སྟེར་བར་ལམ་སང་སྙག་རྩ་ནས་ཟིན། ལྕགས་ཀྱུ་གིས་ཟིན། ཞགས་པ་གིས་བརྒྱབ། རྩ་ནས་ཐར་བཅུག་མ་རེད་ཟེར། རེས་འགའ་ཀྱང་ལྕགས་ཀྱུ་ཕྱིར་ཕྱུང་ནས་གན་རྐྱལ་དུ་བཞག་སྟེ། ཅི་འདོད་འདོད་ཅེས་དྲིས་པ་ན་བདག་གིས་ཅི་ཡང་མི་ཤེས་མི་མཐོང་མོད། འོན་ཀྱང་ཟེར། བཀྲེས་ཤིང་སྐོམ་མོ་ཟེར། ད་གང་གྲོད་པ་ལྟོགས་ཀྱི་འདུག་ཞེས་བརྗོད་པ་ན་ཐོ་ལུམ་འབར་བ་སོགས་དེ་ནས་ཁོ་རང་ཐོ་བ་མེ་ལ་དྲངས་ན་དམར་ཚོན་ཁ་ལ་རྡོ་ལེབ་བླུགས་བཏང་མཁན་འདྲ་བོ། ཨོ་ཡ། དེ་འདྲའི་གི་དེ་ནས་ད་དངོས་གནས་ཀྱི་སྡུག་པོ་རེད་བ། དམྱལ་བ་ཟེར་མཁན་དེ་ཟས་འདོད་ན་དེ་ནས་ཁོ་རང་ཕར་ཁྲོ་ཆུ་དང་དེ་འདྲ་གི་དེ་ནས་བླུགས་ནས། ཟངས་ཞུན་ཁོལ་མར་ཟེར་བླུགས་པ་ལ་སོགས་པའི་གི་སྡུག་བསྔལ་ཡོད་དོ། དེ་དག་ལས་སྤུ་གྲི་དང་ནགས་ཚལ་དང་ཤལ་མ། དེ་རེད་དེ། ཞི་བདེ་དེ་སྤུ་གྲི་གི་ཐང་དང་ནགས་ཚལ་དང་ཤལ་མ་ལི་ཡི་སྡོང་པོ་རྣམས་རིགས་གཅིག་ཏུ་འདོན་པ་ནི་ཉེ་འཁོར་བ་བཞིའོ་ལབ་རེད། ད་ཡང་དེ་དག་གི་ཚེ་ཚད་ངན་སོང་མ་ཤེས་ཀྱང་སོ་སོར་ལོ་100000་དུ་མར་གནས་དགོས་པ་ཡང་སྡུག་བསྔལ་དོས་དྲག་པོ་ཟེར་ན་ཤུགས་ཆེན་པོ་ཟེར། དཔེ་མི་གི་ཤུགས་དྲག་པོ་ཡུན་རིང་བའོ། ད་བཞི་པ་ལ་བཞི་པ་ཉི་ཚེ་བའི་སྡུག་བསྔལ་ཟེར། ད་ལྟ་ཡ་གི་ནི་ཉི་ཚེ་བའི་སྡུག་བསྔལ་ཅིག་གི་དམྱལ་བ་ལ་རྣམ་པ་གཉིས་བཤད་པ་རེད། དེ་ཡིན་དུས་གང་ལ། དམྱལ་བ་གི་སྡུག་བསྔལ་གང་ལ་ན། ཨོ་ཡ། ད་དེ་རེད། ཉི་ཚེ་བའི་སྡུག་བསྔལ་ཟེར་མཁན་དེ། དམྱལ་བའི་གི་སྡུག་བསྔལ་ལ་བསམ་པ་ལ་བཞི་ལས་ཟེར། ཏག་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 དང་པོ་ཚ་དམྱལ་གྱི་སྡུག་བསྔལ། དེ་ནས་གྲང་དམྱལ་གྱི་སྡུག་བསྔལ། དེ་ནས་ཉི་ཚེ་གང་ཟག་ཉེ་འཁོར་བའི་སྡུག་བསྔལ། ད་ཉི་ཚེ་བའི་སྡུག་བསྔལ་ཏག་ཏག་བཞི་དེ་རེད། དེ་ཡིན་དུས་གང་ལ་དམྱལ་བ་ཁོ་ལ་བཞི་ཡོད་རེད་བ། ཨོ་ད་དེ་རེད། ཚ་དམྱལ་གྲང་དམྱལ་ཉེ་འཁོར་དང་ཉི་ཚེ་བ་ཟེར། ད་ཉི་ཚེ་བའི་དམྱལ་བ་ཟེར་མཁན་དེ་གཙོ་བོ་དེ་ཐག་པ་དང་སྦྲུལ་དང་ཐག་པ་དང་ཀ་བ་དང་དེ་ཚོ་ལ་ཆང་མ་དང་དེ་ཚོ་ལ་དེ་ནི་གཙོ་བོ་དེ་ནི་ཟིན་གྱི་ཡོད་རེད། དེ་དག་གི་གནས་ནི་དམྱལ་བ་དངོས་གཞིའི་ཉེ་འཁོར་དང་རྒྱ་མཚོའི་འགྲམ་ས་འོག་དང་ས་སྟེང་ཆུ་སོགས་ངེས་མེད་དུ་གནས་ནས་སྡུག་བསྔལ་ནི་མེ་ཡིས་ཚིག་པ་དང་འཁྱག་གིས་གས་པ་དང་བཤན་པས་གསོད་ཅིང་ཟ་བ་དང་ཉིན་མོ་བདེ་ཞིང་མཚན་མོ་སྡུག་བསྔལ་བ་སོགས། ད་འདི་སྔོན་མ་ཁོང་འདི་ནང་བཞིན་རེད། གང་ཟེར་ཟེར་ན། གང་ཡིན་གོ། ཨོ་ཡ། དེ་ནི་ཁོང་མང་པོ་ཕེབས་འོང་དུས་གང་ལ་འདི་ད་ཡང་བརྗེད་འགྲོ་འདྲ། ཨོ་ཡ། སྡུག་བསྔལ་བ་དང་དེ་ལས་གྲོ་བཞིན་སྐྱེས། གྲོ་བཞིན་སྐྱེས། ཨོ་རེད། གྲོ་བཞིན་སྐྱེས་ཅིག་དམྱལ་བ་ལ་ཕེབས་ཀྱོག་ཡི་དྭགས་ཀྱི་ཡུལ་ལ་ཕེབས་ཀྱོག་ལོ་རྒྱུས་མང་པོ། ཨོ་གྲོ་བཞིན་སྐྱེས་ཀྱི་དེ་ནི་ལོ་རྒྱུས་ནང་ལ་ཉི་ཚེ་བའི་དམྱལ་བ་གི་རྣམ་གཞག་མང་པོ་ཡོད་རེད། དེ་ང་རང་ཚོ་ཇོ་བོ་སྨྲི་ཏི་རྒྱ་ནག་བོད་ལ་ཕེབས་དུས་གང་ལ་ཁོ་རང་གི་ཨ་མ་དེ་དེ་ནས་ཕྱུག་པོ་ཆེན་པོ་ཅིག་གི་དེ་ཆབ་མདོ་ནང་རེད་ཟེར། ཆབ་མདོ་གི་ས་ཆ་ཅིག་གི་ནང་གི་དེ་གྲོང་པ་ཅིག་གི་ཐབ་ཀྱི་དེ་ནས་ཁོ་རང་འོག་ལ་ཨ་ཡ་དེ་ནས་ཁོ་རང་ཕར་སྐྱེ་བ་བླངས་འདུག་ཟེར་ཧ་གོ་ནས། དེ་ཁོང་དུར་ཕེབས། དེ་ནི་ལམ་ཁ་ལ་ལོ་ཙཱ་བ་གྲོངས། དེ་སྐད་མི་ཤེས། དེ་ནི་དེ་དཀོན་མཆོག་ཡིན་ན་གང་དུར་དེ་ཆབ་མདོ་དེ་ཡར་མ་ཅིག་སླེབས། དེ་ནི་སྐད་བརྡ་མི་འཕྲོད། ཆོས་གསུང་རྒྱུ་མ་རག་སློབ་མ་མ་རག་གྲོང་པ་དེ་གི་ཨ་མ་དེ་གི་དེ་ནི་ཁོ་སྐྱེ་ས་དེ་གི་ཐབ་དེ་གི་གྲོང་པ་དེ་ནང་ལ་ལོ་ག་ཚོད་ཟེར་12་ཟེར་ཅིག་ལུག་རྫི་རྒྱུག་དོ། ལུག་རྫི་རྒྱུག་ན་ལུག་རྫི་དཔེ་གོ་ཆོད་ད་ཁོང་ཇོ་སྨྲི་ཏི་རྒྱ་ནག་རེད། མེད་མེད་ལུག་འཚོ་སྟངས་ལོས་ཤེས། དཔེ་ལུག་ཡག་པོ་བཙོས་ནས་ཁྱོད་གཡོག་པོ་དྲིན་ཅན་གང་མ་ཟེར་ཡིན། ཁྱོད་དེ་འགྲོ་རེད་འདོད་རྔན་པ་ཅིག་དགོས་ཟེར་དུས་གང་ད་ང་རྔན་པ་གང་མི་འོ་ཁྱོད་དེ་ཐབ་དེ་ང་དེ་བཤིག་བཅུག་རོགས་ཟེར་ལ། ཐབ་བཤིག་ནས་ཅི་བྱེད་མཁན་ལབ་ར། ད་ཐབ་བཤིག་ན་དེ་ང་གཞན་རྔན་པ་ག་གེ་མི། དེ་ཐབ་ཅིག་བཤིག་འོང་དུས་གང་དེ་ཨ་མ་དེ་ཕ་གི་ནས་ཁོ་རང་ཕར་སྦལ་པ་ཅིག་གི་སྐྱེ་བ་ལ་དེའི་འོག་དེ་ཁ་གདངས་བཏང་ཅིག་དེ་མ་གི་དེ་དེ་ཡི་ཁོ་རང་ཅི་ཟེར་དེ་དེ་ཡ་སྦལ་པ་དེ་ལངས་དེ་ལ་ཁྲུས་ཆོག་མཛད་དེ་བདེ་འགྲོ་ལ་བཀོད་དེ་རྒྱ་གར་ལ་ཚུར་ལོག་སྐད་ཟེར་འདུག་བ། འོ་དེ་ཉི་ཚེ་བའི་དམྱལ་བ་ཟེར། ད་ཁ་ཤས་ཐག་པ། ཁ་ཤས་ཀ་བ། ཁ་ཤས་གདན། ཁ་ཤས་ཆང་མ། ཆང་མ་ཚོ་ལ་ཁོང་ཡིན་དེ་ཆང་མ་ཆག་དེ་མགོ་འདར་འགྲོ་བ་དེ་ནས་སྒོ་ལེབ་ཚོ་ཐམས་ཅད་ང་ཡིན་བསམ་པ་བྱས་དེ་སྒོ་རྒྱབ་དུས་གང་ཅོག་ ཅིག་བརྒྱབ་དུས་གང་དཔེ་མི་གི་དེ་ནི་ཅིག་མགོ་བཅག་འགྲོ་བ་དང་དེ་འདྲ་གི་སྡུག་བསྔལ། ཀ་བ་ཐམས་ཅད་དེ་ཁོ་རང་གི་ལུས་ཡིན་བསམ་ནས་ཐོད་ལ་དེ་ནི་ཁོར་གདུང་མ་དང་དེ་ནི་མར་གདུང་དང་དེ་འདྲ་གི་མནན་འོང་དུས་དེ་ནི་རང་མནན་འགྲོ་བའི་སྡུག་བསྔལ། འོ་ད་དེ་ད་སྡུག་བསྔལ་དེ་དེ་འདྲ་ཅིག་རེད། ད་དེ་སྡུག་བསྔལ་དེ་ཡ་མཚན་ཅིག་རེད། ད་དེ་ཚོ་གྲོ་བཞིན་སྐྱེས་ཀྱི་དེ་ལོ་རྒྱུས་ལ་ཅིག་ལྟ་གི་ཡིན་ན་དེ་དམྱལ་བའི་སྡུག་བསྔལ་ཁྱད་མཚར་བོ། ཨོ་ཡ་སྔོན་མ་ཅིག་གཙུག་ལག་ཁང་ཅིག་ལ་ཚེ་ཉིན་གུང་སྔ་རོགས་དགེ་སློང་ཐམས་ཅད་པས་ཆོས་གོས་སྣམ་སྦྱར་ཁྱེར་ནས་གང་མང་ཚིག་གི་ལྷུང་བཟེད་ཁྱེར་ནས་ཡོན་བྱས་དེ་ནས་གང་མདོ་འདོན་ཅིག་དགོང་དག་ཉི་མ་སྐྱོད་ཚེ་ཟེར་དེ་ནས་ཡིན་ན་ཁོ་ལྷུང་བཟེད་ཐམས་ཅད་ཐོ་བར་གྱུར། ཨོ་གང་ཟེར་ཟེར་ན་དེ་གང་ཟེར་འཁར་གསིལ་ཐམས་ཅད་མདུང་དུ་གྱུར། ད་དེ་ནས་གཅིག་རྒྱབ་ཕར་རྒྱབ་ཚུར་རྒྱབ་ཐམས་ཅད་དམར་ཐོར་བཏང་ཞིང་། དེ་གཤམ་འདི་གང་དེ་དམྱལ་བ་རེད་དོ། དེ་མིག་མཐོང་རྒྱུ་དེ་འདྲ་མཐོང་རེད་དོ། དོན་ཉི་ཚེ་བའི་དམྱལ་བ། ཨོ་ཡ་དེ་ནས་གཙུག་ལག་ཁང་ལ་གྲྭ་བ་དགེ་སློང་ཐམས་ཅད་ཀྱིས་དེ་ནས་དགོང་ཚིགས་ཀྱི་དུས་སུ་འཁྲུག་པ་བརྒྱབ་ནས་འཛིང་ནས། ཨོ་ཡ་དེ་བྱས་པའི་རྣམ་པར་སྨིན་པ་དེ་གིས་དེ་དེ་འདྲ་བྱུང་རེད་གསུངས་འདུག་ད་དངོས་གནས་དགེ་ཚུལ་སློང་ཐམས་ཅད་ཆེ་ཆོས་གྲོགས་ནང་ལ་མཐུན་པོ་དང་ཡག་པོ་དགོས་ས་རེད་མ་གཏོགས་ཀྱི། ཨོ་དེ་འདྲ་དམྱལ་བ་སྐྱེ་རྒྱུ་གི་ཉེན་ཁ་ཡོད་ས་རེད། ཨོ་ཡང་སྟེང་གི་ཁྱེད་ཚོ་དེ་ཁྱོག་ཐོང་ན་ཆུང་ཟེར་བ་ར་ཨེ་བི་རྒན་མོ་མོ་འབུལ་བ་ཕུལ་ན་ཡང་ཡ་མནའ་མ་གི་ཕུལ་གི་ཡིན་ཟེར་ན་སྒྱུག་མོ་གི་ཨོ་ཡག་པོ་རེད་ཟེར་གི་འདུག་མ་གཏོགས་ཨོ་ཕུལ་རྒྱུ་མེད་རེད། ཨོ་ཁོ་ཐལ་ལ་བརྒྱབ་ན་འགྲིག་གི་རེད། ཁོ་དེ་ནས་ཁོ་ར་པར་ཕུང་མ་བརྒྱབ་ན་འགྲིག་གི་རེད་ལབ་ན་ཡང་དམྱལ་བ་དེ་ནང་བཞིན་གྱི་མནའ་མ་གཅིག་གིས་ཁོ་ར་པའི་ཅི་ཟེར་གི་རེད། ཁོ་རང་གི་དེ་ནས་མཆོད་པ་ཕུལ་དུས་སྒང་ལ་སྒྱུག་མོ་དང་ཁོ་རང་གི་མནའ་གི་ཁ་ཉན་རོགས་ཁྱོ་ག་མག་པ་གི་ཁ་ཉན་རོགས་མ་བྱས། འདི་མགོ་རེག་ཚོ་ལ་ཐལ་ལ་བརྒྱབ་ན་འགྲིག་ས་རེད། འདི་ཁོང་རང་ཚོ་གི་ཁྲག་འཐུང་ན་འགྲིག་ས་རྣག་འཐུང་ན་འགྲིག་ས་རེད། འདི་ཚོ་གི་དེ་ནས་ཁོ་ར་པར་ཡ་འདྲེ་གི་ཕུང་མ་ཟེར་ན་འགྲིག་ས་རེད། དེ་འདྲ་ལབ་ཡིན་ན་མི་འདུག་སྐྱེ་བ་ཕྱི་མ་དེ་ལ་མོ་ཡང་མོ་སྨོན་ལམ་འདུག་ཡང་འདི་ཚོ་དེ་འདྲ་སངས་རྒྱས་ཀྱི་བྱང་ཆུབ་སེམས་དཔའ་རྣམས་ལ་དེ་འདྲ་སྐུར་བ་བཏབ། མོ་གི་ལབ་འདུག་བ། ད་དེ་རིང་དེ་ནས་སངས་རྒྱས་ཀྱི་དེ་ནས་ཉེ་གནས་ཀུན་དགའ་བོ་དང་། དེ་ནས་ཁོ་ར་པ་ཤཱ་རིའི་བུ་དང་དེ་འདྲ་ཕེབས་དགོས་བ་རེད། ངས་དེ་ནས་དགོང་ཚིགས་ཅིག་ཕུལ་གི་ཡིན། ཁྱེད་ཀྱ་ཐམས་ཅད་ངས་ཕུལ་གི་ཡིན། ཁྱེད་ཐམས་ཅད་རྗེས་སུ་ཡི་རང་ང་བྱེད་དེ་ཁོང་ཚོ་རྗེས་སུ་ཡི་རང་གང་བྱེད། ཁོ་རང་དེ་ཚོ་རྒྱལ་རོགས་ཚོ་ཡར་ཁྱབ་མར་རྒྱང་མོ་དེ་ཚོ་ཐལ་ལ་བརྒྱབ་ན་འགྲིག་ས་རེད། དེ་ཚོ་གི་དེ་རྣག་ཁྲག་འཐུང་ན་འགྲིག་ས་རེད། དེ་འདྲ་ཚོ་ཕུང་མ་བརྒྱབ། ཕུང་མ་ཟེར་ན་ང་རང་ཚོ་དགྲ་བོ་གི་ཕུང་མ། གྲོ་དང་འབྲས་ཀྱི་ཕུང་མ་བརྒྱབ་ན་འགྲིག་གི་རེད། འདི་ཚོ་མགོ་རེག་ཚོ་འཁྱམ་པོ་ཚོ་ཟེར་དེར་ལབ་དུས་སྒང་ལ་དེ་འདི་ཁོ་དེ་གྲོང་པ་དེ་གི་མནའ་མ་དེ་སེམས་ཕམ་ནས་ཨ་ཁ་ད་འདི་ཚོ་ལས་ངན་པ། ད་ལྟ་མོ་གི་སྨོན་ལམ་ལོག་པ་བརྒྱབ་ཤག་རེད། སང་ཉིན་གནངས་ཉིན་འདི་ཚོ་གི་རྣམ་སྨིན་མྱོང་དུས་སྒང་ལ་དེ་རྣམ་སྨིན་དེ་ངས་མིག་མཐོང་བ་མྱོང་བ་མཐོང་བ་ཤོག་ལབ་དུས་སྒང་དེ་སྐྱེ་བ་ཉི་ཚེ་བའི་དམྱལ་མོ་རང་ཉི་ཚེ་དམྱལ་བ་སྐྱེ། ད་མོ་ད་ཉི་ཚེ་བའི་དམྱལ་སྡུག་བསྔལ་ད་ཡོད་ས་མ་རེད། དེ་ནས་རྐུབ་བཀྱག་ཅིག་དང་གང་ཟེར་ཟེར་ཁྲི་གཅིག་གི་སྒང་ལ་ཁྲི་བཞི་དེ་ལ་དེ་གཅིག་བཏགས་བཞག་ས་གཅིག་ཨོ་རེད། ངས་དེ་འདྲ་གི་ཁ་ལག་དེ་འདྲ་ངན་པ་ཟེར་བ་ཡིན་ན་རང་གི་ཤ་ཟ་བ་ཁྱད་པར་མེད་ལབ་དུས་དེ་དེ་འདྲ་གི་རྣམ་སྨིན་ཐམས་ཅད་མོས་མངོན་སུམ་ཉི་ཚེ་གི་དམྱལ་བ་མཐོང་ནས་དེ་ནས་ཁ་ལག་དེ་གྲོ་བཞིན་རྒྱན་ཕེབས་འོང་དུས་སྒང་ལ་གྲོ་བཞིན་རྒྱན་ཕེབས་དུས་སྒང་ལ་ཁོང་གི་སྟོབས་ཆེ་ཤོས་རེད་ཟེར། དེ་རེད་ཀ་འདི་གང་ཟེར་ཁྲི་གི་རྡོ་བཞི་དེ་ལ་མི་བཞི་བཏགས་བཞག་རེད་ཟེར། མི་བཞི་བཏགས་བཞག་རེད། དེ་ཁོ་རང་ཕྱི་ལོགས་ད་འདི་ཚོ་ཁྱོད་ང་སོང་ས་རེད། ཁྱོད་ཚོ་སློང་མོ་སློང་གི་རེད། རྩ་ནས་མ་གནང་ང་འདི་ཚོ་ལ་གནང་རྒྱུ་རྩ་ནས་ཡོད་མ་རེད་ཟེར་ལབ་པ་རེད་ཟེར། ཨོ་ཡ་ཡ་ལ་དེ་ཁོང་ཞིག་ནང་ཁོང་ཕར་ཕེབས་ནས་གང་ཟེར་སྐྱེ་དམན་དེ་ཕྱི་ལོགས་སོང་གཅིག་ནང་སླེབས་དུས་ཁོང་འགྲོ་མ་འགྲོ་མི་ཁྱེད་ང་ལ་ཁ་ལག་སྤྲོད་རེད། ང་གྲོད་པ་ལྟོགས་པ་དང་ཁོ་རྐྱེན་ཆ་ལ་ཁ་ལག་དེ་ཁོང་གིས་གཅིག་ལ་བལྟས་དུས་སྒང་ལ་རང་ཤ་ཟ་མཁན་ཆགས་སོང་། གཅིག་ལ་བལྟས་དུས་སྒང་ལ་ཁ་ལག་གོ་དེ་ཕུང་མ་གྱུར་སོང་། གཅིག་ལ་བལྟས་དུས་སྒང་ལ་ཁ་ལག་གོ་ཐལ་ལ་གྱུར་སོང་། གཅིག་ལ་བལྟས་དུས་སྒང་ལ་ཅི་རོ། འོ་ད་དེ་འདྲའི་གི་དེ་ནས་ཁོར་པར་ཁྲག་གི་རྣག་གི་རང་ཤ་བྱུང་སོང་། དེ་འདྲ་བྱུང་སོང་། དེ་ནས་དེ་ཚོ་ཐམས་ཅད་སྡུག་བསྔལ་ཁ་ལ་ཟས་ཚར་དུས་དེ་སྡུག་བསྔལ་མང་པོ་མྱངས་ནས་སྐྱུག་བྲོ་སྡུག་བསྔལ། དེ་བུ་མོ་དེ་ཁྱོད་ངས་ད་གིན་མ་སྤྲད་ཅི་ཞིག་སྤྲད་ཡིན་ལབ་རེད། དེ་ཚོ་ཐམས་ཅད་སྤྲད་རོགས་བྱེད་ཟེར་དཔེ་ངུས་ནས་ཁོར་རྩ་ནས་མི་འདུག་དཔེ་སྡུག་གི་རྒྱག་གི་ཁ་ལག་གྲོད་ཁོག་དང་ངས་སྤྲད་ཡིན་ལབ། ཁྱེད་ང་ལས་ཀྱང་སྙིང་རྗེ་ཆེ་རེད་པས་ལབ་རེད། ད་གང་རེད། ཨ་ན་འདི་རྣམ་སྨིན་གྱིར་དེ་མོ་གི་དེ་སྐྱེ་བ་སྔོན་མ་དྲན་ནས་ངུས་ཤེར། ངས་དེ་ནས་ང་དེ་ནས་ཁར་མང་ག་དེ་ལ་བསྡད་དུས་སྒང་ལ་དེ་ནས་ཤཱ་རིའི་བུ་དང་མོའུ་འགལ་བུ་ལ་སོགས་པ་སང་ངེད་ཀྱི་བསོད་སྙོམས་ཕུལ་མཁན་དང་ཁྱོ་ག་གི་རྗེས་སུ་ཡི་རང་མ་གནང་ནས་ཐལ་ལ་བརྒྱབ་ན་འགྲིག་གི་ལབ། གཡོག་མོ་དེ་གིས་དེ་འདྲ་ཁྱོད་ཀྱིས་དེ་འདྲ་ཁ་ལག་དེ་འདྲ་ངས་ཟས་ན་ང་རང་གི་ཤ་ཟ་བ་ཡག་དེ་ཤ་ཟ་དེ་ཚོའི་རྣམ་སྨིན་ཐམས་ཅད་ཁོ་མིག་གིས་མཐོང་ནས་དེ་ནས་ཏག་ཏིག་ཀ་རྡོ་ཤིལ་དེ་འདི་ངེད་ཀྱི་ཁྱོ་ག་ཡིན། འདི་ངེད་ཀྱི་གཡོག་མོ་ཡིན། འདི་ངའི་བུ་མོ་ཡིན། འདི་ངའི་སྒྱུག་མོ་ཡིན་ཟེར་དེ་ད་དེ་ཟེར་གྱི་ན་ཅི་ཁྱེད་རང་ཚོ་ཐམས་ཅད་ཡིན་ན་ཡང་། དེ་ཚོ་དཔེ་བླང་རྒྱུ་དེ་ཁྱེད་ཀྱ་ལ་འཇིགས་རི་བསྐུལ་རྒྱུ་དོན་དག་མ་རེད། གྲྭ་བ་ཚོ་ལ་འཇིགས་རི་བསྐུལ་རྒྱུ་དོན་དག་གསུང་སྐྱོང་མ་རེད། མངོན་པ་མཛོད་ནས་གསུངས་ན་འདྲ་མདོ་ནས་གསུངས། འདི་ཚོ་ཐམས་ཅད་ཆོས་རྣམ་པར་དག་པ་སྒྲུབ་རྒྱུ་གི་དོན་དག་གསུང་སྐྱོང་རེད། དེ་ཁྱེད་རང་ཚོ་ཡིན་ན་ཡང་གཅིག་གིས་ཆོས་བྱེད་ཀྱི་ཡོད་ན་དེ་ལ་རྗེས་སུ་ཡི་རང་བྱེད་དགོས་རེད་མ་གཏོགས་ཀྱི། དེ་ལ་རྗེས་སུ་ཡི་རང་མ་ནས་སྐོར་པར་ང་རང་ཚོ་ནས་མ་འདོད་པ་དང་དེ་ལ་དེ་ལོག་ལྟ་དེ་འདྲ་བྱས་ན། དེ་གི་དེ་རང་ལ་དེ་ནི་རྣམ་སྨིན་ངན་པ་བསགས་ཀྱི་རེད་ཟེར་གྱི་གི་དེ་ནི་དེ་འདྲ་ཉི་ཚེ་བའི་དམྱལ་བ་དེ་དེ་འདྲ་ཞིག་རེད་འདུག་དེ་ནི་དེ་དག་གི་གནས་ནི་དམྱལ་བར་མངོན་ཤེས་ཀྱི་དམྱལ་བ་གི་འདྲ་སྡུག་བསྔལ་ནི་མེ་ཡིས་ཚིག་པ་དང་འཁྱག་གིས་འགས་པ་དང་གཤེད་མས་ཀྱིས་གསོད་ཅིང་ཟ་བ་དང་ཉིན་མོ་བདེ་ཞིང་མཚན་མོ་སྡུག་བསྔལ་བ་དང་འདིར་གྲོ་བཞིན་གྱི་དེ་ལས་གོ་ལྡོག་པ་སོགས་སོ། ཚེ་ཚད་ལ་ཡང་ངེས་པ་མེད་དེ་ཟེར། ད་ཚེ་ཚད་ལ་ངེས་པ་མེད་དེ་གྲོ་བཞིན་སྐྱེས་འདི། ངས་ཟེར་མཁན་འདི་ཏག་ཏག་འདིར་འདུག་སྟེ། གྲོ་བཞིན་སྐྱེས་དགེ་འདུན་དྲུང་གི་རྟོགས་བརྗོད་ལས་འབྱུང་བ་ལྟ་བུའོ། དེ་ལྟ་བུའི་གི་སྡུག་བསྔལ་གྱི་གནས་དེ་དག་ཏུ་སྐྱེ་བའི་གི་རྒྱུ་ནི་རང་གི་ཉེས་པ་སྤྱོད་པ་ཉིད་དེ་ཁོ་ན་ཡིན་པའི་གི་བསྒྲིམས་ཏེ་སྤོང་བར་བྱ་དགོས་ཤིང་། གལ་ཏེ་མ་སྤངས་ན་འཆད་འགྱུར་བཞིན་སྔར་ཡང་སྡིག་པའི་གི་ལས་མང་དུ་བསགས། ད་ལྟ་ ཡང་ད་ལྟ་ཡང་གསོག་པར་འགྱུར་བ་དང་དམྱལ་བ་དང་། ཚེ་འདིའི་བར་དུ་ནི་དབུགས་རྒྱུ་བ་འདི་ལས་མེད་པ་ཡིན་ན། ཡིད་བདེ་བར་གནས་པ་ག་ལ་རིགས་ཏེ། ཞི་བ་ལྷས། དམྱལ་བ་ཡི་ནི་ལས་བྱས་ནས། ཅི་ཕྱིར་འདིར་ནི་བདེ་བར་གནས། ཞེས་དང་། ཡ་དེ་བཤེས་སྤྲིང་ལས། སྡིག་ཅན་དབུགས་འབྱུང་འགགས་པ་ཙམ་ཞིག་གིས། དུས་ཀྱི་བར་དུ་ཆོས་རྣམས་དམྱལ་བ་ཡི། ཨོ་ཡ་སྡུག་བསྔལ་གཞལ་ཡས་ཐོས་ནས་རྣམ་ཀུན་ཏུ། མི་འཇིགས་གང་ལགས་རྡོ་རྗེའི་རང་བཞིན་ནོ། དམྱལ་བ་བྲིས་པ་མཐོང་དང་ཐོས་པ་དང་། དྲན་དང་བཀླགས་དང་གཟུགས་སུ་བགྱིས་པས་ཀྱང་། འཇིགས་པ་སྐྱེ་བར་འགྱུར་ན་མི་བཟད་པའི། རྣམ་སྨིན་ཉམས་སུ་མྱོང་བ་སྨོས་ཅི་འཚལ། ཞེས་གསུངས་པ་དང་། ད་འདི་ཚོ་ཐམས་ཅད་ང་རང་ཚོ་ལོག་ལྟ་ཅན་ཐམས་ཅད་འདི་ཚོ་ལ་དེ་ལོག་ལྟ་སྐྱེ་རྒྱུ་ག་རྐྱང་རེད་དེ། ད་དོན་དག་བསམ་བློ་ཡག་པོ་ཞིག་བཏང་བ་ཡིན་ན། དམྱལ་བ་དང་ཡི་དྭགས་དུད་འགྲོ་ལ་སོགས་པ་དེ་ཚོ་ལ་བསམ་བློ་བཏང་ནས་ཆོས་ཡག་པོ་སྒྲུབ་རྒྱུ་དང་། དངོས་གནས་ཀྱི་མི་རྟག་འཆི་བ་ཡག་པོ་དྲན་རྒྱུ་དང་། ཉི་ཚེ་བ་དང་ཉེ་འཁོར་བའི་གི་དམྱལ་བ་ལ་སོགས་པ་ལ་བསམ་ན། འོ་ཡ། དགེ་བ་ལ་བསྐུལ་རྒྱུ་གི་ཕན་ཡོན་ཆེན་པོ་རེད་དེ། དེ་འདྲ་མ་ཡིན་པ་ནི་འཇིགས་རི་བསྐུལ་རྒྱུ་འདྲ་བོ་ཅིག་མ་རེད། ཅི་གང་དོན་དག་མེད་རེད། འདི་ཚོ་ཐམས་ཅད་རྫུན་མ་རེད་ཨ། འོ་མངོན་སུམ་གྱི་དེ་ནི་ང་རང་ཚོ་དམྱལ་བ་དེ་ཉི་མ་གཅིག་ང་རང་ཚོ་མངོན་སུམ་དུ་དེ་རང་གི་ཐོག་ལ་མྱོང་ཐོག་གི་མཐོང་རྒྱུ་དེ་འདྲ་ཡོད་རེད། ད་དེ་ང་ལོ་རྒྱུས་སྙན་པོ་ཅིག་བཤད་རྒྱུ་ཡོད་དེ། ད་དུས་ཚོད་མི་འདུག་མཁན་པོ་ཟླ་ཟེར་རིན་པོ་ཆེ་གིས་ཅིག་གསུང་གི་འདུག་འོ་ད་ཏན་ཏན་གང་ཅིག་དམྱལ་བ་མེད་ཡི་དྭགས་མེད་ཟེར་ན། ད་ལྟའི་སྣང་བ་དེ་མེད་པ་མཐོང་སོང་ན། ཨ་ད་དམྱལ་བ་ཡོད་མ་རེད་གསུངས། ད་ཅི་དཔེ་གོ་གི་ཞུ། ཁྱེད་དཔེ་ཆ་ལྟ་མཁན་ཚོ་གི་ཐུགས་ལ་བཞག་རོགས་གྱིས། ད་ལྟའི་གི་འདི་གཟུགས་སྒྲ་དྲི་རོ་རེག་བྱ་ཐམས་ཅད་དེ། ད་ལྟའི་དགྲ་དང་གཉེན་ཐམས་ཅད་མེད་པ་ཅིག་དང་ཐམས་ཅད་སྟོང་ཉིད་དུ་རྟོགས་ན་དམྱལ་བ་ཡི་དྭགས་ཡོད་མ་རེད་གསུངས་འདུག་ད་ལྟ་གི་དུས་གཉེན་དང་དགྲ་དང་ཕན་དང་གནོད་དང་སྡིག་པ་དང་དགེ་བ་དང་བཟང་པོ་དང་ངན་པ་ཐམས་ཅད་ཡོད་ན། བར་དོ་དེའང་ཡོད་རེད། དམྱལ་བ་དེའང་ཡོད་རེད། ད་ལྟའི་གི་སྣང་བ་དང་ཁྱད་པར་གཅིག་པ་མེད་རེད། མི་ཁ་ཤས་ཅིག་ང་ད་ལྟ་ཞེན་པ་ཆོད་གི་མི་འདུག་ཤི་དུས་གང་ལ་ཁྱད་པར་ཆོད་ས་རེད། ང་ད་ལྟ་ངོ་འཕྲོད་གི་མི་འདུག་བར་དོ་གི་གནས་ལ་དེ་སྐྱག་རྫུན་སྐྱག་ནག་རེད་གསུངས། མཁན་པོ་ཟླ་ཟེར་འདི་གསུངས་འདུག་མཁན་པོ་རིན་པོ་ཆེ་གསུང་བ་ནང་བཞིན་ཅིག་གིས་བདུད་འཇོམས་རིན་པོ་ཆེ་ཐོད་རྒལ་ཟླ་དྲུག་མ་ལ་ཡང་དེ་གསུངས་བཞག་འདུག་འོ་ཡ། བར་དོ་གི་སྣང་བ་དེ་ད་ལྟའི་འདི་དང་སྣང་བ་ཆ་འདྲ་བ་ཡིན་གསུངས་འདུག་ཤིང་། དེ་ནས་ང་འཇིགས་སོང་། དཀོན་མཆོག་མཁྱེན། ད་དེ་འདྲ་ཡིན་ན་ད་ལྟའི་སྣང་བ་དེ་མངོན་སུམ་གྲུབ་འདུག་བདེ་སྡུག་འདུག་ཁ་ལག་ཟ་དགོས་འདུག་མི་ཐུབ་དགོས་འདུག་བདེ་སྡུག་དམྱལ་བ་དང་དེ་དང་གཅིག་པ་གཅིག་སང་རེད། ཡིད་བར་དོ་གི་སྣང་བ་དེ་དེ་དང་གཅིག་པ་གཅིག་སང་རེད། དེའི་གི་ལུས་དེ་ལ་དེའི་གི་མཐུན་སྣང་གི་སྣང་བ་ཅིག་གྲུབ་འོང་གི་རེད། དེ་ཡིན་དུས་ང་ལ་དབུ་མ་འཇུག་པ་ནང་ལ། ཆུ་འབབ་ཀླུང་ལ་ཡི་དྭགས་རྣག་བློ་བཞིན་ཟེར་འདུག་དེ་ཡི་དྭགས་ཀྱི་དེ་ཆུ་དེ་རང་ལ་རྣག་མཐོང་གི་རེད། འོ་ད་དེ་འདྲ་ཅིག་ཡིན་དུས་གང་ལ་ང་ཚོ་ལས་རྒྱུ་འབྲས་ལ་ཡིད་ཆེས་སྐྱེ་རྒྱུ་གི་ཡིད་ཆེས་ཆེན་མོ། འདི་ནང་བཞིན་དམྱལ་བ་ལ་སོགས་པ་ཡོད་རྒྱུ་ཐམས་ཅད་ལ་བློ་ལ་ཡིད་ཆེས་སྐྱེས་ནས་ངེས་པ་སྐྱེས་ནས་ཆོས་ཅིག་བསྒྲུབས་ན་ཆོས་པ་ཡག་པོ་འབྱུང་གི་རེད་མ་གཏོགས། དེ་ལ་ངེས་པ་ཡིན་ནམ་མིན་ནམ། ད་ཅི་མངོན་པ་བཟོས་ནས་ཡོད་མ་རེད། དམྱལ་བ་ནི་ཡོད་ཀྱི་མ་རེད་ཟེར་མཁན་འདྲ་བོ་དང་། དེ་འདྲ་བསམ་ན་དེ་ད་གིན་རྒྱལ་པོ་ཟེར་མཁན་ནང་བཞིན་མ་ཎི་གི་དོགས་ཡོང་དེ། ད་ཨ་ཞང་ཚོས་སྐད་ཆ་སྙན་པོ་ཞུ་བྱུང་། ད་ཁྱོད་རང་ཇ་འཐུང་དང་ལབ་མཁན་ཟེར། དེ་འདྲ་བོ་ཟེར་ར་འོར་ང་ཚོ་ཐམས་ཅད་ཨ་ཞང་ཆོས་ཀྱང་དམྱལ་བ་མེད་དེ་མི་འདུག་ལབ་པ། དེ་ཆོས་གང་ཞིག་སྒྲུབ་དེ། སྐྱིད་ཤག་ཞིག་བསྡད་བཞག་རོགས་ད། ཨོ་ཡ། དེ་དམྱལ་བ་ཡོད་རེད། ཡི་དྭགས་ཡོད་རེད། དུད་འགྲོ་ཡོད་རེད། དེ་བསམ་ནས་ཆོས་སྒྲུབ་དགོས་རེད། དེ་ཡིན་དུས་གང་ཐམས་ཅད་ཀྱི་བསམ་བློ་ཡག་པོ་གཏོང་། མཁན་པོ་ཟླ་ཟེར་རིན་པོ་ཆེ་ལོ་རྒྱུས་ངས་དེ་བཤད་ཀྱི་མེད། བཤད་ཚར་སོང་། ཨོ་ད་མཁན་རིན་པོ་ཆེ་དེ་གསུངས་འདུག་ད་ལྟའི་གི་སྣང་བ་དེ་མེད་པ་དེ་ཧ་གོ་ན་དེ་བར་དོ་གི་སྣང་བ་དེ་མེད། ད་ལྟའི་གི་དེ་སྣང་བ་དེ་ཡོད། དེ་ནི་བདེ་སྡུག་གི་སྣང་བ་དེ་ན་བར་དོ་གི་སྣང་བ། ད་ལྟ་འདི་དང་གཅིག་པ་རེད་གསུངས་འདུག་ཁོང་ཧ་ལམ་ཕེབས་མྱོང་གི་འདྲ་བོའི་སྐད་ཆ་རེ་གསུང་གི་འདུག་ད་དེ་ཡིན་ཡིན་ས་རེད་བ། ང་རང་ཚོ་འདི་པད་མ་འོད་གསལ་མདོ་སྔགས་གླིང་པའི་རྣམ་ཐར་ནང་ལ་ཁོང་དགུང་ལོ་ཆུང་སེ་ཅིག་སྒང་ལ་12་རེད། དགུང་ལོ་11་རེད། 12་རེད་ཅིག་ཞིག་ནས་ཧ་ལམ་འདས་ལོག་ལ་ཞིག་ཞག་པོ་21་དེ་ནས་འོ་ར་དྲན་པ་མེད་མཁན་ནི་ད་དེང་སང་སྐད་ཆ་བཤད་ན་འདི་ཟེར་ཅི་ཟེར་རོ། འདི་དྲན་པ་མེད་མཁན་ལུས་རིག་གི་ཨའི་སི་ཡུ་ནང་འཛུལ་རྒྱུ་ཅི་སོ། པེ་ར་ལེག་སི་མ་རེད་ཅི་སོ། པེ་ར་ལེག་སི་མ་རེད། དེ་གང་ཟེར་དྲན་པ་མེད་མཁན་ཅིག་ཆགས་འགྲོ་འདུག་ད་ག་རང་ཨན་ཀོན་ཤི་ནེ་སི། ཨོ་ཨན་ཀོན་ཤི་ནེ་སི་དེ་གར་པར་དྲན་པ་མེད་དབུགས་གཅིག་པུ་བཏང་རྒྱུ་བྱས་ནས་ཉི་མ་ཉི་ཤུ་རྩ་གྲངས་བསྡད་དེ་ཡར་གསོ་ཡོང་གི་འདུག་ཁ་ཚ་དར་གང་དེ་འདྲ་བསྡད་པ་རེད། ད་ང་རང་ཚོ་དང་ང་རང་ཚོ་བྱེད་དུས་དེ་དུས་འདས་ལོག་ཞུ་སྐྱོག་རེད་དོ། པད་མ་འོད་གསལ་མདོ་སྔགས་གླིང་པ་ཁོང་ཡར་ལ་ཅིག་ཡར་བཞེངས་ནས་ཅིག་སྐྱེ་བ་སྔ་ཕྱི་དང་བར་དོ་གི་སྣང་བ་ཅིག་བྲིས་ཀྱི་ན་པོ་ཏི་གཉིས་གསུམ་ཅིག་བྲིས་ཀྱི་འདུག་གསུངས་འདུག་རྣམ་ཐར་ནང་འདུག་ཁྱེད་རང་ཚོ་ལྟོས་དང་། ཨོ་ཡ། དེ་ཡིན་དུས་གང་ལ་དེའི་སྣང་བ་ཐམས་ཅད་དེ་ཡང་དེ་ནི་འཁོར་བ་བར་དོ་གི་སྣང་བ་ཐམས་ཅད་ཡོད་ནས་གསུངས་རེད་བ་དང་མེད་ནས་གསུངས་ཀྱང་མ་རེད་བ། ཨོ་ཡ། དེ་དེ་འདྲ་རེད། དེ་དེ་ཡིན་དུས་གང་ལ་ང་རང་ཚོ་ཐམས་ཅད་བར་དོ་མེད་རེད། དམྱལ་བ་མེད་རེད་ཟེར་རྒྱུ་མེད་རེད། མཁན་པོ་ཟླ་ཟེར་རིན་པོ་ཆེ་གསུངས་གསུངས་འདྲ་བོ། ད་ལྟའི་གི་སྣང་བ་དེ་མེད་པར་ཅིག་ཧ་གོ། ད་ལྟའི་གི་སྣང་བ་ལ་ཆགས་པ་བྲལ་ན་བར་དོ་ལ་ཆགས་པ་བྲལ། བར་དོ་ལ་འཇིགས་པ་ཡོང་གི་མ་རེད། ད་ལྟའི་གི་སྣང་བ་དེ་ལ་བདེ་སྡུག་གི་ཚོར་བ་ཡོད། དགྲ་གཉེན་གྱི་འདུ་ཤེས་ཡོད་ན། འོ་ད་བར་དོ་གི་གནས་ཚུལ་འོ་ཐག་ཆོད། ང་ནི་ཡིད་ཆེས་100%་ཡོད། འོ་དེ་ཡིན་དུས་གང་འདི་མངོན་པ་མཛོད་གསུང་སྐྱོག་ཐམས་ཅད་ལ་ཡིད་ཆེས་འདུག་བཤེས་སྤྲིང་གི་གསུང་སྐྱོག་ཐམས་ཅད་ལ་ཡིད་ཆེས་འདུག་ཞེས་དང་། ཁྱེད་རང་ཚོ་ཐམས་ཅད་ཡིད་ཆེས་བྱེད་དགོས་ཀྱི་རེད། ཞེས་དང་། འདི་ན་ཉིན་གཅིག་མདུང་ཐུང་300་ཡིས། རབ་ཏུ་དྲག་བཏབ་སྡུག་བསྔལ་གང་ཡིན་པ། དེ་ནི་དམྱལ་བའི་སྡུག་བསྔལ་ཆུང་ངུ་ལ་ཡང་འོལ་ཡང་མི་ཆེ་ཆར་ཡང་མི་ཕོད་དོ། ཞེས་གསུངས་པ་བཞིན་ནོ། ཞེས་གསུངས་པ་ཡིན་ནོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱེད་ཅིང་། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།